ད་ལམ་རིམ་གྱི་འཆད་ཉན་དེ་ཨ་ནི་ཐོག་མར་འགོ་ག་འདྲས་ཅིག་བཙུགས་ཡོད་མེད་དང་། ཨ་ནི་རྐྱེན་ག་འདྲས་ཅིག་ལ་བརྟེན་ནས་ཨ་ནི་འདི་བཙུགས་པ་དང་། ཨོ་དེ་ཚོའི་སྐོར་ལ་ཡ་ཨ་ནི་ག་སོགས་ར་ཕ་གིའི་ངོ་སྤྲོད་མདོར་བསྡུས་ཅིག་ཨ་ནི་ཞུ་གི་ཡིན། ཨ་ནི་ཐོག་མར་2004་གི་ལོའི་ཨ་ནི་ལོ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ག་སོགས་རེད། ཀྲོ་རོན་ཀྲོ་རུ་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་རུ་ཨ་ནི་དཔལ་དུས་ཀྱི་འཁོར་ལོའི་ཨ་ནི་དབང་ཆེན་བཀའ་དྲིན་ཆེ་སྐབས། ཨ་ནི་ང་དེ་དུས་སྒང་ལ་ཡ་ཨ་ནི་གསུང་ཆོས་ལ་བཅར་ཡོད། བཅར་བ་ཡིན། དེ་དུས་སྒང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ག་སོགས་རེད། ཨ་ནི་གཟིམ་ཤག་ལ་ཡ་ཨ་ནི་བཀའ་བསྒོ་གནང་བྱས། ཨ་ནི་དེ་དུས་སྒང་ལ་ངས་ཚིག་མཛོད་ཀྱི་ད་ཚིག་མཛོད་དེ་ཐོག་མར་ངས་ཡ་ག་སོགས་རེད། སྤྱན་འབུལ་ག་སོགས་པར་ཕུད་ཡ་ཕུལ་བ་ཡིན། ཨོ་དེ་འདྲ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་ཁོང་གིས་ཨ་ནི་ང་ཡ་བཀའ་བསྒོ་གནང་བྱས། ཨ་ནི་ཡག་པོ་བྱུང་ཤག་ཞེ་དྲག་ཡག་པོ་བྱུང་ཤག་ཐུགས་རྗེ་ཆེ། ཨ་ནི་ད་ག་ནང་བཞིན་གྱི་ཁྱེད་རང་གིས་དེ་ནི་ག་སོགས་རེད། ད་སོ་སོའི་ཤེས་པ་དེ་ཨ་ནི་མི་མང་ཚོ་ལ་མར་ཁྲིད་ཐུབ་ན་ཡག་པོ་འདུག་ཨ་ནི་ཀྲོ་རོན་ཀྲོ་གི་ད་མི་མང་ཚོ་ལ་ཡ་ཨ་ནི་ཁྱེད་རང་གིས་ནང་ཆོས་སློབ་ཁྲིད་བྱས་ན་ཡག་པོ་འདུག་ཟེར་དེ་འདྲ་ཞིག་བཀའ་གནང་སོང་། ཕལ་ཆེར་དེ་དུས་ང་ཨ་ནི་ཕ་གིའི་ག་སོགས་རེད། ཝེན་ཁུ་ཝར་ལ་ཡོད་རེད། དེ་ཡིན་ཙང་ཕལ་ཆེར་ད་སྐུ་མདུན་གྱིས་དེ་ག་སོགས་རེད། ཅིག་མ་མཁྱེན་པའི་ཚུལ་འདྲ་པོ་ཞིག་བཤད་མེད་འགྲོ་དྲན། འོ་དེ་འདྲ་ཞིག་འདུག་དེ་འདྲ་བྱུང་། ཡིན་གང་བྱས་ད་2004་གི་ལོ་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཀྲོ་རོན་ཀྲོའི་མི་མང་ཚོ་ལ་ཡ་ང་ཨ་ནི་ཁྱེད་རང་གིས་སློབ་སྟོན་བྱེད་དགོས་རེད་ད་ཟེར་དེ་འདྲ་བྱས་ནས་བཀའ་ཕེབས་སོང་། ཨ་ནི་ངས་ཀྱིས་ལགས་སོ་ཞུས་པ་ཡིན། ཨ་ནི་དེ་དང་དེ་མཚུངས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་འདི་གའི་ཚོགས་གཙོ་དང་ཨ་ནི་ལས་སྣེ་ཚོ་ལ་ཡང་ད་ག་ནང་བཞིན་ང་ལ་ཡང་འབྲེལ་བ་བྱས་དེ་འདྲ་བྱས་ནས་བཀའ་གནང་བཞག་ཡིན་ན་ཡང་དམིགས་བསལ་གྱི་ང་ལ་ཁྱེད་དེ་འདྲའི་གི་ཁོང་ཚོ་གི་འབྲེལ་བ་བྱེད་མཁན་མ་བྱུང་། དེ་ནས་བྱས་ནས་ཨ་ནི་2009་གི་ལོ་དེ་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཝེན་ཁུ་ཝར་ལ་ཡ་ཨ་ནི་ཞབས་སོར་འཁོད་དུས་ཨ་ནི་ང་ཡང་བསྐྱར་ཨ་ནི་ཡར་ཤོག་གསུངས་བྱས་འདུག་སེ་བཀའ་གནང་སོང་། ཨ་ནི་མཇལ་ཁ་འདུག་སེ་བྱུང་སོང་། དེའི་སྐབས་ལ་ཡ་ཨ་ནི་ད་ཁྱེད་རང་གིས་ཡིན་གཅིག་མིན་གཅིག་ཁྱེད་རང་ནང་ཆོས་ཁྲིད་ཤོག་སོགས་འདུག་སེ་བཀའ་གནང་སོང་། ད་བཀའ་གནང་ཡིན་ཙང་ཨ་ནི་ངས་ཀྱིས་ད་སྔས་མ་ནས་འདི་འདྲ་ཞིག་བཀའ་གནང་སོང་། ད་མི་ཚོགས་དེ་ཡ་ཆེ་ས་དེ་ཨ་ནི་ཀྲོ་རོན་ཀྲོ་ཝེན་ཁུ་ཝར་ལས་ཀྲོ་རོན་ཀྲོ་དེ་ཆེ་ཡ་འདུག་དེ་འདྲ་ཡིན་ཙང་ད་སྔས་མ་བཀའ་གནང་ནང་བཞིན་གྱི་དེ་ནི་ངས་ད་ག་སོགས་རེད་ད། གནས་སྤོས་བྱས་བྱས་དེ་དུས་ང་ཕ་གིར་ཝེན་ཁུ་ཝར་ཡིན་ཙང་ཝེན་ཁུ་ཝར་ནས་ཚུར་གནས་སྤོས་བྱས་ནས་ཨ་ནི་འདུག་སེ་བྱས་ནས་བཅར་བ་ཡིན། ཨ་ནི་2009་གི་ལོ་མཇུག་ལ་ཡར་བཅར་ནས་ཨ་ནི་2010་གི་ཟླ་བ་དང་པོའི་ཚེས་2་ནས་བྱས་བྱས་ཨ་ནི་ད་ལྟ་ད་2013་གི་སྤྱི་ཟླ་བདུན་པའི་ད་ཚེས་10་ཆགས་བསྡད་ཡོད་རེད་དེ་རིང་། འོ་དེ་འདྲ་ཡིན་ཙང་ད་ཕལ་ཆེར་ལོ་གསུམ་དང་ཟླ་བ་བདུན་གྱི་རིང་ལ་ཡ་ཨ་ནི་ངས་ལམ་རིམ་འཆད་ཉན་བྱས་བྱས། འོ་དེ་ལམ་རིམ་དེ་ནི་ག་སོགས་ད་ལོ་རིམ་ནང་ཆོས་ལོ་རིམ་དང་པོ་གཉིས་པ་གསུམ་པ་བྱས་ནས་འོ་འདུག་སེ་ནས་བགོ་བཤའ་བརྒྱབ་བྱས་སྐྱེས་བུ་ཆེ་འབྲིང་ཆུང་གསུམ་དེ་འོ་དེ་འདྲ་བརྒྱབ་བྱས་ཨ་ནི་ངས་ད་འདི་འདྲ་འཆད་ཉན་བྱས་པ་ཡིན། འཆད་ཉན་བྱས་བྱས་ཨ་ནི་འཆད་ཉན་བྱས་པ་ཙམ་དུ་མ་ཟད་ཨ་ནི་ད་བསླབ་པ་མཐར་སོན་པའི་གི་ཨ་ནི་ངས་ལག་ཁྱེར་ཡང་ཕུལ་བ་ཡིན། ལོ་རིམ་དང་པོ་དང་གཉིས་པ་ད་གསུམ་པ་ཉེ་ཆར་ཁ་སང་ད་ག་རང་ལ་ཉི་མ་ཁ་ཤས་ཀྱི་སྔོན་ལ་སྐུ་མདུན་གྱི་འཁྲུངས་སྐར་དུས་ཆེན་ཉིན་ག་ལ་ཨ་ནི་ག་སོགས་རེད། མི་30། ད་སྤྱིར་བཏང་བྱས་ན་30་ནས་40་བར་ལ་ཡོད་རེད། ད་གང་ཅི་དུས་ཉིན་ག་དེ་ལ་ཡ་ད་མི་35་ཙམ་ལ་35་ཡིན་ན་32་ཡིན་ན་འོ་དེ་འདྲ་ཅིག་ལ་ཡ་ཨ་ནི་ག་སོགས་རེད། ལག་ཁྱེར་ཕུལ་ཡ་དེ་འདྲ་བྱུང་བ་རེད། འོ་དེ་འདྲ་བྱས། ད་དེ་ནས་ད་བཤད་དགོས་ཡ་དེ་འདི་རེད། ད་ཨ་ནི་ག་རེད་ད། འོ་དེ་འདྲ་བྱུང་བ་རེད། ཨ་ནི་ད་གང་ཅི་ལོ་གསུམ་དང་ད་ཟླ་བ་བདུན་གྱི་རིང་ལ་ཡ་ད་ཚང་མས་ཧུར་ཐག་པ་ཐག་གནང་བྱས་འོ་དེ་འདྲ་བྱུང་བ་རེད། ད་ད་རིང་ཨ་ནི་ག་སོགས་རེད། ཉེ་ཆར་རང་ད་ལོ་རིམ་གསུམ་དེ་ཚར་བ་རེད། ཚར་བྱས་ཨ་ནི་ང་རང་ཡིན་ནའི་དངོས་གནས་དྲང་གནས་ཀྱི་ཞེ་དྲག་གི་དགའ་བོ་བྱུང་། ཨ་ནི་སློབ་ཕྲུག་ཆོས་ཞུ་བ་རྣམ་པ་ཚོ་ཡ་ད་ག་སོགས་རེད། ཁོ་རང་ཚོ་དགའ་སྣང་བྱེད་ཀྱི་འདུག་འོ་དེ་འདྲ་རེད། ད་གང་ཅི་ཨ་ནི་འོ་དེ་འདྲ་ཅིག་བྱས་ཨ་ནི་ག་རེ་ད་ཞུ་དགོས་ཡ་དེ། འོ་དེ་འདྲ་བྱས། ད་ཐོག་མར་ང་ཡ་དེ་ལམ་རིམ་ཁྲིད་ཡོང་དུས་སྒང་ལ། ཨ་ནི་ངས་ད་གངས་ལྗོངས་ཆོས་ལྡན་གྱི་ལས་སྣེ་རྣམ་པ་ཚོ་ལ་ངས་ཁྱེད་རང་ཚོ་འདི་བཅུག་ཐུབ་ན་ཡག་པོ་ཡོད་རེད། སྒྲ་འཇུག་བྱེད་ཐུབ་ན་ཡག་པོ་རེད་ཟེར་ངས་ཐེངས་ཁ་ཤས་ཞུས་པ་ཡིན། ཡིན་ནའི་ད་ཁོང་ཚོས་ཀྱིས་ཅིག་དེ་ཅིག་ལག་ལེན་ལ་བཀལ་ཐུབ་མ་འདུག་ཨ་ནི་ཕྱིས་སུ་ཨ་ནི་ང་རང་རང་གིས་ད་ག་སོགས་རེད་ད། དེ་ལ་དང་ལེན་ཤུགས་ཆེན་པོ་ཞེ་དྲག་མེད་དུས་ཨ་ནི་ང་རང་རང་གིས་དང་ལེན་བྱས་བྱས་ཨ་ནི་སྒྲ་འཇུག་ཅིག་ཉོས་བྱས་ཨ་ནི་ འཁོར་ལོ་ཅིག་ཉོས་བྱས་ཨ་ནི་ང་རང་རང་གིས་སྒྲ་འཇུག་བྱས་པ་ཡིན། སྒྲ་འཇུག་བྱས་བྱས་ཨ་ནི་སྐྱེས་བུ་ཆུང་བ་ནས་མར་ད་སྐྱེས་བུ་ཆུང་བ་དེ་ཆ་ཚང་ཨ་ནི་ད་སྒྲ་འཇུག་བྱེད་ཐུབ་ཡོད་རེད། བྱེད་ཐུབ་ཡོད་པ་ཙམ་མ་ཟད་དངོས་གནས་ཡག་པོ་འཛུལ་ཡག་ཐག་ཆོད་འཛུལ་ཤག་ཨ་ནི་སློབ་གཉེར་ཡག་པོ་གནང་མཁན་ཅིག་དང་དངོས་གནས་ཆོས་དོན་གཉེར་ཡོད་མཁན་ཅིག་ཡིན་ན་ངེད་ཀྱིས་དེ་དུས་དངོས་གནས་དཀའ་ལས་ཏན་ཏན་བརྒྱབ་པ་དེ་ཏན་ཏན་ཁ་སོ་རེ་ཕན་ཐོགས་ཡོང་ས་རེད་བསམ་ས་ང་རང་གིས་དེ་འདྲ་དྲན་གྱི་འདུག་སྤྱིར་བཏང་ང་ནམ་རྒྱུན་ང་རང་ཁ་སོ་ད་ཅིག་དེ་འདྲའི་ཅིག་ང་རང་གིས་བཤད་བཞག་པ་དང་ང་རང་གིས་བྲིས་བཞག་པ་དེ་ཚོ་ལ་ནི་སྐྱོན་མཐོང་མཁན་ཅིག་ཡིན། ད་ལྟ་འདུག་ཡག་པོ་ཞིག་བཏང་ཡོང་དུས་ངེད་ཀྱིས་དཀའ་ལས་ཏོག་ཙམ་བརྒྱབ་ཤག་བསམ་ས་ཅིག་ང་རང་ཕྱིས་སུ་ང་རང་ཡང་བསྐྱར་ཉན་ཡོང་དུས་དེ་འདྲ་ཅིག་ཚོར་བ་བྱུང་། དངོས་གནས་ང་དང་ང་འདྲ་བ་དེ་འདྲ་ལ་ཏན་ཏན་ཕན་ས་རེད། འོ་འདུག་བྱས། ད་དེ་ནས་ནི་ག་རེ་རེད་ཟེར་ན་ཞུ་ཡ་འདི་རེད། ད་རྣམ་པ་ཚོ་གིས་གལ་ཏེ་སྒོམ་སྐྱོན་ཡ་ཡིན་ན་ད་དེ་ནས་མར་མགོ་ནས་མར་འདུག་སེ་མར་ཅིག་རིམ་པ་བཞིན་དུ་ཀློག་གནང་བྱས་རེད་བ། ཀློག་གནང་ཨ་ནི་ཐ་མ་ག་སོ་དེ་ནས་ཀློག་བྱས་ཨ་ནི་མི་གའི་ཐ་མ་ཐ་མ་དེ་ལ་ཡ། ད་ངེད་ཀྱིས་སྒྲ་འཇུག་བྱས་པའི་ཐ་མ་ཐ་མ་ཕལ་ཆེར་56་པ་དེ་ཡིན་ས་ཡོད། ད་གང་ཅི་ཐ་མ་དེ་ནང་ལ་ཀོན་ཀུ་ལུ་ཤན་ཟེར་ཞིག་ད་མཇུག་སྡུད་ཟེར། དེའི་ནང་ལ་ཡ་ཨ་ནི་ངས་ཕར་མགོ་ནས་བྱས་ནས་ཀྱི་རྒྱུ་འབྲས་མན་ངག་བདུན་ནས་བྱས་བཏང་སྙོམས་ནས་འགོ་བཙུགས་པའི་རྒྱུ་འབྲས་མན་ངག་བདུན་དང་ཨ་ནི་བདག་གཞན་མཉམ་བརྗེ་དང་འོ་དེ་འདྲའི་བྱས་ནས་གཏོང་ལེན་དང་ཨ་ནི་སྟོང་ཉིད་སྒོམ་སྟངས་དང་བཅས་པ་ཆ་ཚང་ཞིག་ངས་ད་ཉམས་ལེན་རང་གི་ཐོག་ལ་བྲིས་བྱས་ཨ་ནི་སྒོམ་རང་གི་ཐོག་ལ་བྲིས་བྱས་ཨ་ནི་ངས་ཅིག་མི་སྐད་མདོར་བསྡུས་ཤིག་བཤད་བཞག་ཡོད། འོ་དེ་ཅིག་གསན་ན་ཡག་པོ་ཡོད་རེད། དེ་ཅིག་གསན་གྱིན་གསན་གྱིན་བྱས་ཨ་ནི་མར་སྒོམ་ག་སོ་ར་ཀྲེབ་ཐག་དེ་མར་ཉན་གྱིན་ཉན་གྱིན་བྱས་ན་ཏན་ཏན་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་ཨ་ནི་ཀྲེབ་ཐག་དེ་ཉན་དུས་སྒང་ལ་ཨ་ནི་ལམ་སང་པའི་ཉན་པ་དང་ལམ་སང་ཨ་ནི་པའི་ཤེས་པ་ཅིག་ད་ལམ་སང་ཡོང་གི་མ་རེད། ཡིན་ནའི་ཨུ་ཚུགས་རྒྱབ་ཅིག་ཨ་ནི་ག་ལེ་ག་ལེ་མར་གསན་གྱི་ཡིན་ན་ཨ་ནི་མི་གའི་མཇུག་མི་གའི་སླེབས་དུས་ཏན་ཏན་ཨོ་ཉམས་ལེན་བྱེད་སྟངས་ཤེས་པ་ཅིག་དང་། སོ་སོ་ཡིན་ན་དངོས་གནས་དྲང་གནས་དེ་དངོས་གནས་ཆོས་དེ་དངོས་གནས་གལ་ཆེན་པོ་རེད་འདུག་ལམ་རིམ་ཟེར་དེ་ཞེ་དྲག་གི་དངོས་གནས་གལ་ཆེན་པོ་རེད་ཤག་འདི་མེད་ན་མེད་ཐབས་མི་འདུག་བསམ་བསམ་གྱི་ཏན་ཏན་བློ་ཞིག་སྐྱེ་ཐུབ་པ་ཡོང་གི་རེད། འདི་ངས་ཏན་ཏན་ཁས་ལེན་ཐུབ། ང་རང་ཡིན་ན་ཡང་ད་ལོ་གསུམ་དང་ཟླ་བ་བདུན་གྱི་རིང་ལ་ཡང་དངོས་གནས་ཀྱི་ཞིབ་ཚགས་ཅན་བལྟས་པ་ཡིན། གོ་སྐབས་ཡང་རག་བྱུང་། དཔེར་ན་ང་ལ་ཆ་བཞག་ན་དངོས་གནས་སྤྱིར་བཏང་བྱས་ན་ད་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཚང་ཡོད་མ་རེད། ཡིན་ན་ཡང་མཚན་ཉིད་ཆ་ཚང་ཅིག་ཚང་ཡོད་མ་རེད། ད་ཡིན་ན་ཡང་ངའི་ལམ་རིམ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་མདུན་ནས་ཨ་ནི་ལམ་རིམ་བཤད་ཁྲིད། བཤད་ལུང་རེད་ད། བཤད་ལུང་ལམ་རིམ་གྱི་བཤད་ལུང་། ལམ་རིམ་ཆེན་མོའི་རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ཨ་ནི་བཤད་ལུང་། ཐེངས་ལྔ་དང་། ལམ་རིམ་འབྲིང་པོའི་ཨ་ནི་ག་སོགས་རེད། དེ་ག་ནང་བཞིན་ལམ་རིམ་འབྲིང་པོའི་གི་ཨ་ནི་བཤད་ལུང་ཐེངས་གཅིག་བྱས། ཨ་ནི་ད་ག་ནང་བཞིན་སྐྱབས་རྗེ་རྡོ་རྗེ་འཆང་གླིང་སྤྲུལ་རྡོ་རྗེ་འཆང་གི་སྐུ་མདུན་ནས་ཨ་ནི་ལམ་རིམ་ཆེན་མོའི་བཤད་ལུང་ཧ་ཅང་གི་རྒྱས་པོ་ཟླ་བ་གཅིག་གི་རིང་ལ་དེ་འདྲ་ཞིག་གནང་རེད། སྔོན་མ་འབྲས་སྤུངས་བློ་གསལ་གླིང་གི་ཚོགས་ཁང་ནང་གནང་བ་རེད། ད་1970་ནང་ལ་ཡིན་ས་ཡོད། འོ་དེ་འདྲ་བྱས་ན་གང་ཅི་ལམ་རིམ་ཆེན་མོའི་གི་ཨ་ནི་ད་ག་ནང་བཞིན་གྱི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་སྐུ་མདུན་ནས་ཨ་ནི་ལམ་རིམ་འབྲིང་པོ་གི་བཤད་ལུང་གཅིག་བྱས་བྱས་ད་གང་ཅི་བཤད་ལུང་ཡར་མར་བྱས་བྱས་ལམ་རིམ་ཆེན་མོའི་བཤད་ལུང་ཨ་ནི་ག་སོགས་རེད། ཐེངས་དྲུག་དང་། ལམ་རིམ་འབྲིང་གི་བཤད་ལུང་ཐེངས་གཉིས་བྱས་བྱས་ད་གང་ཅི་བཤད་ལུང་ཐེངས་བརྒྱད་ཙམ་ཐོབ་འདུག་དེ་ཡིན་ཙང་འོ་འདུག་བྱས་ད་གང་ཅི་གཙོ་བོ་དེ་ག་རེ་རེད་ཟེར་ན། འོ་འདུག་སེ་མར་དབུ་ནས་མར་བྱས་བྱས་ཨ་ནི་ཉམས་ལེན་གནང་བྱས་རེད་བ། མར་ཀློག་གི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 ་བྱས་ཨ་ནི་འདུག་བྱས་ནས་ཤེས་རྒྱུད་ལ་སྦྱར་གི་སྦྱར་གི་གནང་དགོས་རེད། ད་སློབ་སྦྱོང་དེ་གནང་ཡོང་དུས་སྒང་ལ་ཨ་ནི་ཡིན་གཅིག་མིན་གཅིག་ལམ་རིམ་མར་འདུག་སེ་ཉན་ཡོང་དུས་སོ་སོའི་རྒྱུད་ཐོག་ལ་བཀལ་ནས། དངོས་གནས་ཉམས་ལེན་བྱེད་ཡག་ཅིག་བསམ་སྟངས། ང་ཚོ་ཡིན་ན་སྔོན་མ་ཡིན་ན་རྟགས་གསལ་བཏང་ཡག་ཅིག་བསམ་སྟངས། མི་དཔེ་ཁ་ཁོག་བཅག་ཡག་ཅིག་བསམ་སྟངས་དེ་འདྲའི་ང་ཚོ་མཚམས་མཚམས་དེ་འདྲ་ཤོད་གི་སྔོན་མ་དེ་འདྲ་ཤོད་གི་ཡོད་རེད་བ། དེ་འདྲའི་མ་ཡིན་པ། སློབ་སྦྱོང་ག་འདྲས་བྱས་པ་ཡིན་ན་དཔེ་ཆ་དང་པོ་དཔེ་ཆ་ལྟ་དུས་སྒང་ནས་དེའི་ཀུན་སློང་དེ་ཤུགས་ཆེན་པོ་དགོས་ཀྱི་ཡོད་ས་རེད། དགོས་ཀྱི་འདུག་དེ་ཡིན་ཙང་སློབ་སྦྱོང་དཔེ་ཆ་ལྟ་དུས་སྒང་ནས་དངོས་གནས་དྲང་གནས་དང་པོ་དོན་དག་དེ་ཤེས་པ་བྱེད། ཤེས་ནས་ཨ་ནི་དོན་དག་དེ་ཤེས་པའི་ཐོག་ནས་ད་དེ་ཉམས་ལེན་ལ་བཀལ་ན་ག་འདྲས་སེ་བཀལ་དགོས་དོ། ཉམས་ལེན་ལ་ག་འདྲས་སེ་ཉམས་ཐོག་ལ་ག་འདྲས་སེ་ཕར་ལེན་དགོས་དོ། ཨོ་དེ་ཡི་ཐུགས་བསམ་བཞེས་བྱས་ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་ཆ་ག་འདྲ་ཞིག་ལྟ་ཡིན་ན་ལམ་སང་ཉམས་ལེན་ལ་ཚུར་བཀལ་ཡ་ཞིག་དེ་ཐུགས་བསམ་བཞེས་ཡ་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་ཙང་མར་ངས་འདུག་བཤད་ཡོང་དུས་ཨ་ནི་རྣམ་པ་ཚོ་གིས་ཡིན་ན་དེ་འདུག་ལམ་སང་རྒྱུད་ཐོག་ལ་བཀལ་ཡ་ཞིག་ཐུགས་བསམ་བཞེས་དགོས་རེད། ལམ་སང་ཉམས་ལེན་བྱེད་ཡ་ཞིག་དེ་མ་ཡིན་པ་ཅིག་ད་ག་ཤེས་ཆོས་འདྲ་བོ་ཅིག་དང་ད་ག་ཅིག་ད་ག་ད་ཡོན་ཏན་གྱི་རྣམ་གྲངས་བརྩི་ཡ་འདྲ་བོ་དེ་འདྲ་ཅིག་ཤེས་ཡོན་གྱི་རྣམ་གྲངས་ཀྱི་གྲས་ལ་བཞག་ཅིག་ད་ག་ད་ཅིག་དེ་འདྲ་ཅིག་ཐུགས་བསམ་བཞེས་པས་ན་ནི་ཁ་སོར་ད་དོན་དག་ཆུང་ཆུང་ཅིག་ཆགས་འགྲོ་གི་རེད། དེ་འདྲ་མ་ཡིན་པ་བྱས་ད་ངས་བཤད་པ་དེ་རྒྱུད་ཐོག་ལ་བཀལ་ཨ་ཐུབ་མ་ཐུབ་ད་ནི་དངོས་གནས་སོ་སོའི་ཉམས་ལེན་གྱི་ཐོག་ལ་བསྒྲིལ་ནས་དེ་ནས་གཞུག་མ་དངོས་གནས་འདུག་བྱས་ནས་མགོ་ནས་བྱས་བྱས་ཨ་ནི་མི་གི་བཏང་སྙོམས་ནས་བྱས་ནས་རྒྱུ་འབྲས་མན་ངག་བདུན་ནས་བྱས་བྱས་ཨ་ནི་མི་གི་མཐའ་ཨ་ནི་མི་གི་ཞི་ལྷག་ལྷག་མཐོང་སླེབས་འགྲོ་དུས་ཨ་ནི་དངོས་གནས་དྲང་གནས་ད་དངོས་གནས་ལམ་གྱི་རིམ་པ་ཆ་ཚང་ བྱས་ནས་སོ་སོ་གི་ཉམས་མྱོང་གི་ཐོག་ནས་སྒོམ་ཉམས་ལེན་བྱེད་ཐུབ་པ་ཡོང་གི་རེད། ད་དེ་བྱེད་ཐུབ་པ་དེ་བྱེད་ཐུབ་པ་ཅིག་བྱུང་ན་ཨ་ནི་དངོས་གནས་དྲང་གནས་མི་ཚེ་དོན་དང་ལྡན་པ་དང་། སྐྱེ་བ་ཕྱི་མ་རྣམས་སུ་ཡང་སོ་སོའི་དངོས་གནས་དྲང་གནས་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡར་ཡར་འགྲོ་ཡ་ཅིག་འོ་དེ་འདྲའི་གི་ག་སོགས་ད་བག་ཆགས་བཟང་པོ་ཞེ་པོ་ཅིག་བཞག་ཐུབ་ཀྱི་རེད། འོ་དེ་འདྲ་ཞུ་ཡ་ཡིན། ཚང་མས་ཀྱི་ཉམས་ལེན་རང་ལ་རྦད་དེ་འབྲི་རོགས་གནང་། འོ་འདུག་སེ་ངས་ཐལ་མོ་སྦྱར་ཅིག་ཞུ་ཡ་ཡིན། འོ་དེ་འདྲ་ཡིན། ཨ་ནི་ད་གཞན་དག་ག་དོ། ད་ག་རེད། ད་དེ་འདྲ་ལ་སྦྱིན་ས་རེད། ཨ་ནི་དེ་འདྲ་ཅིག་ཐུགས་ལ་བཞག་རོགས་གནང་ཞུ་ཡ་འདུག་སེ་ཡིན། ད་ང་ཚོ་ཉི་མ་བསྐྱར་བཤད་མདོར་བསྡུས་ཞུས་པ་ཡིན་ན་རེད་བ། ད་སེམས་སྐྱེ་ཚུལ་དེ་ལ་ཟེར་བ། སེམས་སོ་སོའི་རྒྱུད་ལ་སྐྱེ་ཐབས་བྱེད་ཡ་དེ་ལ། བྱེད་ཚུལ་དེ་ལ་ཨ་ནི་ཁ་སོར། དང་པོ་དེ་ལ་རྐྱེན་བཞི་ལ་བརྟེན་ནས་སྐྱེས་པ་ཟེར་བ། ཨ་ནི་རྒྱུ་བཞི་ལ་བརྟེན་ནས་སྐྱེས་པ། ཨ་ནི་སྟོབས་བཞི་ལ་བརྟེན་ནས་སྐྱེས་པ་ཟེར་བ། འོ་དེ་འདྲ་བྱས་ནས་ག་སོགས་རེད། འདི་འདུག་བ། སྐྱེ་ཚུལ་གསུམ་འདུག་བ། སྐྱེ་ཚུལ་གསུམ་བྱས། ད་རྐྱེན་བཞི་ལ་བརྟེན་ནས་སྐྱེ་ཚུལ་ཟེར་ཡ་དེ་ད། ཁ་སང་ང་ཚོ་ད་མང་པོ་ཞུས་མི་དགོས་ཅིག་འདི་ན་ཡོད་པ་ནང་བཞིན་རེད། ད་སངས་རྒྱས་ཀྱི་རྫུ་འཕྲུལ་ངོ་མཚར་བ་དེ་ཚོ་མཐོང་ནས་ཨ་ནི་དེ་ལ་དད་པ་སྐྱེས། ཨོ་དེ་འདྲས་བྱས་ནས་ཨ་ནི་སེམས་སྐྱེ་འགྲོ་མཁན་གཅིག་བྱས། ཨ་ནི་སངས་རྒྱས་ཀྱི་ཡོན་ཏན་མཐོང་ནས་སེམས་སྐྱེ་མཁན་གཅིག་བྱས། ར་འདིའི་རྐྱེན་བྱས་ནས། ཨ་ནི་ཐེག་ཆེན་གྱི་བསྟན་པ་ནུབ་པ་ལ་ཨ་ནི་མ་བཟོད་ནས་སེམས་སྐྱེ་མཁན་གཅིག་བྱས། ཨ་ནི་ཐ་མ་དེ་ག་རེད་དོ། ཨོ་སེམས་དེ་དཀོན་པར་མཐོང་ནས་ཟེར་བ། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་ཞེ་པོ་ཅིག་དཀོན་པོ་རེད་ཤག་ཟེར་བ། ཨོ་དེ་འདྲས་མཐོང་ནས་ཨ་ནི་སེམས་སྐྱེ་འགྲོ་མཁན་གཅིག་བྱས་ནས། ཨོ་འདི་ད་སེམས་སྐྱེ་ཚུལ་གཅིག་བྱས་ར་བ། རྐྱེན་བཞི་ལ་བརྟེན་ནས་སྐྱེ་བ། ད་རྐྱེན་ཟེར་ལབ་པ་རྒྱུ་མཚན་ག་རེ་ཟེར་ན་གློ་བུར་གྱི་རྐྱེན། ཨོ་རྒྱུ་ཟེར་དེ་དེ་བརྟེན་པ། སྤྱིར་བཏང་རྒྱུ་དང་རྐྱེན་ཟེར་དེ་འདྲ་པོ་འདྲ་པོ་འདུག་བ། ཨོ། དེ་བྱས། ད་རྒྱུ་རྐྱེན་གྱི་ཁྱད་པར་དེ་ཁ་སང་ངས་མ་ངས་བྲིས་ཚར་དེ་བྲིས་བཞག་ཡོད། བཤད་མ་དགོས་བྱས་རེད་བ། རྒྱུ་དང་རྐྱེན་གྱི་ཁྱད་པར་དེ། ད་གང་ཅི་རྒྱུ་བརྟན་པོ་འདྲ་པོ་དེ་ལ་རྒྱུ་མིང་བཏགས། རྐྱེན་ཟེར་དེ་གློ་བུར་གྱི་རྒྱུ་དེ་ཚོ་ལ་ནི་རྐྱེན་ཟེར་མིང་བཏགས་རེད། དེ་བྱས། ད་དེ་ནས་རྒྱུ་བཞི་ལ་བརྟེན་ནས་སྐྱེ་ཚུལ་དེ་ནི་རིགས་ཕུན་སུམ་ཚོགས་པ། དགེ་བའི་བཤེས་གཉེན་ཟིན་པ་ལ་བརྟེན་ནས་སྐྱེ་ཚུལ། ཨ་ནི་སེམས་ཅན་ལ་སྙིང་བརྩེ་བའི་སྒོ་ནས་ཨ་ནི་སེམས་བསྐྱེད་པ། དེ་ནས་འཁོར་བའི་དཀའ་སྤྱད་ལ་མི་སྐྱོ་བའི་སྒོ་ནས་སེམས་བསྐྱེད་པ། ཨོ་དེ་འདྲ་བྱས་ནས་སེམས་བསྐྱེད་ཚུལ་བཞི་དེ་བྱས། ད་དེ་རྒྱུ་བཞི་ལ་བརྟེན་ནས་སེམས་བསྐྱེད་པ་དེ་བྱས་རེད་བ། ཨོ། ད་དེ་འགྲེལ་བཤད་དེ་ཚོ་མ་གོ་བ་བྱས། ད་དེ་ནས་སྟོབས་བཞི་ལ་བརྟེན་ནས་སྐྱེ་བ་ཟེར། ད་སྟོབས་བཞི་ལ་བརྟེན་ནས་སྐྱེ་བ་དེ་སླེབས་ཀྱི་འདུག་བ། ཨོ་ད་སྟོབས་དེ་རང་གི་སྟོབས། ཨོ་གཙོ་བོ་སོ་སོའི་གི། སོ་སོའི་སེམས་ཤུགས་བྱས་སོ་སོའི་གི་བྱས་ནས་སོ་སོའི་ངོས་ནས་ཨ་ནི། སེམས་བསྐྱེད་པ་རེད་བ། མི་གཞན་དག་སྐུལ་མ་དེ་འདྲ་བྱེད་མི་དགོས་པ། ཤུགས་ཆེན་པོ་བྱེད་མི་དགོས་པ། གཙོ་བོ་སོ་སོའི་ངོས་ནས་སེམས་བསྐྱེད་པ། ཨ་ནི་གཞན་གྱི་སྟོབས་ཀྱིས་སེམས་བསྐྱེད་པ་ཟེར་ན། ཨོ་དགེ་བའི་བཤེས་གཉེན་དང་གྲོགས་དེ་འདྲས་ཀྱི་མིག་ལྟོས་བཟང་པོ་དེ་འདྲས་ལ་བརྟེན་ནས་ཨ་ནི་སེམས་བསྐྱེད་པ་ཟེར། ཨ་ནི་རྒྱུའི་སྟོབས་ཟེར་དེ་སྔོན་མའི་བག་ཆགས་དེ་འདྲས། བག་ཆགས་དང་ད་དེ་འདྲའི་གོམས་འདྲིས་མང་པོ་བྱས་པའི་གི་རེད་བ། ཨོ་དེ་འདྲའི་གི་སྟོབས་ཀྱིས་སྐྱེ་འགྲོ་བ་དེ་ལ་རྒྱུའི་སྟོབས་ཀྱིས་སྐྱེ་བ། ད་སྦྱོར་བའི་སྟོབས་ཀྱིས་སྐྱེ་བ་ཟེར་སྦྱོར་བ་དེ་བརྩོན་འགྲུས་དང་འབད་རྩོལ་དང་། ད་ཐོས་བསམ་སྒོམ་གསུམ་གྱི་ད་དེ་འདྲའི་སྦྱོར་བ་བྱ་བ་སྦྱོར་བ་དེ་ལ་སྦྱོར་བ་ཟེར་གྱི་ཡོད་ས་རེད་བ། ཨོ་དེ་འདྲ་བྱས་ནས་སྦྱོར་བའི་སྟོབས་ཀྱིས་སྐྱེ་བ། ད་གང་ཅི་སྟོབས་བཞི་དེ་རང་གི་སྟོབས། གཞན་གྱི་སྟོབས། རྒྱུའི་སྟོབས། སྦྱོར་བའི་སྟོབས། ཨོ་དེ་འདྲ་བྱས་ནས་ད་སྐྱེ་ཚུལ་དེ་ལ་མ་འདྲ་བ་གསུམ་བྱས་རེད་བ། ད་ལམ་རིམ་ནང་ལ་མང་པོ་ཡོད་རེད་དེ། ད་ངས་སྙིང་བསྡུས་དེ་ཚུར་བཤད་པ་ཡིན་རེད་བ། དེ་བྱས། ད་དེ་རེད། ད་སྤྱིར་བཏང་བྱང་ཆུབ་ཀྱི་སེམས་དེ་ལ་སྐྱེ་བའི་ཐབས་དེ་ལ། ད་གིན་དེ་སྐྱེ་ཚུལ་རེད་བ། ད་དེ་སྐྱེ་ཐབས་དེ་རེད་ད། སྐྱེ་བའི་ཐབས་ཤེས་དེ། ཨ་ནི་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་སེམས་སྐྱེ་ཚུལ་གཅིག་དང་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྐྱེ་ཚུལ་གཉིས་ཟེར་བ་རེད་ད། ད་ད་ལྟ་འདི་ང་ཚོ་ཁ་སང་སྐབས་སུ་བབ་པ་འདི་རེད་ད། རྒྱུ་འབྲས་མན་ངག་བདུན་མ་ཟེར་དེ། རེད་བ། མན་ངག་ཨུ་པ་དེཤ་ཟེར་འདུག་བ། ལེགས་སྦྱར་ནང་ལ་མན་ངག་ཟེར་ན་ཨུ་པ་དེཤ། ཨིན་ཇི་ནང་ལ་ཨིན་སི་ཊྲག་ཤན་རེད་བ། དེ་བྱས། ད་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་སེམས་སྐྱེ་བ་དང་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྐྱེ་བ་གཉིས་བྱས། ད་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་སེམས་སྐྱེ་བ་དེ་ང་རང་ཚོ་ལ་བློ་ལ་འཚམ་པོ་འདུག་བ། ང་རང་ཚོ་གོམས་འདྲིས་ར་བ་བྱེད་ཀྱི་ཡིན་ན་ཏོག་ཙམ་བློ་ལ་ཤོང་ཆེ་ཡ་རེད་ཅེས་པ་རེད། ད་བདག་གཞན་མཉམ་བརྗེ་དེ་དཔེ་དབང་པོ་རྣོན་པོ་གིས་བྱེད་ཡ་རེད་འདུག་བ། དེ་ཡིན་ཙང་ཏོག་ཙམ་ང་ཚོ་བློ་ང་ཚོ་གོམས་འདྲིས་བྱེད་ཁ་བྱས་ན་ཏོག་ཙམ་ཁག་པོ་འདུག་བ། ཏོག་ཙམ་བཟོད་མི་ཐུབ་པ་འདྲ་བོ་ཅིག་ཡོད་རེད། འོ་དེ་འདྲ་བྱས་ནས་ད་གང་ཅི་རྒྱུ་འབྲས་མན་ངག་བདུན་མ་དེ་དབང་པོ་རྟུལ་པོ་དང་བློ་སྟོབས་ཞན་པ་གི་ཨ་ནི་སེམས་སྐྱེ་ཡ་གི་ཐབས་ཤེས་བྱས། ད་བདག་གཞན་མཉམ་བརྗེ་ཟེར་དེ་གཞུག་ལ་བཤད་རྒྱུ་རེད། འོ་འདི་ཨ་ནི་དབང་པོ་རྣོན་པོ་དང་བློ་སྟོབས་ཆེ་བ་དེ་འདྲའི་གི་ཨ་ནི་སེམས་སྐྱེ་ཚུལ་དེ་རེད། ད་རྒྱུ་འབྲས་མན་ངག་བདུན་མ་དེ་ག་རེ་ག་རེ་རེད་ཟེར་ན་རེད་བ། ད་རྒྱུ་འབྲས་མན་ངག་བདུན་དེ་ག་རེ་རེད་ཟེར་ན་རྒྱུ་འབྲས་ཟེར་གི་འདུག་བ། ཨོ། རྒྱུ་དེ་ག་རེ་ཟེར་ན་དེ་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་བྱམས་པ། སྙིང་རྗེ་ཆེན་པོ། ལྷག་བསམ་རྣམ་དག་འོ་འདི་གའི་འདི་ལ་འདི་དྲུག་འདི་ལ་རྒྱུ་དྲུག་རྒྱུ་རེད། ད་འབྲས་ཟེར་ན་འབྲས་བུ་རེད་བ། འབྲས་བུ་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་དེ་རེད། དེ་ལ་རྒྱུ་འབྲས་མན་ངག་བདུན་ཟེར་དེ་རེད་ད། རེད་བ། མན་ངག་ཟེར་དེ་ད་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཨིན་སི་ཊྲག་ཤན། ཨུപ་དེཤ། མན་ངག་ཐབས་ཤེས་འདྲ་བོ་ཞིག་རེད་བ། འོ་རྒྱུ་འབྲས་མན་ངག་བདུན་བྱས། ད་འགྲིག་སོང་ང་། འདི་འགྲིག་བྱས། ད་ཁ་སང་ང་ཚོ་མར་ཤེས་འདི་ལ་མར་ཤེས་པ། མ་ཤེས་པ་མ་ལབ་བྱས་ར་སྒྲ་ཅིག་བརྒྱབ་འདུག་བ། འདི་ག་རེ་རེད་ཟེར་ན། མ་ཡིན་པར་ཤེས་པ་ཟེར་ཡ་ཅིག་དེ་ཡ་གི་གུ་ཡི་ན་ཡིན། ར་སྒྲ་དེ་གི་ཡ་གི་གུ་ཡི་ན་ཡིན་ཟེར་ཡ་གི་ཚིག་དེ་ཚུར་བསྡུས་པ་རེད་ད། དངོས་གནས་བྱས་ན་མ་ཤེས་པ་ལ་འགྲིག་འདུག་བ། མར་ཟེར་ར་སྒྲ་རྒྱག་ཡོང་དུས་མ་ཡིན་པ་ཟེར། མ་ཡིན་པ་ཤེས་པ་ཟེར་དེ་ཡིན་པ་ཟེར་ཡ་དེ་གོ་དོན་དེ་འདི་ན་ཚང་དེ་མར་ཟེར་ར་སྒྲ་དེ་ལ་དོན་ཞིག་སྦྱར་འདུག་བ། དེ་བྱས། དེ་ཡིན་ཙང་ད་མར་ཤེས་ཟེར་མ་ཡིན་པ་ཤེས་པ། དེ་ག་རེ་ཟེར་དགོས་ཟེར་ན་ད་སེམས་ཅན་ཐམས་ཅད་རེད་བ། ཨོ་ཐ་ན་འབུ་སྲིན་ཚུན་ཆད་ཀྱིས་སོ་སོ་གི་ཨ་མ་བྱས་མྱོང་བ་ད། ར་བྱས་མྱོང་བ་ཙམ་དུ་མ་ཟད་པའི་བྱས་པ་ལ་གྲངས་ཀ་མེད་པ། ཨོ་དེ་འདྲའི་བསམ་བཏང་ཡ་དེ་ལ་ནི་མར་ཤེས་ད། ད་དེ་བཤེས་སྤྲིང་ནང་རེད་དོ་བ། ད་བཤེས་སྤྲིང་དེ་སུས་མཛད་རེད་ཟེར་ཁ་སང་ང་ཚོ། ཨོ་མགོན་པོ་ཀླུ་སྒྲུབ་མཛད་རེད། དཔལ་ལྡན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པ་རེད། དེ་བྱས། ད་ཁོང་གིས་བཤེས་སྤྲིང་ནང་ག་རེ་གསུངས་ཟེར་ན། མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་ཙམ། རིལ་བུར་བགྲངས་ཀྱང་ས་ཡིས་ལང་མི་འགྱུར། འོ་ད་འདི་རེད། ད་འདི་མར་ཤེས། འོ་འདི་དོན་དག་ག་རེ་ཟེར་ན་ད། ཐུག་མཐའ་ཟེར་བ་ཕ། ག་སོགས་རེད་ད། མཐའ་དེ་བཙལ་བ་ཡིན་ན་རེད་བ། ག་སོགས་རེད། ཨ་མ་དེ། སེམས་ཅན་རེ་རེ་གིས་སོ་སོའི་ཨ་མ་ག་ཚོད་བྱས་འདུག་ཟེར་ཕར་འདུག་གྲངས་ཀ་རྒྱབ་བཙལ་བཙལ་བཙལ་བ་ཡིན་ན་མཐའ་དེ། མཐའ་བཙལ་བ་ཡིན་ན། ཨ་ནི་མཐའ་ཐུག་གི་མ་རེད། གྲངས་ཀ་གིས་བགྲང་བ་ཡིན་ན། བགྲང་ཐུབ་མ། དཔེར་ན་རེད་བ། རྒྱ་ཤུག་ཚི་གུ་ཟེར་དེ་ཁ་སང་ང་ཚོ་འགྲེལ་བཤད་ཞུས་ཚར་ཡིན་པ། ཅི་ཙང་རྒྱ་ཤུག་ཟེར་དེ་ཤུག་པ་ལ་གོ་ཡ་གོ་ངེས་ཅིག་ཤུག་པའི་གི་ཤུག་ཏོག་ཅིག་འདུག་བ། འབྲས་བུ་ཅིག་འདུག་བ། རྡོག་རྡོག་ཅིག་དེ་ལ་གོ་ཡ་མང་ཆེ་དེ་ལ་གོ་གི་རེད། ད་དེ་ལ་གོ་ན་ཁྱད་པར་དུ་མི་འདུག་ཡིན་ན་སྤྱིར་བཏང་རྒྱ་ཤུག་ཟེར་དེ། ད་དེ། དེ་ལ་གོ་གི་འདུག་ལྡི་ལི་དང་དེ་བ་ཡོད་བ། ཌི་བུ་ཕུ་རུཊ་ཟེར་དེ་བ་དར་ཕལ་ཟེར་དོ་བ། ལེགས་སྦྱར་ནང་བ་དར་ཕལ་ཟེར་ན་ལྡི་ལི་དེ་བ་ལ་ཡ། ཁ་སུ་འདྲ་བོ་ཅིག་སྔོན་པོ་དེ་ག་ཟེར་གྱི་མི་འདུག་བས། དེ་ཚོ་ད་ལྟ་དེ་འཁོར་ལོ་བཞི་ཡོད་རྒྱུ་དེ་སྒང་ལ་ཞུ་ཅིག་སྔོན་པོ་དེ་འདྲ་སྤུངས་ཅིག་ཞིམ་པོ་ཞེ་དྲག་ཡོད་མ་རེད་དེ། དེ་རེད་འདུག་བ། ཡིན་རྒྱུ་བ་དར་ཕལ་ཟེར་དེ། འོ་དེ་ཟེར་གྱི་འདུག་བ། དེ་ནང་ལོགས་ཀྱི་འབྲུ་སྦྱོར་བ། འོ་དེ་ལ། དེ་ལ་ཡ། ཁ་སོ་འདི་ཟེར་འདུག་བ། རྒྱ་ཤུག་ཚི་གུ། སྤྱིར་བཏང་ང་ཚོ་སྒམ་ཚིག་ཟེར་འདུག་བ། ཚི་གུ་ཟེར་ནང་ལོགས་ཀྱི་དེ་འབྲུ་དེ་རེད་བ། འོ། སོན་ཞིག་འདུག་བ། འོ་དེ་ཚི་གུ་ཟེར་དེ་རེད། ད་རྒྱ་ཤུག་གི་ཚི་གུ་འོ། ད། མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་དང་། རིལ་བུར་བགྲངས་ཀྱང་ས་ཡིས་ལང་མི་འགྱུར། འཇིག་རྟེན་ཁམས་ཀྱི་ས་དེ་གང་ག་རི་བོ་ཆུང་ཆུང་དེ་འདྲ་རྒྱ་ཤུག་གི་ཚི་གུ་ཙམ་དུ་བསྒྲིལ་ནས་གྲངས་ཀ་བརྒྱབ་ན་ཡ་ད་ཨ་མ་དེ་སྔས་མ་འདི་འདྲ་ཅིག་ལ་འདི་འདྲ་ཨ་མ་དེ་གི་ག་ས་ངའི་ཨ་མ་དེ་གི་ནི་ཨ་མ་བྱས་ཤག་ཡང་དུས་ཚོད་འདི་འདྲ་ཅིག་ལ་བྱས་ཤག་ཐུགས་གྲངས་ཀ་རེ་རེ་རྒྱག་ཡ་ན་ས་དེ་རྫོགས་འགྲོ་གི་རེད་ཟེར་ད། ས་གིས་ལང་གི་མ་རེད་ཟེར། འོ་ལོང་གི་མ་རེད་ཟེར། ག་སོ་ད་དེ་གྲངས་ཀ་རྒྱབ་ཐུབ་གི་མ་རེད་ཟེར། ས་གིས་ག་སོ་ད་འདང་གི་མ་རེད། ལང་ཟེར་ན་འདང་གཅིག་པ་རེད། ང་ཚོ་འདང་ཟེར་གྱི་འདུག་བ། འདེང་ཟེར་བ་འདང་གི་མི་འདུག་ཟེར་གྱི་འདུག་བ། འདི་རེད། འོ་ས་གིས་འདང་གི་མ་རེད། འོ་འདི་ཏག་ཏག་རེད། དེ་ལང་དང་འདང་གཉིས་དཔེ་གཅིག་འདྲ་པོ་ཞེ་དྲག་ཡོད་རེད། ཡར་ལངས་ཟེར་གྱི་འདུག་བ། ཡར་ལངས་ལ་ལྡང་བ་ཟེར་གྱི་འདུག་བ། བྱས་ཙང་ད་དེ་ཕར་བསུབ་བཞག་པ་ཡིན་ན་ལངས་རེད་བ། དེ་གཉིས་དཔེ་ཡོད་རེད། ཁོ་གཉིས་གཉིས་གཅིག་པ་གཅིག་པ་རེད། ལྡང་ཟེར་གྱི། འོ་དེ་བྱས། ད་ལངས་ཟེར་ན་ལྡང་བ་ཟེར། ཡར་ལངས་བ་ཟེར། ད་ད་ལྟ་དེ་ལྡང་ཟེར་དེ་འདིར་ད་ང་ཚོ་འགྲེང་བུ་རྒྱག་དགོས། ལྡེང་བ་ཟེར་གྱི་འདུག་བ། འགྲེང་བུ་རྒྱག་ལྡེང་བ་ཟེར་ན་ད། ང་ཚོ་དངུལ་དང་དེ་འདྲ་འདང་མ་འདང་ཟེར་གྱི་བ། ལོང་མ་ལོང་། འོ་ལོང་མ་ལོང་གཅིག་པ་རེད་བ། འོ་དེ་རེད། འོ་དེ་བྱས། ད་རིལ་བུར་བགྲངས་ཀྱང་ས་ཡིས་ལང་མི་འགྱུར་ཟེར། འོ་དེ་རེད། ད་ཨ་མ་གཅིག་གིས་སོ་སོའི་ཨ་མ་ག་ཚོད་བྱས་འདུག་ཟེར་གྲངས་ཀ་བརྒྱབ་པ་ཡིན་ན་གྲངས་ཀ་ཐེག་མ་རེད། ས་གི་ས་དེ་ཚོ་རྡོག་རྡོག་བཟོས་བྱས་རེད་བ། རྒྱ་ཤུག་གི་ཚི་གུ་ཙམ་དུ་བཟོས་ནས་གྲངས་ཀ་བརྒྱབ་ནས་རེད་བགྲངས་ཡིན་ན། ཨ་ནི། རིལ་བུར་བགྲངས་ཀྱང་ས་ཡིས་ལང་གི་མ་རེད། ས་གིས་འདང་གི་མ་རེད་ཟེར། རེད། ད་དེ་མར་ཤེས་ཟེར་བ། ད་དྲིན་དྲན་པ་དེ་རེད་ད། ད་དེ་ཡ་བཤེས་སྤྲིང་རེད་དོ། བཤེས་སྤྲིང་ནང་ག་རེ་གསུངས་སོང་། རེ་རེ་རྒྱ་མཚོ་ཞིག་ལས་ལྷག་པ་ཡི། འོ་མ་འཐུངས་ཏེ་ད་དུང་སོ་སོ་ཡི། སྐྱེ་བོའི་རྗེས་སུ་འབྲང་བའི་འཁོར་བ་བས། དེ་བས་ཕྱི་མ་ཉིད་དུ་ལྟུང་འཚལ་ལོ། འོ་ད་དེ། འོ་དེ་རེད། ད་འདི་ག་རེ་ཟེར་བ་ཟེར་ན། རེ་རེ་རྒྱ་མཚོ་ཞིག་ལས་ལྷག་པ་ཡི། ཨ་མ་རེ་རེ་ལ་ཡ། ཨ་མ་རེ་རེ་གི་འོ་མ་འཐུང་ཡ་དེ་ཕར་ཚད་འདྲ་བོ་འཇལ་བ་ཡིན་ན་རྒྱ་མཚོ་བཞི་ལས་མང་ང་འཐུང་ཡོད་རེད་ཟེར། ད་རྒྱ་མཚོ་ཆེན་པོ་བཞི་ཟེར་དེ་ཤར་ལྷོ་ནུབ་བྱང་ད་འདུག་ཟེར་ནས་ཕྱོགས་བཞི་གི་རྒྱ་མཚོ་བཞི་རེད་བ། རྒྱ་མཚོ་བཞི་ཟེར་དེ་ཕྱོགས་བཞི་གི་རྒྱ་མཚོ་བཞི་དེ་རེད་ད། དེ་ལས་ལྷག་པ་ཡི་འོ་མ་འཐུངས་ཏེ་ཟེར། ད་འོ་མ་འཐུང་ཡོད་རེད་ཟེར། ཏེ་ཟེར་དེ་ལྷག་བཅས་སྒྲ་རེད་བ། དེའི་ཤུལ་ལ་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ད་དུང་ཡང་ད་དུང་ཡང་ཨ་ནི་སོ་སོའི་སྐྱེ་བོའི་རྗེས་སུ་འབྲངས་ཟེར་ན་ད་སོ་སོའི་སྐྱེ་བོའི་རྗེས་སུ་འཁོར་ནས་ད། སོ་སོའི་སྐྱེ་བོ་ཆགས་ནས་ད་དུང་འཁོར་བ་ལ་འཁོར་བ་ཡིན་ན། སྐྱེ་བོའི་རྗེས་སུ་འབྲང་བས་འཁོར་བ་བས་ཟེར་ན། འཁོར་ནས་ཟེར་རེད་ཅི་རེད་ད། འཁོར་བ་བས་ཟེར་ན་འཁོར་བ་ལས་ཟེར་བ། དེ་བས་ཆོས་མང་ཉིད་དུ་ལྟུང་འཚལ་ལོ། འོ་དེ། འོ་ད་ལྟ་འདི་འཁོར་བ་བས་ཟེར་དུས་འདིར་བཞག་འཁོར་བ་འཁོར་ནས་ཟེར་རེད་ཅི་རེད་ཤག་སྤྱིར་བཏང་འཁོར་བ་བས་ཟེར་ན་འཁོར་བ་ལས་ཟེར་རེད་གོ་གི་འདུག་བ། དེ་བས་ཟེར་ན། འོ་ད་འདི་འགྲིག་ཤག་འཁོར་ནས་ཟེར་བ། སྔོན་མ་རྒྱ་མཚོ་བཞི་ལས་ལྷག་པ་འཐུང་ཡོད་རེད། ད་དུང་ཡང་སང་ག་ཚོད་ཐར་པ་མ་ཐོབ་པ་བྱས་ནས་སོ་སོའི་སྐྱེ་བོ་བྱས་ནས་འདུག་སེ་རྗེས་སུ་འབྲང་བ་སོང་ད་འགྲོ་བ་ཡིན་ན་རེད་བ། ཨ་ནི། སྔོན་མ་ལས་མང་ང་འཐུང་དགོས་བྱེད་ཀྱི་རེད། དེ་བས་ཆེས་མང་ཉིད་དུ་ལྟུང་འཚལ་ལོ། འཚལ་ཟེར་ད་དགོས་པ་རེད་དོ། འཚལ་ཟེར་ད་དགོས་པ། ད་འདི་ལ་ངས་ད་ལྟ་ཚིག་མཛོད་ནང་ངས་གསར་དུ་བཅུག་ཡིན། འདི་ང་རང་ཚོ་ནམ་རྒྱུན་ཚིག་མཛོད་ནང་ལ་ཡོད་མ་རེད། འདི་བོད་རྒྱའི་ཚིག་མཛོད་ཆེན་མོ་ནང་ལ་ཆ་ཚང་ཡོད་མ་རེད། ད་ད་ལྟ་འདི་འཚལ་ཟེར་ད་གོ་ཡ་མང་པོ་འདུག་བ། འཚལ་ཟེར་དེ་བྱེད་པ་ལ་གོ་ལས་ཀ་བྱེད་ཟེར་གྱི་བ། དཔེར་ན་ཕྱག་འཚལ་ཟེར་དེ་ཕྱག་བྱེད་པ། ཨོ་ཕྱག་བྱེད་པ། འཚལ་ཟེར་དེ་བྱེད་པ་ལ། ཡང་འཚལ་ཟེར་དེ་ཟ་བ་ལ་གོ་ཡ་ཡོད་རེད། ཚལ་མ་འཚལ་ཟེར་དོ། ཚལ་མ་འཚལ་ཟེར་ན་ཟ་བ་ལ་གོ་ཡ་ཡོད་རེད། ད་ད་ལྟ་འདི་ལྟུང་འཚལ་ཟེར་ན་འདོད་པ་ལ་གོ་ཡ་ཡོད་རེད་ཡང་། དགོས་པ་དང་འདོད་པ་མང་པོ་ཞིག་གོ་ཡ། ད་ལྟ་ངས་ཆ་ཚང་དྲན་གྱི་མི་འདུག་མ་གཏོགས། མ་མཐའ་ལ་བཞི་ལྔ་ཅིག་ཡོད་རེད། འདི་ལ་བཞི་ད་མ་མཐའ་ལ་ཡོད་རེད། དེ་བྱས། ད་ད་ལྟ་འདི་ལ་ག་རེ་ཟེར་ན་འཚལ་ཟེར་དེ་དགོས་པ། ལྟུང་དགོས་ཀྱི་རེད། དེ་ལས་མང་བ་ལྟུང་དགོས་ཀྱི་རེད། དེ་བྱས། འོ་དེ་ནི་ད་དྲིན་དྲན་དེ་དེ་བྱས་རེད་བ། ད་དྲིན་གཟོ་བ་དེ་རེད་ད། ད་དྲིན་གཟོ་བ་དེ་ག་རེ་ཟེར་ན་ད་སློབ་སྤྲིང་རེད་དོ། སློབ་སྤྲིང་དེ་སུས་མཛད་རེད་ཟེར་ན། ཨོ་སློབ་དཔོན་ཙནྡྲ་གོ་མིས་མཛད་རེད། རེད་བ། ད་ཙནྡྲ་གོ་མི་ཟེར་དེ་ནམ་རྒྱུན་ང་རང་ཚོ་འདི་ལ་འགྱུར་གཉིས་ཡོང་གི་འདུག་བ། མིང་འདི་ལ། ཙནྡྲ་ཟེར་ན་ནི་ཟླ་བ་རེད་བ། གོ་མི་ཟེར་ན་བཙུན་པ་རེད་འདུག་བ། བཙུན་པ་ཟླ་བ་ཟེར་གྱི་འདུག་བ། ལམ་རིམ་ཆེན་མོ་དང་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་དང་བྱེ་བྲག་རྟོགས་བརྗོད་ཆེན་མོ་ཟེར་གྱི་འདུག་བ། ཨིན་ཇི་སྐད་ག་ས་ད། ཨིན་ཇི་སྐད་རུ་སྦྱར་བ་ནི་ Sanskrit Tibetan Dictionary རེད། ཨོ་བསམ་བོད་སྐད་གཉིས་ཤན་སྦྱར་ཅིག་སྔོན་མ་ལོ་ཙཱ་བ་དེ་ཚོ་བཟོས་གནང་འདུག་ཁོང་ཚོ་བསྒྱུར་དུས་སྒང་ལ་དཔེ་མི་སྲིད་པའི་ཡག་པོ་ཡོད་རེད་ད་དེ། ཨོ་དེ་བཞིན་དེའི་ནང་ལ་ག་རེ་ཡོད་རེད་ཟེར་ན་བཙུན་པ་ཟླ་བ་ཟེར་བསྒྱུར་གནང་འདུག་བ། ཨོ། ཙནྡྲ་ཟེར་ན་ཟླ་བ་བྱས། ཨ་ནི་གོ་མི་ཟེར་ན་བཙུན་པ། བཙུན་པ་ཟེར་ན་གྲྭ་པ་རེད་གྲྭ་པ། དེ་བྱས། ད་ཡང་ཡོངས་གྲགས་ལ་ག་རེ་ཟེར་ན་དགེ་བསྙེན་ཟླ་བ་ཟེར། གོ་མི་ཟེར་ན་དགེ་བསྙེན། ང་ཚོ་དགེ་བསྙེན་ཟེར་བྱ་བ་དུ། ཨོ་དགེ་བསྙེན་གྱི་སྡོམ་པ་ཟེར་བྱ་བ་དེ་དགེ་བསྙེན་དེ། ད་ང་ཚོ་དགེ་བསྙེན་དང་དགེ་ཚུལ་ཟེར་བྱ་བ། ཨོ་ཁྱིམ་པའི་སྡོམ་པ་ལེན་དེ་ངས་བྱ་བ། ཆང་མི་འཐུང་བ་ལ་སོགས་པའི་ཨོ་དེ་འདྲས་ཀྱི་སྡོམ་པ་སྔ་མ་རེད་བས། ཨོ་དེ་འདྲས་ཅིག་བླངས་ནས། བླངས་པའི་གི་ནི་ཆོས་པ་དེ་ལ་དགེ་བསྙེན་ཟེར་བ། ཨོ་དེ་ཙནྡྲ་གོ་མི་ཟེར་དེ་བཙུན་པ་ཟླ་བ་དང་ཨ་ནི་དགེ་བསྙེན་ཟླ་བ་ཟེར་རྒྱུ་མཚན་གཉིས་འདུག་བ། ཨོ་ཁོང་གིས་ད་ཁོང་ག་དུས་ཕེབས་པ་རེད་ཟེར་ན། སློབ་དཔོན་ཟླ་བ་གྲགས་པ་དང་དུས་མཉམ་པ་འདྲ་བ་ཞིག་ཕལ་ཆེར་དུས་རབས་བདུན་པ་བརྒྱད་པ་དེ་བ་ཞིག་མིན་འགྲོ། ད་ངས་ད་ལྟ་ཡག་པོ་དྲན་གྱི་མི་འདུག་མ་གཏོགས་བྲིས་ཡོད་ས་ཡོད། ངས་ཚིག་མཛོད་ནང་བྲིས་ཡོད་ས་ཡོད། དུས་རབས་གང་ཅི་དཔལ་ལྡན་ཟླ་བ་གྲགས་པ་དང་དུས་མཉམ་དུ་ཕེབས་རེད། ཨོ་ཁོང་གིས་ཨ་ནི་སློབ་སྤྲིང་ནང་ལ་ག་རེ་ཟེར་ན། ད་སློབ་མ་ལ་སྤྲིངས་པ་ཟེར་བ་འདི་སློབ་མ་ལ་སྤྲིང་ཡིག་བཏང་རེད་ད། རེད་བ། ད་གིན་འདི་བཤེས་ཟེར་ཏེ་ཨོ་ཁ་སང་ངས་ཅིག་ནོར་འདུག་ད་ཁ་སང་ངས་ཤེས་མདོག་བྱེད་ག་ཆེ་ཅིག་ནོར་བཞག་ཨོ་འདི་རེད་ཤག་དེ་ཞུ་ཨ། ག་རེ་ཟ། བཤེས་སྤྲིང་ཟེར་ཏེ་ལེགས་སྦྱར་ནང་འདིར་དོ། སུ་ཧིར་དྲ། སུ་ཧིར་དྲ། སུ་ཧིར་དྲ་ལེ་ཁ། སུ་མི་ཏྲ་མ་རེད་པ། སུ་མི་ཏྲ་རེད་མི་འདུག་བྱས་ཙང་ངས་ནོར་བཞག་འདི། སུ་ཧིར་དྲ་དེ་ཞུ་ཨ། སུ་ཧིར་དྲ་ལེ་ཁ། ལགས་འོང་། སུ་ཧིར་དྲ་ལེ་ཁ་རེད་ཤག་དེ་ཞུ་ཨ། དཔེར་ན་རེད་བ། བྱས་ན་ངས་ནམ་རྒྱུན་ང་རང་གི་ལབ་པ་དེ་ཚོ་ངས་ནོར་ན་ནོར་སོང་ངས་གསལ་བཤད་བྱེད་ཀྱི་ཡོད། ག་ས་ན་ཡང་ཤེས་མདོག་བྱེད་ག་བྱེད་ག་ཅི་ཡང་ཨམ་ཅོག་ཤོར་རང་ཨམ་ཅོག་ཤོར་མེད་དེ་འདྲ་ལ་ཁྱོན་ནས་སོ་སོ་ནོར་བ་དེ་དེ་ནོར་བ་ལབ་ན་ཡག་ཤོས་རེད་བ། དེ་དེ་མི་སྡིག་པ་བསགས་ཀྱི་རེད་བ། མི་ལ་ཡང་མ་བུ་ཅིག་ག་ས་རྫུན་མ་ཅིག་བཤད་ཅིག་ཡང་རེད་བ། ནོར་རྒྱུ་ཅིག་ལབ་ན་འདི་རེད་ཤག་འདུག་བཤེས་སྤྲིང་ཟེར་དེ་འདི་རེད་ཤག་ལགས་སོ། སུ་བྱས་རེད་བ། རྒྱ་གར་གྱི་ཚིག་ཁ་ཤས་བཤད་ན་དཔེ་མི་སྲིད་ཁེ་ཕན་ཆེན་པོ་འདུག་བ། འདི་རེད་འདུག་བ། སྤྱིར་བཏང་། འདི་འདུག་བ། དེ་ང་ཚོ་ཧྲི་ཟེར་ཡ་རེད་ལབ་ཀྱི་རེད། ང་ཚོ་དེ་རེད་མི་འདུག་ཧིར་དེ་རེད་དོ། ཧིར་དེ། སུ་ཧིར་དེ་ལས་ཀ་ཧིར་དང་སུ་ཧིར་དེ། ཧིར་དེ་ཟེར་ན་དེ་རེད། སེམས་དང་སྙིང་དང་ཟེར་འདུག་བ། ཧིར་དེ་ཟེར་འདུག་བ། ཧིར་དེ་ཟེར་འདུག་བ། རྒྱ་གར་གྱི་ཁོ་རང་ཚོ་གི་ལབ་ཀྱི་འདུག་བ། ཧིར་དེ་ལབ་ཀྱི་འདུག་ཅེས་སྙིང་དང་སེམས་ཟེར་ཡ་དེ་ལ་ཧིར་དེ་ཟེར་འདུག་བ། ཅེས་སུ་ཧིར་དེ་སུ་ཟེར་ན་བཟང་པོ་རེད་ཟེར་བ། ད་སེམས་ལ་འཛག་ཟེར་ཟེར་བ། ད་སུ་ཧིར་དེ་ཟེར་ན་སྙིང་ལ་འཛག་བ། ད་སུ་ཟེར་དེ་བཟང་པོ་དེ་ཡག་པོ་དེ་འདི་སྐད་ཆ་ཡིན་ས་རེད་བ། མིན་འགྲོ། འོ་དེ་བྱས། ད་ལས་ཀ་ཟེར་ན་ནི་འདི་རེད་ཟེར་བ། འཕྲིན་ཡིག་རེད་དོ། ང་ཚོ་ལབ་ཀྱི་བ། ལེགས་ཟེར་དེ་ཕལ་ཆེར་དེ་ཡིན་པ་འདྲ། ང་ཚོ་ཡི་གེ་བྲིས་ཟེར་བྱས་བ། ལིག་ན་ཟེར་བྱས་བ། དེ་ཏོག་ཙམ་འདྲ་བོ་སླེབས་ཀྱི་འདུག་བ། མཛའ་བཤེས། མཛའ་བཤེས་རེད་བ། སུ་ཧིར་དེ་ཟེར་ན་མཛའ་བཤེས་འདྲ་བོ། སེམས་ལ་མཛའ་བ་ཟེར། ད་གང་ཅི་མཛའ་བ་ལབ་འགྲིག་གི་ཡོད་རེད། བཤེས་ཟེར་དེ་མཛའ་བ། བཤེས་ཟེར་ན་དགེ་བའི་བཤེས་གཉེན་སྐད་ཆ་མ་རེད། མཛའ་བཤེས་ཟེར་དེ་རེད་བ། མཛའ་བ། སེམས་ལ་འཐད་པ་ཟེར་གྱི་འདུག་བ། མ་འོངས་མཛའ་མཛའ། བཤེས་ཟེར་ན་མཛའ་བ་རེད། མཛའ་བ། མཐུན་པ་དང་། ཨ་ནི་སེམས་ལ་འཕྲོད་པ་དང་། འོ་དེ་འདྲའི་སྐད་ཆ་རེད་འདུག་བ། མཛའ་བ། འོ་དེ་བྱས། ད་རེད་ཟེར་བ། འོ་དེ་མཛའ་བ། ད་བཤེས་ཟེར་ན་མཛའ་བ། སུ་ཧིར་དུ་ཟེར་ན་མཛའ་བ་བྱས། དེ་བྱས། ད་དེ། དེ་འགྲོ་ཚར་སོང་། ད་དེ་རེད། ད་སློབ་སྤྲིང་དེ་ཨ་ནི་སློབ་དཔོན་ཙནྡྲ་གོ་མི། ང་ཚོ་བོད་པ་གི་ཙནྡྲ་ཟེར་བ། ད་ཁྱད་པར་མི་འདུག་ཙནྡྲ་གོ་མི་གིས་གསུངས་པ་རེད། ཨ་ནི་འདི་ག་རེ་སོང་། ཉེར་ཐོབ་འཁོར་བའི་རྒྱ་མཚོའི་ཁོངས་སུ་ཆུད་གྱུར་པ་རེད་བ། འཁོར་བའི་རྒྱ་མཚོ་ཀློང་གི་ནང་དུ། ད་ཀློང་ཟེར་གྱི་འདུག་བ། ཀློང་དེ་ལ་འགྲེལ་བཤད་མཁས་པ་དེ་ཚོ་འགྲེལ་བཤད་མང་རྒྱག་སྟངས་མ་འདྲ་འདུག་བ། ད་ཀློང་དེ། ཀློང་ཟེར་ན། མཁས་པ་ཁ་ཤས་ཀྱིས་དཀྱིལ་ཟེར་ཡ་ལ་སྦྱར་འདུག་དཀྱིལ་ལ་སྦྱར་འདུག་བ། ཀློང་ཟེར་ན་དཀྱིལ། དཀྱིལ། ཡང་འགའ་ཤས་ཀྱིས། ག་ས། ཆུ་འཁོར་བ། ང་ཚོ་འདི་ཡོད་པ། ཆུ་དེ་འདྲའི་མཚམས་མཚམས་འཁོར་གི་མི་འདུག་ཆུ་འཁོར་བྱས་ནས་མར་འཐེན་འགྲོ་གི་འདུག་བ། འོ་དེ་འདྲའི་དང་ཨ་ནི་རྦ་རླབས་འདྲ་བོ། རྦ་རླབས་ཤུགས་ཆེན་པོ་དེ་འདྲ་ལ་ཟེར་གི་འདུག་བ། ཀློང་ཟེར། ད་ད་ལྟ་ཀློང་ཟེར་ན་ད་དཀྱིལ་ལ་སྦྱར་ན་འགྲིག་གི་འདུག་བ་འདི་ལ། ད་ཉེར་ཐོབ་འཁོར་བའི་རྒྱ་མཚོའི་ཁོངས་སུ་ཆུད་གྱུར་པ། ཀློང་གི་ནང་དུ་ཟེར་ན་རྒྱ་མཚོའི་དཀྱིལ་ལ་ཟེར་བ། རྒྱ་མཚོའི་དཀྱིལ་དུ། ད། རྒྱ་མཚོའི་དཀྱིལ་གྱི་ནང་དུ་ཟེར་ན་ད་དེ་བདེ་བོ་མི་འདུག་རྒྱ་མཚོའི་དཀྱིལ་ལ་ལྷུང་བ་ལྟ་བུ་སྣང་བཞིན་དུ་ཟེར་ད་རེད་བ། རྒྱ་མཚོའི་དཀྱིལ་ལ་ལྷུང་བ་ལྟ་བུ་སྣང་བཞིན་དུ། སྐྱེ་འཆི་འཕོས་པས། ཨ་ནི་ག་ས། ངོ་མ་ཤེས་པ། དེ་བོར་ནས། གལ་ཏེ་གཅིག་ལྟར་བྱས་ན་དེ་ལས་མཁྲེགས་པོར་ཡོད། འོ་ད་འདི་རེད། འོ་ད་འདི་ཟེར་དུས་ག་རེ་ཟེར་བ་ཟེར་ན། ད་སོ་སོའི་ཨ་མ་དང་རེད་བ། གཉེན་དང་ཉེ་དུ་དེ་ཚོ་འཁོར་བའི་རྒྱ་མཚོ་ནང་ལ་རྒྱ་མཚོའི་དཀྱིལ་ལ་ལྷུང་བསྡད་པ་བྱས། དེ་ལྷུང་བ་བསྡད་པ་དེ་སོ་སོའི་གི་མིག་ལ་མཐོང་བཞིན་དུ། ཨེ་ནི། མཐོང་བཞིན་དུ་ཨེ་ནི་ག་སོགས་རེད། སྐྱེ་འཆི་འཕོས་པ་ཟེར་ན་ད། སྐྱེས་ནས་རེད་བ། སྐྱེ་ཤི་དེ་འདྲ་བྱས་ནས་ཨེ་ནི། སྐྱེ་ཤི་འཕོས་པ་ཟེར་ན་ད་ཁོ་བརྗེ་པོ་བརྒྱབ་ནས། བརྗེ་པོ་བརྒྱབ་འགྲོ་དུས་ཨེ་ནི། བརྗེ་པོ་བརྒྱབ་པའི་རྒྱུ་མཚན་གྱིས་ནི་ངོ་ཤེས་ཀྱི་ཡོད་མ་རེད་བ། ངོ་མ་ཤེས་པ་དེ་རྒྱུ་མཚན་དུ་བྱས་ནས་ཟེར་བ། སྐྱེ་ཤི་འཕོས་པས་ངོ་མ་ཤེས་པ་དེ་བོར་ནས་ཟེར་ནས་ད་དེ་གཡུག་བཞག་ནས་ད། ང་ཚོ་མ་སོང་ནས་ད། རེད་བ། སྐྱེ་འཆི་འཕོས་པས་ཟེར་བ། འོ་སྐྱེ་བ་ལེན་ཨེ་ནི་ཤི་དེ་འདྲ་བྱེད་དུས་སྒང་ལ་ད་དེ་འདྲའི་གི་བརྗེ་པོ་བརྒྱབ་ནས་སྐྱེ་ཤི་བརྗེ་པོ་བརྒྱབ་ནས་ཨེ་ནི། སོ་སོའི་གི་ཨ་མ་དེ་ངོ་མ་ཤེས་པ་ཡིན་ཙང་། ཨེ་ནི་དེའི་རྒྱུ་མཚན་དུ་བྱས་ནས་ཨེ་ནི་གཡུག་བཞག་པ་ཡིན་ན་ཟེར་བ། དེ་བོར་ནས། གལ་ཏེ་གཅིག་ལྟར་བྱས་ན་ཨེ་ནི་སོ་སོ་གཅིག་པོ་ཅིག་ཐར་ཐབས་བྱས་པ་ཡིན་ན། ཐར་པ་ཐོབ་ཡག་དང་ཐམས་ཅད་མཁྱེན་པ་ཐོབ་ཡག་གི་ཐབས་ཤེས་བྱས་པ་ཡིན་ན་དེ་ཞེ་དྲག་གི་ད་ངོ་ཚ་བ་རེད་བྱས་ད། དེ་ལས་མཁྲེགས་པོ་ཡོད། ཡོད་ཟེར་དེ་ད་དེ་རེད། ང་ཚོ་ཟེར་ན་མ་ཡིན་ག་གི་ཚིག་རེད་དེ། དེ་ག་སོགས་རེད། བོད་སྐད་ནང་བྱས་པ་ཡིན་ན་ག་ལ། ཕལ་སྐད་བྱས་ན་ག་རེ་ཟེར། མ་ཡིན་ག་ཟེར་དེ་ག་ཚོད་རེད། ཅེས། ཤུགས་ཀྱི་གོ་བ་བསྟན་གྱི་ཡོད་ད་དེ། དེ་ལས་མཁྲེགས་པོ་ཡོད་དེ་ཡོད་མ་རེད་ཟེར་བ་ད། རེད་བ། ཡོད་ཟེར་དེ་ཡོད་མ་རེད་ཟེར་ཞིག་རེད་ད། དེ་འདྲ་ཡོད་རེད་པས་ཟེར་ས། དེ་མི་དེ་འདྲ་དེ་འདྲ་བྱེད་མཁན་ཡོད་རེད་པས་ཟེར་དེ་ཟེར་ཞེས་པ་དེ་དང་འདྲ་བོ་རེད་ཅེས་རེད་ཡང་། དེ་བྱས། ད་འདི་ག་རེ་ཟེར་ན་དྲིན་གཟོ་བ་དེ་རེད་ད། ད་ང་ཚོ་དེ་འདྲ་ཞིག་སླེབས་ཡོད་ད། རོབ་རོབ་བྱས་པ་ཡིན་ན་རེད་བ། དེ་བྱས། ད་དེ་ཞུ་བ། ད་ངས་ཕར་འགྲོ། ད་དངོས་གནས་ཀྱི་ང་ཚོ་དེ། ག་སོགས་འདིར་ད། ད་དལ་པོ་ཆེན་བྱེད་ཡ་རེད་འདུག་བ། འདི་ག་ང་། ཨ་ནི་དངོས་གནས་མར་བཞུགས་བྱས་རེད་བ། ཨ་ནི་སོ་སོ་ང་ཡི་དྲན་གྱི་འདུག་ཨ་ཙི་དེ་འདྲ་ང་ད་དེ་འདྲ་ཡོང་གི་མ་རེད་ད། ཁག་པོ་རེད་ད་བསམ་ཚུལ་དེ་འདྲ་དྲན་གྱི་འདུག་ང་ཚོ་གང་ག་དྲན་གྱི་རེད་བ། ཡིན་ནའི་ད་ཁོ་ལད་ཟློས་ཅིག་བྱས་བཞག་པ་ཡིན་ན་བག་ཆགས་ཆེན་པོ་ཅིག་བཞག་འགྲོ་གི་རེད་བ་ད། རོ་ལད་ཟློས་བྱས་ནས་ད་དེ་འདྲས་མར་སྒོམ་ག་བྱེད་ག་བྱས་ནས་གང་འཚམ་བྱས་ནས་ཏོག་ཙམ་འགྱུར་གྱི་འདུག་བ། ཏོག་ཙམ་ག་སོ་གོམས་འདྲིས་ཤུགས་ཆེན་པོ་བྱས་ཡོང་དུས་གོམས་འདྲིས་བྱས་པ་ཡིན་ན་ཏོག་ཙམ་མ་འདྲ་ཆགས་ཀྱི་འདུག་བ། འོང་དེ་བྱས་ད་ངས་དེབ་དེ་ཞུ་བ། མཚམས་གཅིག་ལ་ཡང་འདི་དཔེ་ཆ་ཁོ་རང་མང་པོ་འདུག་མེད་འདི་ཁ་ཤས་ཡང་ཀློག་བཞག་ན་ཡག་པོ་ཡོང་ས་རེད། དེ་ནས་མི་ཤེས་མཁན་ཞེ་པོ་ཅིག་ལྷག་འགྲོ་གི་འདུག་བ། ཁ་ཤས་ཁ་ཤས། དཔེར་ན་རེད་བ། ཨོ་ཡ། ད་འདི་འདྲ་རེད་ད། ད་འདི་ལ་ཡ་དངོས་གནས་དབྱིངས་དུ་མ་སོང་སླེབས་ཀྱི་རེད། ད་ག་འདྲ་རེད་ཟེར་ན། ད་བང་རིམ་ཞེ་པོ་ཞིག་འདུག་བ། མ་དང་པོ་མ་ཤེས་པ་བྱས་རེད་བ། སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཤེས། ཨ་ནི་དེ་ཤེས་པ་ཙམ་དུ་མ་ཤེས་མ་ཟད་ཨ་ནི། དྲིན་དྲན་རེད་བ། ཨ་མ་བྱེད་པའི་སྐབས་སུ་ཨ་ནི་དྲིན་འདི་འདྲ་བསྐྱངས་ཡོད་རེད། དྲིན་དྲན་ད་དྲིན་དྲན་དུ་སླེབས་ཀྱི་རེད་ད་གཞི་ནས། ད་གིན་ཅིག་འགྲོ་སོང་བ། ད་ད་ལྟ་འདི་ཞིབ་ཚགས་ད་ལྟ་སླེབས་ཀྱི་རེད། ཨ་ནི་དྲིན་དྲན་པ་བྱས། ད་དྲིན་གཟོ་བ་ཟེར་དེ་ད། ཨོ་ཨ་མས་ང་ལ་འདི་འདྲས་ཀྱི་འདི་འདྲས་ག་སོ་དྲིན་འདི་འདྲས་ཆེན་པོ་བྱས་བཞག་ཟེར་བ། དྲིན་ཆེན་པོ་འདི་འདྲས་བྱས་བཞག་ད་འདི་དྲིན་ལན་འདི་ག་འདྲས་ཕར་གསབ་དགོས་ཡིན་ན་བསམ་ཡ་འདི་ད། དྲིན་གཟོ་བ་ཟེར་དེ་བྱས། ཨ་ནི། ཡིད་འོང་བྱམས་པ་ཟེར་དེ་ད་བྱམས་པ་རེད་བྱམས་པ། བྱམས་པ་དང་སྙིང་རྗེ་ཟེར་དེ། ཁ་ཕོད་ཕར་ཕོད་ཚུར་ཕོད་ཡིན་ཟེར་གི་འདུག་བ། བྱམས་པ་ཟེར་དེ། བདེ་བ་དང་ལྡན་རོགས་བྱས་ན་བསམ་ཡ་བློ་ཞིག་འདུག་བ། འོ་དེ་བྱམས་པ་བྱས། སྙིང་རྗེ་ཟེར་ཡ་དེ། སྡུག་བསྔལ་དང་བྲལ་རོགས་བྱས་ན་བསམ་དོན་དག་གཅིག་པ་རེད་བ། སྡུག་བསྔལ་དང་བྲལ་ན་བདེ་བ་ལ་ལྡན་བདེ་བ་ལྡན་ན་སྡུག་བསྔལ་དང་བྲལ་གྱི་རེད་བ། ཁོ་གཉིས་ཁ་ཕར་ཕོད་ཚུར་ཕོད་ཡིན་ཟེར་ད། རེད་བ། ད་དེ་བྱམས་པ་བྱས། བྱམས་པ་ཟེར་ན་སྡུག་བསྔལ། བདེ་བ་དང་ལྡན་རོགས་བྱས་ན་བསམ་པ་དེ་བྱམས་པ་བྱས། སྙིང་རྗེ་ཟེར་དེ་དེ་ནི་སྡུག་བསྔལ་དང་བྲལ་རོགས་བྱས་ན་བསམ་པ་བྱས། ད་ལྷག་པའི་བསམ་པ་ཟེར་གྱི་འདུག་བ། ལྷག་པའི་བསམ་པ་ཟེར་ཡ་དེ། དཔེ་དུ་ཁུར་དུ་ཁྱེར་བ་དེ་ད། ད་གིན་བློ་གཞན་དག་དེ་ཚོ་ལ་ལྷག་པ། More superior རེད་འདུག་བ། ད་ང་ཚོ་མ་སོང་ན། ད་དང་པོ་དེ་ཚོ་སྡུག་བསྔལ་དང་བྲལ་རོགས་བྱས་ན་བསམ་བློ། ད་ལམ་རིམ་དེ་ཚོ་ནང་ལ་དཔེ་སྦྱར་ཡོང་དུས་ཨ་མ་དང་པ་ཕ་གཉིས་ལ་དཔེ་སྦྱར་གྱི་འདུག་བ། ད་ཨ་མ་དེ་སྙིང་རྗེ་དཔེ་ཞེ་པོ་ཅིག་ཨ་མ་ལ་དེ་ནི་དཔེ་ད་བརྩེ་བ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ད་དཔེར་ན་ཨ་མ་གཅིག་ལ་ཡ་བུ་གཅིག་ཡོད་པ་ཡིན་ན་སྤུ་གུ་གཅིག་ཡོད་པ་ཡིན་ན་རེད་བ། ཨ་ནི་སྤུ་གུ་དེ་མེ་གའི་རྫབ་དོང་ཆེན་པོ་ཅིག་ནང་ལ་མར་ཟགས་པ་ཡིན་ན། རེད་བ། གཡང་འདྲ་པོ་ཅིག་ཟགས་པ་ཡིན་ན། རྫབ་དོང་དང་གཡང་དང་ག་རེ་ཡིན་ན་དེ་འདྲ་ཅིག་ཉེན་ཁ་ཆེ་པོ་ཅིག་ནང་མར་ཟགས་པ་ཡིན་ན། ཨ་མ་དེ་གང་དྲག་ཅི་དྲག་ཟེར་གྱི་རེད། སྙིང་རྗེ་ཨ་མས་མར་མཆོང་ད་མི་འགའ་ཤས་ནི་ཡོང་གི་རེད་མ་གཏོགས་སྤྱིར་བཏང་བྱས་པ་ཡིན་ན་ཨ་མས་འདི་བྱེད་ཐུབ་མ་རེད་བ། ད་པ་ཕ་དེ་གང་ཚ་ཅིག་འདིར་སླེབས་ཡོང་དུས་པ་ཕ་དེ་དཔེ་ལམ་སང་ཁོ་རང་དཔེ་ག་སོགས་ད་བུ་དེ་མཐོང་ཡོང་དུས་ལམ་སང་མར་མཆོང་ཅིག་ཡར་ལེན་ཅིག་དེ་ནས་ཡར་བཏོན་ཡག་གི་ཐབས་ཤེས་དཔེ་དངོས་སུ་ལག་ལེན་བཀལ་ཐུབ་ཡོད་རེད་བ། བྱས་ཙང་འདི་བློ་སྟོབས་ཆེ་ཆུང་ཁྱད་པར་ཤེས་ཀྱི་འདུག་བ། སྙིང་རྗེ་དང་དེ་གཅིག་པ་གཅིག་རྐྱང་རེད་དེ། ཡིན་ན་སྙིང་རྗེ་ད་ལུས་ཁ་ཤས་ད་བློ་ཁོག་ཆེན་པོ་ཞེ་པོ་ཡོད་དེ། ཡིན་ན་ད་སྤྱིར་བཏང་བྱས་པ་ཡིན་ན་ཕ་དེ་ཏོག་ཙམ་ད་བློ་སྟོབས་ཆེ་བ་བརྩི་གི་འདུག་བ། དེ་ཡིན་ཙང་ད་ཨོ་སྡུག་བསྔལ་དང་བྲལ་བ་དང་ཨ་ནི་བདེ་བ་དང་ལྡན་པ་དེ་བདག་གིས་བྱེད་ཀྱི་ཡིན། ངས་ཁུར་དུ་འཁྱེར་ཡ་ཅིག་རེད་བ། ཨིན་ཇི་སྐད་ལ་taking responsibility རེད་ད་གང་ཅི། རེད་བ། འདི་འདྲས་ཀྱི་ཁུར་དུ་འཁྱེར་བ་དེ་དེ་ལ་ཁུར་དུ་འཁྱེར་བའི་བསམ་པ་དེ་ལ་ལྷག་པའི་བསམ་པ། རྣམ་དག་ཟེར་ན་སྤུས་དག་པོ་རེད་བ། ཁུར་དུ་འཁྱེར་བའི་སེམས་པ་རྣམ་དག་ཟེར་ཡ་ཅིག་ད། ལྷག་བསམ་རྣམ་དག་ཟེར་དེ་རེད་བ། སྤུས་དག་པོ་ཟེར་ཡ་ཅིག་འོ་དེ་བྱས། ད་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་བྱང་། འོ་ད་དེ་འདྲས་ཡིན་ཙང་ད། ད་ཨ་ནི་ཁྱེད་རང་གིས་དེ་འདྲས་བྱེད་ཐུབ་ཀྱི་རེད་པས། ཁྱེད་རང་སྡུག་བསྔལ་དང་བྲལ་འདོད་ཀྱི་བློ་འདུག་བདེ་བ་དང་ལྡན་འདོད་ཀྱི་བློ་འདུག་ཁྱེད་རང་བྱེད་ཀྱི་ཡིན་ཟེར་གྱི་འདུག་ད་ཨ་ནི་ཁྱེད་རང་བྱེད་ཐུབ་ཀྱི་རེད་པས་ཟེར་ན། འོ་ད་ང་བྱེད་ཐུབ་ཀྱི་མི་འདུག་ད་ལྟ་གནས་སྐབས་དེ་ལ། ད་ནི་བྱེད་ཡས་ཀྱི་ནུས་པ་དེ་སུ་ལ་འདུག་ཟེར་ན་སངས་རྒྱས་ལ་འདུག་ད་འོ་ད་དངོས་གནས་དྲང་གནས་ངས་སངས་རྒྱས་དེ་ད་དངོས་གནས་ངས་ཐོབ་པ་བྱེད་དགོས་ཀྱི་འདུག་བསམ་པའི་བློ་ད་རང་བཞིན་གྱིས་ཅིག་སླེབས་ཡོང་གི་འདུག་ཁོ་རང་འདུག་གཅིག་ཤུལ་ལ་གཅིག་ཏག་ཏག་སླེབས་ཡོང་གི་རེད། དེ་འདྲ་ཡིན་ཙང་ད་ངས་སངས་རྒྱས་ཀྱི་གོ་འཕང་ཐོབ་རོགས་བྱས་ན་བསམ་པའི་སེམས་ཅན་གཞན་དག་ལ་ཕན་ཐོགས་ཡ་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་ཐོབ་པར་གྱུར་ཅིག་ཟེར་ཐོབ་པར་བྱེད་ཀྱི་ཡིན་བསམ་པའི་བློ་ཅིག་ཡོད་རེད་བ། དེ་ལ་བྱང་ཆུབ་ཀྱི་སེམས་ཟེར། བྱང་ཆུབ་ཟེར་ན་སངས་རྒྱས་ཀྱི་གོ་འཕང་རེད་བ། བྱང་ཆུབ་ཟེར་ན་སངས་རྒྱས་ཀྱི་གོ་འཕང་རེད། ད་དེ་ཐོབ་འདོད་ཀྱི་བློ་དེ་ལ་བྱང་ཆུབ་སེམས་བོ་དྷི་ཙིཏྟ་ཟེར་གྱི་འདུག་བ། བོ་དྷི་ནི་བྱང་ཆུབ་རེད། སངས་རྒྱས་རེད་བ། ཨ་ནི་ཙིཏྟ་ཟེར་ན་ནི་སེམས་རེད་བ། བྱང་ཆུབ་སེམས་གཅིག་པ་གྱུར་འདུག་བ། འོ་དེ་འདྲ་བྱས། ད་ངས་དེ་ཅིག་ཀློག་ག་ད་འདི་ནས་བྱས་ནས་ཨ་ནི་མར་ཞུགས་བྱས་རེད་བ། ཨ་ནི་ག་ཚོད་འདི་སླེབས་ཡོང་གི་རེད། ག་ཚོད་རེད། སོ་སོ་མར་ལྷོད་ལྷོད་བྱས་ཨ་ནི་མར་ཤེས་ཟེར་ད་རེད་བ། དུ་བསམ་བཏང་བྱས། ཨ་ནི་ལྷོད་ལྷོད་བྱས་ནས་བསམ་བཏང་བྱས་ཨ་ནི། ད་སྒོམ་སྐྱོན་དགོས་པ་ད། རེད་བ། སྒོམ་སྐྱོན་བྱས། ང་ཚོ་ཡོང་ད་ཡོང་མ་རེད། ང་ཚོ་གཅིག་པ་རེད། གང་ག་གཅིག་པ་རེད། འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་ཞེ་པོ་ཡོང་གི་འདུག་བ། ད་ཡིན་ན་ལད་ཟློས་བྱས་པ་ཡིན་ན་ཚོགས་ཞེ་པོ་བསགས་ཡོད་ད། ལད་ཟློས་བྱས་པ་ཡིན་ན། རེད་བ། སྔོན་མ་ང་ཚོ་འདི་འདྲ་བྱེད་མྱོང་མེད་པའི་བཟོ་འདྲ་ཅིག་རེད་བ། འོ། དེ་འདྲས་བྱས་པ་ཙམ་གྱིས་རེད་བ། ད་དེ་ས་སྐྱ་ཡིན་ན་འདྲ་བཀའ་བརྒྱུད་ཡིན་ན་རྙིང་མ་འདི་ཚོ་གཅིག་པ་གཅིག་རྐྱང་རེད། ཁྱད་པར་སྤུ་ཙམ་ཡོད་མ་རེད་ད་འདི་ལ། ས་སྐྱ་རྙིང་མ་བཀའ་བརྒྱུད་ཟེར་དུས་ལྟ་བའི་ཐོག་ནས་ཏིས་ཏིས་མ་འདྲ་བ་བཤད་སྟངས་མ་འདྲ་བ་རེད་ཅེས་རེད་མ་གཏོགས། འདིའི་ཐོག་ལ་སྤུ་ཙམ་ཁྱད་པར་ཡོད་མ་རེད་ད། འོ་དེ་རེད། ད་དེ་ཞུ་བ་ངས་དེ་ཅིག་དེ་ནས་མ་ཁ་ཤས་ཚིག་རྣོན་པོ་དེ་འདྲ་ཁ་ཤས་ཁ་ཤས་ཀློག་དེ། འོ་རེད། ད་དང་པོ་ཨ་ལས་ངས་ལབ་འདྲི་རུང་། བྱས་ཙང་ད་སེམས་ཅན་ཐམས་ཅད་ཀྱི་རེད་བ། འཁོར་བ་ལ་ཐོག་མ་ཁྱོན་ནས་མི་འདུག་ཟེར་བ། འཁོར་བ་ལ་ཐོག་མ་ཁྱོན་ནས་མི་འདུག་ཨ་ནི་ད་འཁོར་བ་ལ་ཐོག་མ་མེད་ཡིན་ཙང་ང་ཚོ་སྐྱེ་དགོས་ཡོད་རེད། སྐྱེ་དུས་ད་མང་ཆེ་བ་ཅིག་ཨ་མ་ལ་བརྟེན་སྐྱེ་དགོས་འདུག་དཔེར་ན་བྱ་བྱིའུ་ཡིན་ན་ཨ་མ་ལ་བརྟེན་སྐྱེ་དགོས་འདུག་ཨ་ནི་ད་དྲོད་གཤེར་སྐྱེས་ཟེར་ཞོར་བ་ད་དེ་ཚོ་ཏོག་ཙམ་ཁག་ཁག་རེད། ཨ་ནི་ད་ག་ནང་བཞིན་རྫུས་སྐྱེས་ཟེར་དེ་ཚོ་ཕྱི་རྒྱལ་གྱི་རྫུས་སྐྱེས་ཁས་ལེན་གྱི་མ་རེད་བ། ད་དེ་ལོགས་ཀ་རེད་མ་གཏོགས་ཅིག་རྫུས་སྐྱེས་ལ་ཨ་མ་ལ་བརྟེན་དགོས་མ་རེད་བ། གཞན་མངལ་སྐྱེས་གང་ག་ཨ་མ་རེད་བ། མངལ་སྐྱེས་དང་སྒོང་སྐྱེས་གཉིས་ཀ་ཨ་མ་རེད་བ། དེ་འདྲ་ཅིག་ད་སེམས་ཅན་གཞན་དག་ཏུ་ལྟ་ད་དུ་མང་ཆེ་ཨ་མ་འདུག་བ། དེ་འདྲ་ཡིན་ཙང་ད་འཁོར་བ་ལ་ཐོག་མ་མེད་ཡིན་ཙང་ཨ་མ་གཅིག་གིས་ཡང་སོ་སོའི་ཨ་མ་བྱས་པ་ལ་གྲངས་ཀ་ཡོད་མ་རེད། ད་ད་གིན་ནས་ཞིག་བྱས་རེད་བ། ཨོ་དེ་འདྲའི་བྱས་ནས་འདི་ལ་ཡ་བསམ་བློ་ཡག་པོ་བཏང་བྱས་རེད་བ། འདི་གཞི་མ་ལ་བཞག་དགོས་རེད་ས། འདི་གཞི་མ་བྱས། ད་དེ་ནས་ཨ་ནི་ད་དྲིན་དྲན་པ། ད་དྲིན་དྲན་པ་འདི་ལས་ཡོང་གི་རེད། ད་ངས་འདི་ནས་མར་ཏོག་ཙམ་ཀློག་གོ། ཀློག་ཨ་ནི་འགྲེལ་བཤད་རྒྱག་གིན་རྒྱག་གིན་བྱེད་བ། ཚེ་མཚམས་མཚམས་ངས་ལྷག་འགྲོ་གི་འདུག་དེ་འདྲ་ཞིག་འདུག་བ་དེ། རྡོག་རྡོག་དེ་འདི་འདྲ་གསུངས་འདུག་མ་བྱས་པར་མ་ཟད་མ་འོངས་པ་ན་ཡང་མ་བྱས་པར་འགྱུར་བའང་མཐའ་ཡས་པས། དེ་ལྟར་བསམས་ལ། རང་གིས་མ་བྱས་པ་ལ་ངེས་པ་བརྟན་པོ་བཙལ་བར་བྱ་སྟེ། འོ་ད་འདི་རེད། སྔོན་མ་མ་བྱས་ཤག་ད་དུང་ཡང་མང་པོ་ཞིག་བྱེད་ཀྱི་རེད། བྱེད་དགོས་ཀྱི་རེད། འོ་འདི་ལ་ཡང་ནི་ངེས་པ་བརྟན་པོ་བྱེད། ད་ང་ཚོ་མ་སོང་ན་ཀོན་ཝིག་ཤན་ཨིན་ཇི་ནང་ལ་ཡང་ཀོན་ཝིག་ཤན་བརྟན་པོ་བྱེད་དགོས་ཀྱི་རེད་ཟེར་ད། རེད་བ། དེ་བྱས། ད་དེ་ནས་དེ་འདྲ་ལ་འདུག་བ། ད་སྒོམ་རྒྱག་ཡ་སླེབས་ཡོང་ད་དེ། ད་མདུན་དུ་མ། ག་ཚོད་མ་ཡི་རྣམ་པ་གསལ་པོ་ཞིག་བསམ་ལ། ད་གང་བྱས་སོ་སོ་གི་མདུན་དེ་ལ་ཡ་ཟེར་བ། ཨ་ནི་ཨ་མ་དེ། ཨ་མ་དེ་གསལ་བཏབ། ཚེ་འདི་གི་ཨ་མ་དེ། རེད་བ། ཚེ་འདི་གི་ཨ་མ་དེ་གསལ་བཏབ། ཨ་ནི་གསལ་དུ་བཏབ་ཅིག་རྣམ་པ་གསལ་པོ་གསལ་བཏབ། སེམས་པ་སྐྱིད་པོ་འདུག་བ་དངོས་གནས། ད་ང་ཚོ་ཅིག་བྱས་ན་ལྐུགས་པ་འདྲ་བོ་ཅིག་མཐོང་གི་ཡོད་རེད་དེ། སོ་སོ་སེམས་པ་སྐྱིད་པོ་ཡོད་ན་ཁེ་བཟང་རེད་བ་ད། རེད་བ། དེ་འདྲའི་བསམ་བཏང་བ་ཙམ་གྱིས་སེམས་ནང་ཅིག་ཚོར་བ་ཡག་པོ་ཡོང་གི་འདུག་བ། ཨ་མ་དེ་བསམ་བཏང་རེད་བ། ཨ་ནི་ཨ་མ་ཡང་ཁ་ཤས་པ་ཕ་ཡག་གི་རེད། པ་ཕ་བཀའ་དྲིན་ཆེ་ན་པ་ཕ་བསམ་བཏང་། ཡང་ཨ་ཞང་དང་ཨ་ཁུ་དང་འོ་ད་གང་གཞན་དག་སྲུ་མོ་ག་རེ་ཡིན་གྲོགས་པོ་གྲོགས་མོ་སུ་སོ་སོ་ལ་རྩ་ཆེ་ཤོས་དེ་བསམ་བཏང་འགྲིག་གི་རེད། ཡིན་གཅིག་མིན་གཅིག་ཨ་མ་དགོས་མ་རེད། འོ་དེ་བྱས། ད་དེ་འདྲའི་བསམ་བཏང་ནས་ནི་མ་གི་རྣམ་པ་གསལ་པོ་གསལ་བཏང་རེད་བ། གསལ་བཏབ་ནས། ད་དེ་ནས་དེ་ལ་ཞུ་ལ་ཁ་དོ། འོ་དེ་འདྲ་ལ་དོ། ཨ་ནི་དེ་ལྟར་ཟེར་བ། མ་བྱས་པའི་དུས་སུ། གནོད་པ་ཐམས་ཅད་ལས་བསྐྱབས། རེད་བ། མ་བྱས་པའི་དུས་སུ་དངོས་གནས་གནོད་པ་ཐམས་ཅད་ལས་བསྐྱབས་ཡོད་རེད་བ་ད། རེད་བ། འོ་དེ་བྱས། དེ་ནས། ཕན་བདེ་ཐམས་ཅད་བསྒྲུབས། ཨ་ནི་ཁྱད་པར་དུ་ཚེ་འདིར་ཡང་། ཚེ་འདིར་ཡང་དང་པོ་མངལ་དུ་ཡུན་རིང་པོ་བཟུང་ཟེར་རེད་བ། ད་ལྟ་ར་མངལ། ཨ་མའི་མངལ་དུ། ད་ཟླ་བ་9་10་དེ་འདྲ་བཟུང་དགོས་རེད་བ། དེ་ནས་བཙས་པའི་དུས་སུ། སྤུ་སེར་ཚིང་ངེ་བ་ཞིག་ཤའི་དྲོད་ལ་སྦྱར་ཟེར་ད། རེད་བ། བྱས་ཙང་དེ་འདྲ་ལབ་ཀྱི་འདུག་བ། ད་དེང་སང་ཕྱི་རྒྱལ་དེ་ཚོ་གིས། འདི་ཚོ་སྔོན་མ་ནས་དཔེ་ཆ་ནང་འདུག་བ། ང་ཚོས་ད་ལྟ་ཤེས་ནས་བྱེད་ཀྱི་ཡོད་རེད། ཁོ་ཚོ་ཧང་སང་སང་བྱེད་ཀྱི་འདུག་བ། སྤུ་གུ་དེ་ཚོ་དེང་སང་པ་ཕ་དང་ཨ་མས་དེ་ཁ་སོ་ད་བྲང་ཁོག་རྗེན་པ་དེ་ལ་སྦྱར་གྱི་འདུག་བ། ཁོ་ཚོས་དེ་ཚྭ་དང་དེ་འདྲ་ཞིག་མང་པོ་ཅིག་སྤུ་གུ་ལ་དགོས་ཡ་དེ་སྤྲད་ཀྱི་ཡོད་རེད་ཟེར་གྱི་འདུག་བ། བྲང་ཁོག་ལ་སྦྱར་ཡོང་དུས་ཨ་མས་ཟེར་གྱི་འདུག་བ། ད་དཔེ་ཆ་ནང་སྔོན་མ་ནས་འདུག་བ་དེ། སྤུ་སེར་ཚིང་ངེ་བ་ཞིག་ཤ་ཡི་དྲོད་ལ་སྦྱར་རེད་བ། དེ་ཚོ་སྔོན་མ་ནས་འདུག་བ། དངོས་གནས་ཧང་སང་རེད་འདུག་བ། དེ་བྱས། ད། སོར་མོ་10འི་ཁ་ལ་གཡེངས་ས། སོར་མོ་ཟེར་དེ་ང་ཚོ་ནོར་གི་རེད་ད། སེན་མོ་དང་སོར་མོ་ནོར་གི། སོར་མོ་ཟེར་ན་མཛུབ་གུ་རེད་བ། སོར་གང་ཟེར་གི་འདུག་བ་ང་ཚོ། སོར་གང་ཟེར་དུས་མཛུབ་གུ་གཅིག་གི་ཞེང་ཚད་རེད་བ། རེད་བ། སོར་གང་སོར་དོ་ཟེར། ཞེས་སོར་ཟེར་དུས་སོར་མོ་རེད། སོར་མོ་ཟེར་ན་སེན་མོ། སེན་མོ་མ་རེད་ད། འོ་དེ་མཛུབ་གུ་རེད། མཛུབ་གུ། འོ་མཛུབ་གུ་བྱས། ད་སོར་མོ་བཅུ་ཡི་མཁའ་ལ་གཡེང་ཟེར་ན་སྤུ་གུ་དེ་དེ་བཞག་ཡ་ནི་ང་ཚོ་འདུག་བྱེད་ཀྱི་ཡོད་པ། སྤུ་གུ་ཡ་ཁའི་མཁའ་ལ་གཡེང་ཟེར་དེ་རེད་ད། ད་ནུ་ཞོ། ནུ་ཞོ་ནུས། ནུ་ཞོ་ནུས་ཟེར་ན་འོ་མ་སྤྲད་པའི་སྐད་ཆ་རེད་བ། ཨ་མས་སྤུ་གུ་ལ་འོ་མ་སྤྲད། ཨ་ནི་ག་ཚོད་ནུ་འབུ་ཁ་ཡིས་མྱོས་ཟེར། ནུ་འབུ་ཟེར་དེ་ད་ང་ཚོ་སྤུ་གུ་ལ་ཁ་ལག་སྤྲད་དུས་ཁ་ལག་ཟས་རེད་དོ། ནུ་འབུ་ཟེར་ད་ངས་དོན་དུ་བྲིས་བ་དེ། ནུ་འབུ་ཟེར་ན་ཁ་ལག་རེད། ཟས་རེད། ཟས་དེ་ཁ་ཡིས་སྤྲད་ཀྱི་རེད་བ། རེད་བ། ད་ཁོ་ཟས་རགས་པ་ཟ་ཐུབ་ཀྱི་མ་རེད། ཨ་ནི་གཟུགས་པོ་དེ་འདི་འདྲས་སྤྲད་ན་དེ་སྙིང་རྗེ་དེ་དེ་བ་ག་སོགས་ད་འོ་ད་ཞུ་ལབ་ཆོག་ད་གང་ཅི་ཁ་གིས་སྤྲད་ཀྱི་ཡོད་ད། རེད་བ། ཁོ་ལག་པས་སྤྲད་ན་ཡོང་མ་རེད་བ། ད་སྤུ་གུ་ལ་ཆུང་ཆུང་ཟ་ཤེས་མ་རེད་བ། ཞིབ་ཞིབ་བཟོས་བྱས་ཨ་ནི་ཁ་གིས་བལྡད་ནས་སྤྲད་ཀྱི་ཡོད་རེད་བ། ནུ་འབུ་ཁ་ཡིས་མྱོས། ཨ་ནི་ག་ས། སྣབས་ལུད་ཁས་ཕྱིས་ས། ད་དེང་སང་མཐོང་ཡ་ཡོད་མ་རེད། སྣབས་ལུད་ཁས་ཕྱིས་ཡ་དེ་ཚོ་ག་བ་ག་བ་རེད་བ། ད་དེ་ཚོ་དངོས་གནས་དྲང་བཏང་བསམ་བཏང་ན་ད་ཞེ་པོ་ཅིག་ངོ་ཚ་བོ་རེད་བ། ང་ཚོ་ཡར་རྒྱས་ཞེ་པོ་འགྲོ་ཡོད་ཟེར་ཡ་རེད་དེ། ཡིན་ན་ཡང་ད་ད་ལྟ་འོ་དེ་ད་དུང་ཅིག་བཤད་ཡ་ཡོད། དཔེ་དེ་རྣམ་པ་ཚོ་ད་དཔེ་ཧང་སང་གི་རེད། དེ་བྱས། ད་མི་གཙང་བ་ལག་པས་ཕྱིས་ཟེར་བ། མི་གཙང་བ་ལག་པས་ཕྱིས་ཟེར། ད་སྤུ་གུ་བཙོག་པ་ཚོ་ལག་པས་ཕྱིས་ཀྱི་རེད་བ། ང་ཚོ་དེ་ཤོག་གུ་དང་འདི་ཕྱིས་ཀྱི་མ་རེད་བ། ད་དེ་འདྲ་གཅིག་ཡོད་ད་དུང་། ཨ་ནི་ག་ས། ལག་པས་ཕྱིས། ཨ་ནི་ཕྱིས་ཀྱིན་ཟེར། ཐབས་སྣ་ཚོགས་ཀྱིས་སྐྱོ་ངལ་མེད་པར་གསོས་ཟེར། ད་ཐབས་མང་པོ་ཞིག་སྒོ་ནས་ཨ་ནི་ཐབས་ཤེས་མང་པོ་བྱས་ནས་སྤུ་གུ་དེ་ཡར་གསོས་པ་རེད། རེད་བ། གསོས་ཀྱི་རེད་བྱས། ད་སྔས་མ་གི་ལུགས་སྲོལ་ལ་ཡ། ན་ངེད་ཀྱི་ཚ་མོ་ཅིག་ཡོད། ངའི་ཚ་མོ་ཆུང་ཆུང་ཡིན་པའི་སྐབས་ལ། ཚ་མོ་རྒན་ཤོས་དེ་རེད་ད། ད་དེང་སང་ལོ་20་རྩ་གྲངས་རེད་ཚར་རེད། ད་དེ་བྱས་ཏེ། མོ་ཆུང་ཆུང་སྒང་ལ་ཡ་མོ་གི་རྨོ་མོ། ད་ཨིན་ཇི་སྐད་ཟེར་ན། མེས་མོ་དེ་རེད་ད། རྨོ་མོ་གི་ཨ་མ་རེད་ད། ག་སོ་ང་ཚོ་ཡིན་ན། Great grandmother. ཨིན་ཇི་ནང་ལ་great grandmother རེད་བ། ཨོ། ཨ་མ་ལགས་དེ་ད་ཁོ་དེ་རྨོ་མོ་དེ། ད་སྤུ་གུ་ཆུང་ཆུང་སྙིང་རྗེ། ཁུབ་ཏུ་ཚོ་འདུག་བྱས་ནས་ལག་པས་ཕྱིས་ཤོག་གུ་ཕྱིས་ཚེ་རྨ་བཟོ་དགོས་ཟེར་བ། ད་ལྕེ་ལེ་གིས་བལྡགས་ནས་བཙོག་པ་ཕྱིས་ཀྱི་ཡོད་ད། ད་དེང་སང་འདི་རེད་ལབ་ན་ད་དེ་ཚོ་ད་དཔེ་ཕྱི་རྒྱལ་ལ་བཙོག་ད་ཆུ་སྐྱུག་བྲོ་བྱས་ད་དེ་ཚོ་ད་དཔེ་འདི་རེད་ལབ་ཀྱི་རེད་བ། Uncivilized རེད་ཟེར་གྱི་རེད་བ་ད། རེད་བ། ད་བརྩེ་བ་འདི་འདྲའི་ཡོད་ད། དངོས་གནས་རང་སྤུ་གུ་ལ་ཡ་རྐུབ་ཕྱིས་པ་ཡིན་ན་ད། ངས་ལབ་ཀྱི་ཡོད་ད། གང་དེང་སང་ཐོག་ར་ཁྱེད་རང་འདི་འདྲས་བྱས་དོ་ཅི་ཕྱིས་ཐུབ་ས་རེད་པས་སྤུ་གུ་ལ། ཕྱིས་ཐུབ་ས་མ་རེད་ས། ཕྱིས་ཐུབ་ཀྱི་མ་རེད་བ། དངོས་གནས་ང་ཚོ་ཡིན་ནས་སྐྱུག་བྲོ་གི་འདུག་བ། ཡ་དངོས་གནས། ད་ཨ་མ་དེ་དེ་འདྲའི་བརྩེ་བ་ཡ་སྤུ་གུ་བཙོག་པ་ཡིན་ཅེས་ལྕེ་ལེ་གི་གཙང་མ་བཟོ་དཀོན་མཆོག་དཔེ་ར་ཧང་སང་རེད་བ། འོ་ད་འདི་འདྲའི་བསམ་སྟངས་རེད་བ། ཨ་ནི་དངོས་གནས་ཧང་སང་ཡ་དཔེ་ཁོ་རང་སྒོར་མོ་ས་ཡ་དུང་ཕྱུར་མང་པོ་གི་ཡ་འདི་འདྲའི་ཉོ་ཐུབ་ཡ་ཁོ་རང་ཡོད་མ་རེད། ད་འདི་འདྲའི་བསམ་སྟངས་ཡོད་འདུག་ད་དེང་སང་འདི་འདྲའི་ལབ་ན་ད་ཨོ་uncivilized savage དང་ཨ་ནི་ད་ཞེ་པོ་ཅིག་ལབ་ཀྱི་རེད་བ། ད་དཔེ་དེ་ཤེས་ཚད་མ་འདང་བ་དང་རྗེས་ལུས་ཞེ་པོ་རེད་ཟེར་གྱི་རེད་བ། ད་དེ་ཚོ་བསམ་སྟངས་དེ་ཞེ་པོ་བརྩེ་བ་རེད་འདུག་བ། སྤུ་གུ་ལ་དཔེ་ཞེ་པོ་ཅིག་སྤུ་གུ་ལ་དཔེ་མི་བཟོད་པའི་བརྩེ་བ་ཞེ་པོ་ཅིག་གསུངས་པ་ཡོད་པའི་རྟགས་མཚན་རེད་བ། ཨོ་འདི་འདྲས་བྱས། ཨོ་འདི་འདྲས་བྱས་ནས་ད་འདུག་བསམ་བཏང་རེད་བ། ད་ང་རང་འདུག་བསམ་བཏང་གི་ཡོད་མཚམས་མཚམས། ཨོ་སོ་མ་ད་ང་རང་གཟུགས་པོ་ལྟ་གི་ཡོད། གཟུགས་པོ་འདི་ནས་པ་ཨ་མས་སྤྲད་རྒྱུ་རེད་ཤག་ཨ་མས་གིས་གསོས་རྒྱུ་རེད་ཤག་དེ་ཆུ་ཚོད་ཅིག་འདུག་བ། ཆུ་ཚོད་འདི་ནས་མིས་གསོས་རྒྱུ་རེད་ཤག་ད་དུག་ལོག་དང་། ད་ཅིག་སོ་སོའི་གི་བྱེད་ཕྱོགས་ཅི་ཡང་མི་འདུག་དེ་ན། གང་ག་མིའི་ཟས་ཕྱོགས་རྐྱང་རྐྱང་རེད། མི་གཞན་དག་གིས་སོ་སོ་ལ་སྒྲུབ་ཕྱོགས་རྐྱང་རྐྱང་བཀའ་དྲིན་རྐྱང་རྐྱང་རེད་ཤག་ཁང་པ་དེ་ནི་མི་གིས་དཀའ་ལས་ཞེ་པོ་རྒྱབ། སྔོན་ལ་ཀྱང་མི་མང་པོ་ཤི་ཡོད་ཀྱི་ད་དུང་ཁང་པ་དེ་རྒྱབ་དུས་རེད་བ། གདན་ཁྲི་དང་ག་རེ་ཡིན་ན་ཆ་ཚང་འདི་འདྲ་རེད་འདུག་དེ་སེམས་ལ་ཕན་གི་འདུག་ང་ཚོ་སེམས་ནང་གི་མཁྲེགས་པོ་འདུག་ངས་བྱས་ངས་ག་རེ་ཧ་ལས་ཡ་ག་རེ་ངས་པེ་ཤག་སྤྲད་ཡིན་ཟེར་གི་རེད་བ། ད་གཞུག་མ་དངོས་གནས་དམག་འཁྲུག་དང་མུ་གེ་དང་ཨ་ནི་དཔེ་ད་ཅིག་དེ་འདྲས་ཀྱི་ཅིག་ས་ཡོམ་དང་། དེ་འདྲའི་སྡུག་ཅག་ཅིག་ཡོད་པའི་སྐབས་ལ་ཨ་ནི་ང་ཚོ་གཞི་ནས་མིའི་བཀའ་དྲིན་དེ་དྲན་ས་རེད། ཤེས་ང་ཚོ་མི་དེ་དྲན་ཐུབ་མི་འདུག་བ། སོ་སོ་དངུལ་སྤྲད་ཡིན་ཟེར་རོ། གཞུག་མ་ཨ་ནི་དེ་འདྲའི་དཀའ་ངལ་ཆེན་པོ་ཡོད་པའི་སྐབས་ལ་དངུལ་སྤྲད་ན་ཉོ་ས་ཡོད་མ་རེད་ད། རེད་བ། ཨོ་དེ་འདྲ་ཡིན་ཙང་། ཨོ་དེ་འདྲ་ཡིན་ཙང་ད། དེ་འདྲའི་བསམ་བཏང་གི་བཏང་བ་ཡིན་ན་དེའི་སེམས་དེ་མཁྲེགས་པོ་དེ་དེ། ང་ཚོ་འཇམ་རུ་འདུག་བ། ཨ་ཙི་དངོས་གནས་རེད་ཤག་ངས་ལྟར་ངས་མགོ་ནས་གཞུག་བར་དུ་ང་ལ་ཡོད་པའི་ཅ་ལག་འདི་ནང་ང་རང་གིས་བསྒྲུབས་བཞག་ཅི་ཡང་མི་འདུག་བཟོས་བཞག་དང་དེ་འདྲ་ཅི་ཡང་མི་འདུག་ཨ་ནི་མི་གཞན་དག་གི་བཀའ་དྲིན་རེད་ཤག་ཕ་མའི་བཀའ་དྲིན། ཨོ་དེ་འདྲ་བྱས་ནས་ད་སོ་སོ་མར་བསྡད་རེད་བ། ཨ་ནི་དཔེ་ཆ་འདི་ཞུ་འཁྲིས་ལ་ཡོད་ན་འགྲིག་གི་རེད། དཔེ་ཆ་ཡོད་ན་ཨ་ནི་མར་རེ་རེ་བྱས་ཀློག་རེད་བ། ཨ་ནི་འདུག་སེ་ཀློག་བྱས། ཨ་ནི་དངོས་གནས་རེད་དང་མ་རེད་རེད་བ། སྣབས་ཁ་ཡི་ཆེ་ཟེར་ད་ང་དེ་ཆུང་ཆུང་སྒང་ལ་ཞེ་པོ་མཐོང་མྱོང་དེ་ད། རྣམ་པ་ཚོ་ད་གཟིགས་ཧ་ཅང་ཅང་རེད་བ། ང་ཚོ་ཡང་ཤེས་ཐུབ། ད་དེང་སང་ཚོ་མཐོང་ཡ་ཡོད་མ་རེད་ད། ག་ཚོད་སྤུ་གུ་ལ་སྙིང་རྗེ། སྤུ་གུ་དེ་ཤ་དེ་ཚོ་དཔེ་དེ་ཡོད་རེད། མཉེན་པོ་ཞེ་པོ་ཅིག་ཡོད་རེད་བ། ད་ལག་པས་ཕྱིས་པ་ཡིན་ན་རེད་བ། ཤོག་གུ་དང་དེ་འདྲ་ཕྱིས་ན་རྨ་བཟོ་གི་རེད་བ། ད་དམར་པོ་ཆགས་འགྲོ་རེད་བ། ད་སྙིང་རྗེ་དེ་འདྲ་ཡིན་ཙང་ཁ་གིས་ཕྱིས་ཀྱི་འདུག་བ། ད་དེང་སང་ད་ག་བ་བྱེད་ར་བྱེད། ཨོ་དེ་འདྲ་རེད། ཨོ་དེ་འདྲའི་བསམ་སྟངས་རེད་བ། ཨ་ནི་དཔེ་བྱམས་པོ་བྱས་ད། ཨོ་རེད། ད་བསྡད་འདུག་ད་དུང་འདི་ལ་འདི་ཡོད་རེད། འདི་ཡོད་རེད། གོས་དང་ཕོངས་པའི་དུས་སུ། ཨོ་རེད། དེ་འདུག་བ། བཀྲེས་སྐོམ་གྱི་དུས་སུ་བཟའ་བཏུང་དང་ཟེར་བ། ཨ་ནི་འཁྱག་པའི་དུས་སུ་གོས། ཕོངས་པའི་དུས་སུ་ནོར། ཕོངས་པའི་དུས་སུ་ནོར། རང་གི་ཆེས་མི་ཕྲ་བ་རྣམས། ཨ་ནི་ག་ས་བྱིན་ཟེར་བ། ད་དེ་ཡི་གེ་རེད་དོ། དེ་ང་ཚོ་དྲག་མ་དྲག་ཟེར་བྱེད་བ། ཟ་དྲག་གི་མི་འདུག་འཐུང་དྲག་གི་མི་འདུག་ཟེར། བ་ར་ད་དྲག་ཟེར་བྱེད་བ། དེ་ཕོད་ཕོད་མི་ཕོད་ཟེར་དེ་རེད་བ། ཟ་ཕོད་གི་མི་འདུག་ཟེར་དེ་རེད་བ། དྲག་ཟེར་དེ་རེད་བ། བ་ར་ད་དྲག་དེ། རང་གི་ཆེས་མི་ཕྲ་བ་རྣམས་བྱིན། སྤུ་གུ་ལ། ཡོ་བྱད་དེ་རྣམས་ཀྱང་བདེ་བླག་ཏུ་རྙེད་ནས་མ་ཡིན་གྱི། སོ་སོ་གི་སྤུ་གུ་ལ་སྤྲད་ཡ་དེ་ད་ཚེགས་མེད་པ་དཀའ་ལས་མེད་པ་དེ་ག་རྙེད་ཤ་ཅིག་རེད་མི་འདུག་མ་རེད། སྡིག་དང་སྡུག་བསྔལ་གཏམ་ངན་སྲིད་ཀྱི་ཤ་ཐང་ཐང་དུ་བཙལ་ནས་ཕྱིན་པ་ཡིན། ད་ད་ལྟ་རེད་དོ། སོ་སོ་གི་དེ་སྤུ་གུ་ལ་སྤྲད་ཡ་དེ་ཡང་སྙིང་རྗེ་ལས་སླ་བོ་ཅིག་ཞེ་པོ་ཅིག་ནས་དེ་ནས་ཁྱེར་ཡོང་ཅིག་སྤྲད་བཞག་དེ་རེད་མི་འདུག་ཁོ་རང་སྡིག་པ་མང་པོ་བསགས་རེད་བ། རེད་བ། ད་ཞིང་ཁ་ལ་ག་ཚོད། ང་ཚོས་ཞིང་ཁ་བཏབ་དུས་ག་ཚོད་ཡོད་རེད། ད་འདི་འབུ་ག་ཚོད་བསད་ཡོད་རེད་བ། ཨ་ནི་ཚོང་དེ་འདྲ་རྒྱག་དུས་མི་ལ་སྐྱག་རྫུན་ག་ཚོད་བཤད་པ་རེད་བ། ཨ་ནི་ད་ག་ནང་བཞིན་གཏམ་ངན་མིའི་ཁ་བཏང་གི་རེད་བ། མི་སྡུག་ཅག་ཞེ་པོ་འདུག་ཨོ་དེ་འདྲ་བྱས་ནས་སྡིག་སྡུག་གཏམ་ངན་མང་པོ་ཅིག་སྤྲད་སྤྲད་བཏང་ནས་རེད་བ། སྲིད་ཀྱི་ཨ་ནི་ཤ་ཐང་ཐང་དུ། ད་ངས་དུས་དུས་ངའི་ཚིག་དེ་ཚོ་གང་ག་ཕ་གི་བྲིས་ཀྱི་ཡིན་ད། ཚིག་ཁྲག་ཏུ། དཀའ་ལས་ཐང་ཆད་ཆད་བར་དུ་ཟེར། ཤ་ཐང་ཐང་ཟེར་ན། ཐང་ཆད་ཆད་བར་དུ་བཙལ་ནས་ཨ་ནི་བྱིན་པ་ཡིན་ཟེར་བ། ཨ་ནི་བུ་ལ་ན་ཚ་ལ་སོགས་པའི་སྡུག་བསྔལ་བྱུང་ན། བུ་འཆི་བ་བས་རང་འཆི་བ། རང་འཆི་བ་དང་། བུ་ན་བ་བས་རང་ན་བ། ཨ་ནི་ག་ས། རང་ན་བ་དང་། བུ་སྡུག་པ་བས་རང་སྡུག་པ་ལ་བསམ་པ་ཐག་པ་ནས་བསྡམས་ཤིང་། ཨ་ནི་ག་ས། སྦྱོར་བས་དེ་སེལ་བའི་ཐབས་བྱས་པ་ཡིན། ད་ལྟ་རེད་བ། ད་དངོས་གནས་རེད་འདུག་བ། ཕ་མ་འདི་ཚོ་སྙིང་རྗེ། སྤུ་གུ་ཅིག་ན་ཡིན་ན་སེམས་ཁྲལ་ཞེ་པོ་ཡོང་གི་འདུག་བ། མཐོང་རེད་བ། ད་ང་ཚོ་གང་གས་མཐོང་ཡོད་རེད། ཨ་ནི་སོ་སོའི་སྤུ་གུ་དེ་ན་བ་ལས་སོ་སོའི་ན་བ་བསྡམ་གི་འདུག་བ། ང་ན་རོགས་བྱས་ན་སྤུ་གུ་དེ་ན་ཡ་ཚབ་ལ། སྤུ་གུ་དེ་ཤི་བ་ལས་ང་ཤི་རོགས་བྱས་ན་ད་དངོས་གནས་རེད་ད། མི་ཞིག་འདུག་ད་ལྟ་དེ། དེ་འདྲ་ད་མང་པོ་ཡོད་རེད་བ་ད། ཇ་པ་ནིས་གི་དེ་འདྲ་ཅིག་མི་ཞིག་འདུག་བ། མི། ཁོ་རང་དགེ་རྒན་ཞིག་འདུག་བ། ཁོ་རང་གི་བུ་མོ་དེ། བུ་མོ་ལོ་ཆུང་ཆུང་དེ་སྙིང་རྗེ་ཆུ་རྐྱལ་རྒྱག་འདུག་བསྡད་དུས་གང་། ཁོ་རང་རྐྱལ་ཤེས་ཀྱི་ཡོད་མ་རེད་ཟེར་འདུག་ཨ་ནི་བུ་མོ་དེ་མར་ཆུ་ནང་ལ་མར་དེམ་འགྲོ་དུས་ཁོ་མཆོང་བྱས་པས། ཁོ་རང་ག་སོག་རེད་པས། ཐེ་ཚོམ་མེད་པར་མཆོང་ནས་ཆུ་ནང་མཆོང་། སྤུ་གུ་དེ་ཚུར་ཆུ་ལ་བཏོན། ཁོ་རང་མར་ཆུ་ནང་ཟག་སྙིང་རྗེ་ཆུ་ནང་མར་དེམ་བྱས་དེ་འདྲ་བྱས་ནས་ཤི་འདུག་བ། བྱས་ཙང་འོ་དེ་འདྲ་རེད། འོ་སོ་སོ་སྤུ་གུ་ཤི་བ་ལས་སོ་སོ་ཤི་བ་བསྡམ་གི་འདུག་བ། འོ་དེ་འདྲའི་བསམ་སྟངས་ཨེ་འདུག་བསམ་བློ་དེ་ཡང་ཡང་བཏང་ནས་གང་ལྟར་དངོས་གནས་ད་ང་ཚོ་སེམས་དེ་ཁྲག་འགྲོ་གི་འདུག་བ། དངོས་གནས་ཆུང་ཆུང་སྒང་ལ་ང་ཚོ་མིག་ཆུ་ཤོར་མྱོང་། དངོས་གནས་དེ་འདྲའི་བསམ་སྟངས་རེད་བ། མ་འདུག་བསམ་སྟངས་སོ་སོའི་ཨ་མ་ལ་འདུག་བསམ་དེ་ནི་ཞེ་པོ་ཅིག་སེམས་ནང་ལ་ཡང་ཅིག་ཡོང་གི་འདུག་བ། ག་སོག་རེད། ཚོར་བ་ཤུགས་ཆེན་པོ་ཡོང་གི་འདུག་བ། ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་ངས་ཨ་ནི་སོ་སོ་ཡིན་ན་ཁ་ལན་སློག་ཡ་དང་ཨ་ནི་ཕ་མ་ལ་ཅིག་སྡུག་ཅག་བྱེད་ཡ་དེ་ཚོ་ད་དྲན་པ་ཡོང་ཡོང་གི་མ། ད་དེ་ཡང་ཡང་བསམ་བཏང་ན་རེད་བ། དེང་སང་དེ་འདྲ་འདུག་བ། ལོ་18་བར་དུ་ཕ་མས་ཀྱི་གསོ་ཡ་དེ་ཁྲལ་འདྲ་བོ་ཅིག་ཆགས་རེད། ད་དེ་ལས་རྒྱུ་འབྲས་ཁྱོན་ནས་མེད་པའི་སྐད་ཆ་རེད་བ། ད་དངོས་གནས་རེད་བ། ཕ་མས་གཡུག་བཞག་ན་ད་ག་རེད་བ། དོགས་སྐྱོན་རེད་བ། རེད་བ། དེ་ཚོ་ཕ་མས་ཁ་ཤས་གཡུག་གི་ཡོད་རེད་ད། བྱས་ཙང་ང་ཚོ་འདི་རྒྱུ་འབྲས་ཀྱི་བསམ་སྟངས་རེད་བ། གཡུག་ན་གཡུག་ཐུབ་ཀྱི་ཡོད་རེད་བ། སྐར་མ་ཁ་ཅིག་ཆུ་ཚོད་1་ཨ་མས་བདག་པོ་མ་བརྒྱབ་ན་སྤུ་གུ་དེ་ཤི་འགྲོ་གི་རེད་བ། དངོས་གནས་རེད་བ། ཏོག་ཙམ་ད་ང་འདི་མཐོང་ར། ད་ང་རང་དྲན་གྱི་མི་འདུག་ཆུང་ཆུང་སྒང་ཕ་མས་ག་འདྲ་གསོས་ཡོད་མེད། ད་དེ་བ་ཕ་མ་གསར་པ་དེ་འདྲ་ཡོད་རེད་བ། ད་ལོ་ཆུང་དེ་འདྲ་འདུག་བ། ཁོང་ཚོའི་སྤུ་གུ་དེ་ཚོ་ད་དེ་བ་བལྟས་རེད་བ། སྤུ་གུ་དེ་ཚོ་དཔེ་སྐར་ཆ་རེ་རེ་ལ་དཔེ་སྤུ་གུ་སྲུང་དགོས་ཀྱི་འདུག་བ། མ་སྲུང་དེ་བ་ཅིག་ཡང་མིན་གློག་ལག་པ་འཆང་གི་འདུག་ཡང་མིན་ན་ཁོ་དེ་བ་ཐབ་ལ་ལག་པ་འཆང་གི་འདུག་ཡང་མིན་ན་མི་ཅ་ལག་དེ་ནས་ཐུག་འཐེན་ནས་མགོ་སྒང་ལ་ཟག་ཡོང་གི་འདུག་ད་དངོས་གནས་ང་ཆུ་ཚོད་1་འདུག་ལྟ་ཡ་ལ་དཀའ་ལས་ཁག་ཡོང་གི་འདུག་ད་ཕ་མས་དེ་ལོ་18 19་དེ་འདྲ་བར་ལྟ་ཡ་རེད་ད། རེད་པ། དངོས་གནས་ཧང་སང་རེད་དོ། དེ་འདྲ་བསམ་སྟངས་དུ་ད་ང་ཚོ་དཔེ་དྲིན་ལན་གྱི་ཁུར་གྱི་འོག་ལ་མནན་བསྡད་དོ་ད། རེད་པ། ཕ་མས་ཀྱི་དྲིན་གྱི་ཕ་མའི་དྲིན་གྱི་ཁུར་གྱི་འོག་ལ་མནན་ནས་བཞག་འདུག་ང་ཚོ་དཔེ། འོ་ཅི་ད་དེ་ཚོ་དྲན་དགོས་དོ། ཡང་ཡང་དྲན་པ་ཡིན་སྡིག་པ་ཞེ་པོ་དག་གི་ཡོད་ད། དངོས་གནས་ད། དེ་འདྲ་བྱས་ནས་བསམ་བློ་བཏང་ནས་འདུག་ སེམས་ཨ་ནི་མ་ལྷོད་ལྷོད་བྱས་སོ་སོ་ཨ་མ་དེ་ཡ་སྲས་མིག་ག་ས་སྲས་ཡག་པོ་བཏབ་རེད་བ། སྲས་བཏབ། ཨ་ནི་ཨ་མའི་དྲིན་དེ་དྲན་ནས་ད། དང་པོ་ཨ་ངས་ལ་འོ་རེད་ད་ཨ་མ་དེ་གིས་སོ་སོ་ལ་མ་ག་ཚོད་བྱས་འདུག་ཟེར་བ། ད་སྐྱེ་བ་ལ་ཐོག་མ་ཡོད་མ་རེད། ཨ་ནི་སྐྱེ་བ་ཐོག་མ་མེད་ཡིན་ཙང་ད་ཨ་མས་གིས་ང་ངའི་མ་དེ་གིས་ཚེ་འདི་གི་མ་དེ་གིས་ང་ལ་ངའི་མ་བྱས་པ་ལ་གྲངས་ཀ་ཁྱོན་ནས་ཏན་ཏན་ཡོད་མ་རེད་བསམ་ན་འོ་དེ་འདྲའི་ངེས་པ་ཅིག་རྙེད་བཅུག་དེ་ནས་ཨ་མས་ད་རྣམ་པ་དེ་སྲས་པོ་སྲས་བཏབ་ཡོད་ཙང་ད་དེ་གི་དྲིན། མ་བྱས་པའི་སྐབས་སུ་དྲིན་ག་འདྲ་བསྐྱངས་ཤག་ཨེ་བྱ་བྱིའུ་འདི་ཚོ་ལ་ལྟ་དུས་སྒང་ལ་དཔེ་མིག་ཆུ་ཤོར་གི་འདུག་བ་མཚམས་མཚམས། དངོས་འདི་ལ་ག་འདྲའི་དཀའ་ལས་རྒྱག་གི་འདུག་སྔོན་མ་ང་ཆུང་ཆུང་སྒང་ཅིག་དྲན་མྱོང་། དེ་དུས་ང་བུ་རྡོག་རྡོག་ཅིག་ཕལ་ཆེར་ད་ལོ་བདུན་བརྒྱད་ཅིག་མེད་འགྲོ་ཨ་ཡིན། དེ་དུས་ཆུང་ཆུང་ཡིན་ས་རེད། ཤིང་ང་ཡིན་ག་ཚོད་འདི་འདྲ། ང་ད་ལྟ་ལ་གསལ་པོ་ཞིག་དྲན་གི་འདུག་ཤིང་ནགས་འདྲ་བོ་ཞིག་ནང་ལ་ད་དེ་དུས་ང་ཚོ་ལམ་བཟོ་བྱེད་ཀྱི་འདུག་བ། སིམ་ལ་གི་ཡ་ཡ་སི་ཏུ་བ་ཅིག་ལ། ཨ་ནི། བྱ་དེ་དེ་ནས་ཉར་གི་འདུག་མི་མང་ཚོས་སྙིང་རྗེ། གུར་ནང་ལ་བྱ་དེ་དེ་ནས་ཉར་བྱས། ཨ་ནི་བྱ་དེ་དེ་ཚོ་སྤུ་གུ་བྱིས་ཕྲུག་ཆུང་ཆུང་དེ་ནས་མི་འདུག་ཡ། ཨ་ཁོ་ཚོ་སྙིང་རྗེ་ཨ་མ་དེ་གི་བྱ་དེ་ཨ་མ་དེ་གི་ད་སྤུ་གུ་ཆུང་ཆུང་རེད་བ། ཁོ་སྙིང་རྗེ་ཞིག་མཐོང་ཡོད་ཙང་ཁོ་སྤུ་གུ་ཞིག་ལ་བྱིན་ང་རེད་བ་བྱས། ཨ་མས་ཅིག་ཆོམ་བྱུང་ངའི་གདོང་ལ་ཡ། བ་ཤད་རྒྱག་ནས། ཨ་མ་དེ་གི་ད་ལྟ་ལ་གསལ་པོ་ཞིག་དྲན་གི། བྱས་ཙང་ད་བྱ་བྱིའུ་ཡིན་ན་སོ་སོའི་སྤུ་གུ་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ་དཔེ་ད་སྲོག་བློས་བཏང་རེད་འདུག་བ། དངོས་གནས་རེད་འདུག་སྙིང་རྗེ། ཨོ་དེ་འདྲས་བྱས་ནས་བསམ་བཏང་ཡ་རེད་བ། བསམ་བློ་ཡག་པོ་དང་དྲིན་དེ་ཚོ་དྲན་བྱས་རེད་བ། ཨ་མས་ཀྱི་ཆུ་ཚོད་1་ང་ཡག་པོ་ཅིག་ག་སོགས་རེད། ཉར་མེད་ན་ང་ཏན་ཏན་ཤི་ཡོད་རེད། ཉི་མ་གཅིག་ལ་ཐེངས་100 200་ད་སྲོག་སྐྱོབ་ཡོད་རེད་ད། རེད་བ། དངོས་གནས་རེད་བ། དཀའ་ལས་ཞེ་པོ་འདུག་ད། སྤུ་གུ་ཡོད་ཡ་དེ་ལས་སླ་པོ་མི་འདུག་ངས་ཐུགས་ཐག་རེད་བ། ང་ཚོ་སྤུ་གུ་ཡོད། ཡིན་ནའང་ང་ཚོ་ར་བ་བྱས་ན། ད་ག་སོགས་རེད། ཆུང་ཆུང་སྒང་ལ་སྤུ་གུ་གསོས་ཡོད་མ་རེད། ཡིན་ནའང་ང་ཚོ་སྤུ་གུ་དམར་འབྱར་དེ་འདྲ་གསོས་ཡོད་མ་རེད་མ་གཏོགས་ཡང་ལོ་བདུན་བརྒྱད་ནས་གསོས་ཡོད་རེད་ད། དྲུག་བདུན་དེ་བ་ནས་སྤུ་གུ་ཁ་ཤས་གསོས་ཡོད་རེད། མི་ཆེན་པོ་ད་ག་ཚོད་ག་ཚོད་སྤུ་གུ་10 15 20་དེ་འདྲ་གསོས་ཡོད་རེད་བ། འོ་དེ་འདྲ་བྱས་ནས། འོ་དེ་འདྲ་བྱས་བསམ་བློ་ཡག་པོ་ཐུགས་བསམ་བཞེས་ནས་རེད་བ། ཨེ་གང་འཚམ་བྱས་ནས་སོ་སོ་ཞིག་འདི་བྱེད་ཀྱི་རེད། ཅིག་སེམས་ནང་ལ་ཡང་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་རེད། མིག་ཆུ་དེ་འདྲ་ཤོར་བ་དེ་འདྲ་ཡོང་གི་རེད། འོ་ད་དེ་ཚོ་དངོས་གནས་ཞེ་པོ་རྩ་ཆེན་པོ་རེད། ད་ཁོ་བྱང་ཆུབ་ཀྱི་སེམས་ཟེར་ཡག་རྩ་ཆེན་པོ་འདི་དེ་ལམ་ཁ་དེ་ལ་ཡ་ག་ལེ་འགྲོ་གི་ཡོད་རེད་ད། ཨོ་ག་ལེ་དེའི་ལམ་ཁ་དེ་ལ་འགྲོ་རྩིས་བྱེད་དགོས་ད། ང་ཚོ་ཟེར་ན་དེ་འདུག་བ་ག་རེ་ཟེར་དགོས་རེད། ང་ཚོ་མགོ་བོ་སྒོར་ནས་འགྲོ་ཟེར་གྱི་འདུག་སྤུ་གུ་དེ་ཚོ་ཁོམ་པ་ཀྱང་ཁོག་ནས་འགྲོ་ཟེར་གྱི་འདུག་བ། ཨོ་དེ་ནང་བཞིན་བྱས་འགྲོ་གི་ཡོད་ད། ག་ལེ་ག་འགྲོ་གི་ཡོད་རེད། ཨོ་དེ་འདྲའི་ཅིག་བསམ་སྟངས། དེ་ནས་ཨ་མ་དེ་གི་དཔེ་དྲིན་བསྐྱངས་སྟངས། གནོད་པ་ཐམས་ཅད་ལས་སྐྱོབ་སྟངས་རེད་བ། ཕན་བདེ་ཐམས་ཅད་སྒྲུབ་སྟངས། ཨ་ནི་ཟས་དེ་ཚོ་ག་འདྲ་སྤྲད་སྟངས། སྣབས་དུག་ཕྱིས་སྟངས། བཙོག་པ་ཕྱིས་སྟངས། ཨོ་ད་གང་ག་བསམ་སྟངས། ཨོ་དེ་འདྲ་བྱས་ནས་བསམ། ཡར་ཡར་འགྲོ་དུས་ད་དེ་ད་དུང་ཅང་རྣམ་པ་ཚོ་ད་དུང་འདི་ལས་མང་ང་མཁྱེན་གྱི་རེད་ཡ། སྤུ་གུ་གསོས་མྱོང་བ་ཡིན་ཙང་། ཕྲུ་གུ་ཆུང་ཆུང་མང་པོ་གསོས་ཡིན་ཙང་། ག་ཚོད་དཀའ་ལས་འདུག་རེད་བ། དང་པོ་སྤུ་གུ་དེ་ཚོ་དང་ལོ་ཆུང་བ་དེ་དང་པོ་འདི་མི་འདུག་བ། ཞེ་དྲག་ཕ་མ་ལ་ཞེ་དྲག་ཡོང་གི་མི་འདུག་བ། ཞེ་དྲག་གི་བཀའ་དྲིན་ཆེན་པོ་རེད་བསམ་བསམ་བློ་དེ་ཡོང་གི་མི་འདུག་ད་སོ་སོ་ལ་སྤུ་གུ་ཅིག་བྱུང་བ་རེད་བ། དེ་ནས་གཞི་ནས་ཕ་མ་ལ་ཡ་ད་ཕ་མ་དེ་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་བསམ་བསམ་བློ་དེ་གཞི་ནས་སླེབས་ཡོང་གི་འདུག་བ། འོ་དེ་འདྲ་རེད་ཤག་འོ་དེ་བྱས། འོ་དེ་འདྲ་བྱས་ནས་བསམ་བཏང་རེད་བ། བསམ་བློ་ཡག་པོ། ང་ཚོ་སྐར་མ་5 6་བསམ་མ་གཏོགས་བསམ་བློ་བཏང་མ་ཐུབ་ན་འགྲིག་གི་རེད། དཔེ་མི་སྲིད་རྩ་ཆེན་པོ་རེད་དེ། དངོས་གནས་རེད། དེ་འདྲའི་བསམ་བཏང་། སྐབས་འགའ་ལ་དངོས་གནས་མིག་ཆུ་ཤོར་བ་དེ་འདྲ་ཡོང་གི་རེད། བརྒྱ་ཆ་100་ཡོང་གི་རེད། ང་ཚོ་ཆུང་ཆུང་སྒང་ནས་ཡོང་གི་འདུག་ད་ཡར་ཡར་འགྲོ་དུས་ཁོ་ཆོས་འདྲེས་ཆོས་ཀྱི་མི་འདུག་ཟེར་གྱི་འདུག་བ། མར་ཁོག་མར་གི་མི་འདུག་སྡུག་སྡུག་འགྲོ་གི་ཡོད་ས་རེད་བ། འོ་དེ་འདྲ་ཞིག་ད་གང་ཅི་སྡུག་སྡུག་འདྲ་འདྲ་མ་འདྲ་ན་ཨུ་ཚུགས་རྒྱག་དགོས་འདུག་བ། འོ་དེ་འདྲ་བྱས། ཨེ་འདུག་བསམ་ནས་དྲིན་ཡག་པོ་དྲན། ཕ་མའི་དྲིན་ཡག་པོ་དྲན། དྲིན་དྲན་ད་གཞི་ནས་རང་ཤུགས་ཀྱིས་སླེབས་ཡོང་གི་འདུག་ཨིན་ཇི་སྐད་ཆ་མ་ཚད་ཨོ་ཊོ་མེ་ཊིག་གིས་སླེབས་ཡོང་གི་འདུག་གཅིག་ཤུགས་ལ་གཅིག་དཔེ་ལས་སླ་པོ་ཡོད་རེད། ད་དྲིན་དྲན་བསྡད་དུས་ག་ལ། ད་དྲིན་དྲན་པ་གཅིག་པོ་གིས་ཕན་གྱི་མི་འདུག་བ། ག་ཚོད་ད་ངས་ཁ་ཕར་ག་རེ་བྱེད་ཡ་འདུག་བསམ་དེ་སླེབས་ཡོང་གི་འདུག་བ། དྲིན་གཟོ་བ། རེད་བ། ད་དྲིན་ག་འདྲས་གཟོ་དགོས་འདུག་དེ་སླེབས་ཡོང་གི་འདུག་ད་ང་ལ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་བྱས་ཤག་དངོས་གནས་བསམ་ཡུལ་ལས་འདས་པའི་གི་ད་དྲིན་བསྐྱངས་ཤག་ཨ་མས། ད་ངས་ཨ་མ་ལ་ག་འདྲས་བྱེད་དགོས་འདུག་ད་ཨ་མ་ལ་བྱེད་ཡ་ན་ནི་ཡག་ཤོས་དེ་ད་ཨ་མ་ལ་ཕན་ཐོགས་བྱེད་ཡ་གི་ཡག་ཤོས་དེ་ད་ཅིག་འདི་རེད་འདུག་བ། ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་ཡ་དེ་རེད་འདུག་བ། ད་དེ་ཧ་ཅང་ཆེན་པོ་རེད་བ། ད་དེ་དམིགས་ཡུལ་ཞེ་པོ་ཅིག་ཐག་རིང་པོ་རེད་བ། ད་ད་ལྟ་ག་རེ་བྱེད་ཡ་འདུག་རེད་བ། ད་དེ་དཔེ་ཆ་ནང་གསལ་པོ་མི་འདུག་ད་ལྟ་ག་རེ་བྱེད་ཡ་འདུག་གསལ་པོ་གསུངས་མི་འདུག་བ། ད་དཔེ་ཆ་ནང་ལ་གནད་འགག་དེ་གསུངས་འདུག་བ། གནད་འགག་རྡོག་རྡོག་དེ། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཁྲིད་ཡ་དེ། ད་ཨ་མ་ལ་དྲིན་གཟོ་ཡ་དངོས་གནས་དེ་རེད་ཤག་ད་དྲིན་གཟོ་ཡ་མཐར་ཐུག་དེ་རེད་བ། འོ་དེ་བྱས། ད་འདི་བྱས་པ་དང་མཉམ་དུ་ཟེར་བ། ད་འདི་དགོས་ཀྱི་འདུག་བ། ག་རེ་ཟ། འོ་ད་ཚེ་འདི་ལ་ཕ་མའི་ཞབས་ཕྱི་ཞུ་ཡ། ད་ལྟ་ང་དྲན་གྱི་འདུག་དཀོན་མཆོག་ཨ་ཙི་ངའི་ཨ་མ་ད་ལྟ་ཡོད་ན་ངས་དངོས་གནས་དྲང་གནས་ཞེ་པོ་ཅིག་ཞབས་ཕྱི་སྔོན་མ་ངས་ཆུང་ཆུང་སྒང་ཞབས་ཕྱི་ཞེ་དྲག་ཞུས་མྱོང་། དངོས་གནས་མྱོང་། ང་གྲྭ་པ་ཡིན་པའི་སྐབས་ལ། ཤིག་ཏུ་ཚུ་ཅིག་ད་བསྒྲུགས་མྱོང་། ཤིག་བསྒྲུགས་གཙང་མ་བཟོས་མ་ལིཤ་དེ་འདྲ་བཏང་། དཀོན་མཆོག་དངོས་གནས་ཡིན་ད། ཁྱད་པར་ཁྱོན་ནས་མེད། ད་དེ་འདྲ་བྱས་དངོས་གནས་སོ་སོ་ཚོགས་བསགས་སོ་སོའི་སེམས་པ་སྐྱིད་པོ། གཞུག་མ་སོ་སོའི་རྒྱུ་ཅ་ལག་དང་དེ་འདྲའི་ཞེ་དྲག་མེད་ན་ཡང་ཡོད་ག་ཅི་ལྟར་ལམ་འགྲོ་ཆེ་བ་རེད་བ། སྤུ་གུ་དེ་གི་ལས་རྒྱུ་འབྲས་ཤུགས་འཁོར་གི་རེད་ད། སྤུ་གུ་དེ་གིས་སོ་སོ་ལ་རང་དབང་མེད་པ་སོ་སོ་ལ་གུས་ཞབས་ཆེ་བ་ཆགས་ཀྱི་རེད། སོ་སོས་ག་རེ་བྱས་པ་ཡིན་ན་སྤུ་གུ་དེ་གིས་བྱེད་ཡོང་གི་རེད་སོ་སོ་ལ། རེད་བ། སོ་སོའི་ཕ་མ་ལ་གུས་ཞབས་མ་བྱས་ཁ་ལན་སློག་འདྲ་མི་འདྲ་བྱས་སྤུ་གུ་དེ་གིས་ད་ག་རང་བྱེད་ཁོ་ལས་རྒྱུ་འབྲས་ཟེར་དེ་དངོས་གནས་ཡོད་ཐག་ཆོད་རེད་ད། དཀོན་མཆོག་རེད་ཤག་སོ་སོའི་ཕ་མ་དགེ་རྒན་ལ་ང་ད་ང་ཚོ་དགེ་རྒན་སེ་ར་དང་འབྲས་སྤུངས་ད་གདན་ས་ཁག་ལ་དགེ་རྒན་ལ་ལྟ་རེད་བ། དགེ་རྒན་གྲྭ་པ་ཁ་ཤས་སོ་སོ་དགེ་རྒན་ཞེ་པོ་ཅིག་བརྩི་གི་རེད་ད། ཧང་སང་བཤེས་གཉེན་དེ་ཚོ་ཧང་སང་ཡ་ཡོད་རེད་ད། དགེ་རྒན་ཐབས་ཆག་ཅིག་སྤྱོད་པ་ཐབས་ཆག་ཅིག་མ་ཞིག་མེད་ན་མི་དགེ་རྒན་དེ་ལ་ཞེ་པོ་ཅིག་བརྩི་གི་རེད་རྩ་ཆེན་པོ། དེ་བརྩི་ཡོང་དུས་སྒང་ལ་ཁོ་ལས་རྒྱུ་འབྲས་འདྲ་བོ་ཅིག་དེ་བརྩི་ངེས། ཡ་ཡ། ད་ནི་ངས་འདུག་བྱེད་ཀྱིན་ད། ངས་ནམ་རྒྱུན་དེ་འདྲ་གཏམ་རྒྱུད་དེ་འདྲ་ཏོག་ཙམ་བཤད་ཀྱི་ཡོད། བར་བར་ཉོབ་སང་ཡ་ཆེད་དུ། རེད་བ། ད་དེ་རིང་ངས་འདི་ཞིག་བཤད་ཀྱི་ཡིན་ད། ཁ་ས། ལྷས་སྦྱིན་གྱི་རེད་བ། ལྷས་སྦྱིན་སྐོར་ཅིག་བཤད་ཀྱི་ཡིན་ད་རེད་བ། ད་ལྷས་སྦྱིན་ཟེར་དེ་སྔོན་མ་ང་ཚོ་ད་དེ་ཕེབས་མྱོང་ང་ཚོ་ཕལ་ཆེར་མཁྱེན་གྱི་རེད། ལྷས་སྦྱིན་དེ་ག་འདྲས་རེད། ད་འགྲེལ་བཤད་སྐྱོན་དེ་ལྷས་སྦྱིན་ཟེར་སུ་རེད། ཀུན་དགའ་བོའི་སྐུ་མཆེད་རེད། ཀུན་དགའ་བོའི་སྐུ་མཆེད་ཆེ་དེ་རེད་བ། རེད། ཕལ་ཆེར་མ་གཅིག་རེད། འཕགས་པ་ཀུན་དགའ་བོ་ཟེར་འདུག་བ། ཨོ་འཕགས་པ་ཀུན་དགའ་བོ་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་འདི་རེད་བ། ང་ཚོ་མ་སོང་ན་ཕ་མ་སྤུན་གྱི་སྤུན་མཆེད་རེད་བ། ད་ང་ཚོས་ཁ་ཛིན་ཟེར་དེ་ང་ཚོ་བོད་སྐད་ནང་ལ་ཚིག་ཅིག་ཏག་ཏག་མི་འདུག་བ། ཕ་མ་སྤུན་གྱི་སྤུན་མཆེད་ཟེར་འདུག་བ། ཁ་ཛིན་ལ་ཕ་མ་སྤུན་གྱི་སྤུན་མཆེད་མ་གཏོགས་ཅིག་ད་ཚ་བོ་ཟེར་ད་ནེ་ཕིའུ་རེད་བ། ཚ་མོ་ཟེར་ན་ཨ་ནི་ག་ཟེར་ནི་སི་ཟེར་བ། ནི་སི་ཟེར་བ། ད་ཡིན་ན་འདི་ལ་མི་འདུག་ང་ཚོ་བོད་སྐད་ནང་ལ་ངས་འདུག་ལྟ་ཅིག་ཞུས་ཏེ་ད་ལྟ་བར་དུ་རྙེད་མ་སོང་། མཐོང་ཧ་གོ་མ་སོང་། ཕལ་ཆེར་མེད་ཡིན་ས་རེད། ཁ་ཛིན་ཟེར་དེ་ཚིག་ཏག་ཏག་ཅིག་མེད་ཡིན་ས་རེད། བོད་སྐད་ནང་ཕ་མ་སྤུན་གྱི་ཕ་མ་སྤུན་གྱི་སྤུན་མཆེད་རེད་ད། སོ་སོའི་ཕ་མ་དེ་གཉིས་པ་ཕ་ཨ་མ་དེ་གཉིས་ཨ་ནི་ཨོ་ཁོང་ཚོ་མ་རེད་སྤུན་ཀྱག་ཕ་མ་གཉིས་སྤུན་ཀྱག་སོ་སོའི་གི་ཕ་དེ་དང་ཁོང་ཚོའི་ཕ་དེ་སྤུན་ཀྱག་སོ་སོའི་མ་དེ་དང་ཁོང་ཚོའི་མ་དེ་སྤུན་ཀྱག་རེད་བ། ཨ་ནི་ད་ང་གཉིས་གཉིས་སྤུན་ཀྱག་དེ་འདྲའི་རབ་བྱེད་ན་རེད་བ། འོ་ད་དོན་དག་དེ་འདྲའི་རབ་བྱེད་རེད་དོ། དེ་ཕ་མ་སྤུན་གྱི་སྤུན་ཀྱག་ད་གང་ཅི་ལྷས་སྦྱིན་ཟེར་དེ་རེད་བ། ཨ་ནི་སྤྱིར་བཏང་གི་ཁོ་རང་པའི་རབ་ཏུ་བྱུང་། ཨ་ནི་ཆོས་སྦྱངས་མཁས་པ་ཞེ་པོ་ཆགས་འདུག་བ། ཞེ་པོ་འདོན་ཡག་འདུག་བ། མཁས་པ་ཆེན་པོ་རེད་འདུག་བ། གཟུགས་སྟོབས་ཆེན་པོ་ལའང་ལྷས་སྦྱིན། གཟུགས་སྟོབས་ལ་རེད་རེད། གྲྭ་པ་བྱས། གྲྭ་པ་བྱས། ཨ་ནི་ཁོ་རང་མཁས་པ་ཡང་ཆེན་པོ་རེད་འདུག་བ། ལས་སླ་མི་འདུག་བ། ཆོས་དེ་ཚོ་སྦྱངས་ཡག་པོ་ཆགས། བཅོམ་ལྡན་འདས་ཀུན་དགའ་བོ་དེ་ཚོ་གཅིག་པ་རེད། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ལོ་12ཀྱི་རྗེས་ལ་ནི་ཕར་ཕེབས་རེད་བ། ཀ་པི་ལ་ཝསྟུ་སེར་སྐྱ་ལ་ཕེབས་རེད་བ། སེར་སྐྱའི་གཞི་ལ་རེད་བ། ཕེབས་དུས་ཨ་ནི་དེ་དུས་སྒང་ལ་ད་མང་པོ་ཞེ་པོ་ཅིག་ཤཱཀྱའི་གི་བུ་མང་པོ་ཞེ་པོ་ཅིག་གྲྭ་པ་བཟོས་རེད་བ། དེ་དུས་སྒང་ལ་འཕགས་པ་ཀུན་དགའ་བོ་གྲྭ་པ་བཟོས། ཨ་ནི་ད་ག་ནང་བཞིན་མང་པོ་ཞེ་པོ་བཟོས། བཟང་ལྡན་ཟེར་ཡག་དང་དེ་འདྲའི་གི་ཨ་ནི་དེ་དུས་ཨ་ནི་འདྲ་ག་ས། ལྷས་སྦྱིན་ཡང་དེ་དུས་གྲྭ་པ་བྱས་རེད། གཞུག་མ་སྦྱངས་ནས་མཁས་པ་ཆེན་པོ་ཆགས། འོ་དེ་འདྲའི་ཆགས་ནས། ཡིན་ནའི་ད་ཁོ་རང་འགྲན་ཟླ་ཞེ་པོ་ཞིག་འདུག་བ། འགྲན་བསྡུར་ཞེ་པོ་བྱེད་ཀྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་ལ་ཕྲག་དོག་དང་དེ་འདྲའི་གི། སངས་རྒྱས་བཅོམ་ལྡན་འདས་ང་གཉིས་གཉིས་ནི་མཁས་པ་ཡིན་པ་འདྲ་འདྲ་ཡིན། ང་གཉིས་སྤུན་ཀྱག་རེད་ཟེར་ད། ང་གཉིས་ཁྱེད་ཨ་ནི་ག་སོགས་དེ་གཟུགས་སྟོབས་ཆེ་ཆུང་ནི་གཅིག་པ་ཡིན་ཟེར། སྤྱིར་བཏང་ད་གཟུགས་སྟོབས་ཞེ་དྲག་གི་སྟོན་པ་ཆེ་ཡོད་ས་རེད་བ། སྤྱིར་བཏང་མི་རིགས་དེ་གཟུགས་སྟོབས་ཞེ་པོ་ཅིག་ཡོད་ས་རེད། དཔེ་ཆ་ནང་ལ་ཡོད་རེད་དེ། བདེ་བར་གཤེགས་པའི་ཆོས་གོས་ཟེར་དེ་ཞེ་པོ་ཅིག་ཆེན་པོ་འདུག་བ། ངས་འདུག་ད་དེ་ཕལ་ཆེར་མ་མཐའ་ལ་ཕིཊ་7མེད་འགྲོ་དྲན་འདུག་སངས་རྒྱས་བཅོམ་ལྡན་འདས། དངོས་གནས་དྲན་འདུག་འདུག་ལྟ་རེད་བ། ཚོད་དཔག་བྱས་ན། ཏན་ཏན་ཡོད་ས་དྲན་འདུག་ངས། དེ་འདྲ་ཞིག་ཡོད་ས་རེད་དྲན་འདུག་དེ་བདེ་བར་གཤེགས་པའི་ཆོས་གོས་ཟེར་དུས་ཆེན་པོ་ཞེ་པོ་ཅིག་ཡོད་པའི་སྐད་ཆ་རེད། འོ་དེ་ཆོས་གོས་ང་ཚོ་དེ་འདྲའི་མི་དཀྱུས་མ་གིས་བདེ་བར་གཤེགས་པའི་ཆོས་གོས་བྱས་པས་ན་ཉེས་དམིགས་དེ་འདྲ་ཡོང་གི་འདུག་ག་ས་ལྟུང་བ་ཡོང་གི་འདུག་བ། འོ་དེ་ཡིན་ཙང་། ཆོས་གོས་ཆེན་པོ་ཆེ་སྟངས་དེ་ལྟ་གི་ཡིན་ན་སྐུ་གཟུགས་ཆེན་པོ་སྟོབས་ཆེན་པོ། ལྷས་སྦྱིན་དེ་ཡང་དེ་འདྲ་ཡོད་ས་རེད་བ། ལྷས་སྦྱིན་དང་། ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་སྐུ་མཆེད་འོག་མ་ཅིག་ཡོད་བ། མཚན་ལ་ག་རེ་མཁྱེན་འདུག་དགའ་བོ་རེད། འོ་དེ་རེད། དགའ་བོ། ནནྡ་ཟེར་འདུག་བ། སཾསྐྲྀཏ་ནནྡ། འོ་དགའ་བོ་ཟེར། དགའ་བོ་ཟེར་ཡ་དེ་ཁོང་སྐུ་མཆེད་འོག་མ་དེ་རེད་བ། ཁོང་ཡང་དཔེ་གཟུགས་སྟོབས་ཆེན་པོ་མཛེས་པོ། དཀར་སོ་ཐོབ་ཡོད་ས་རེད་ཁོང་ཚོའི་མི་རིགས་དེ། འོ་དེ་འདྲ་བྱས་ནས་ད་གང་ཅི་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད་ལྷས་སྦྱིན་དེ། གཟུགས་སྟོབས་ཆེན་པོ་བྱས། ད་དེ་འདྲ་བྱས་དུས་ད། དབྱིན་ཇི་སྐད་ཡ་བྱས་པ་ཡིན་ན་ད་ལྷས་སྦྱིན་དེ་སངས་རྒྱས་བཅོམ་ལྡན་འདས་ཁ་ཛིན་རེད་ད། ཕ་མ་སྤུན་གྱི་སྤུན་མཆེད་རེད། བོད་སྐད་བྱས་ན། དེ་བྱས་ནས་ད། ཨོ་ཕྲག་དོག་ཞེ་པོ་ཅིག་ཡོད་ཡིན་ཙང་ཨ་ནི་ཉི་མ་གཅིག་རྒྱལ་པོ་གཟུགས་ཅན་ག་ས་རྒྱལ་པོ་མ་སྐྱེས་དགྲ་ཡོད་པ་ཁ་སང་ང་ཚོ་ལོ་རྒྱུས་ཞུས་ཡིན་པ། ཨོ་རྒྱལ་པོ་མ་སྐྱེས་དགྲ། འོ་རྒྱལ་པོ་མ་སྐྱེས་དགྲ་དེ་ཡང་དཔེ་དེ་དང་པོ་ཡག་པོ་ཞེ་པོ་ཅིག་ཡོད་པ་གང་ཞིག་ལ་ལྷས་བྱིན་གྱིས་ཞེ་པོ་ཅིག་བསླུས་བཞག་འདུག་བ། ངན་ལབ་རྒྱབ། དེ་བསླུས་བྱས་ཨ་ནི་ཉི་མ་གཅིག་ལྷས་བྱིན་གྱིས་ཕྱིན་བྱས། ད་ཁྱེད་རང་འདི་བྱེད་དགོས་ཡོད། ཁྱེད་རང་ངེད་ཀྱི། འོ་རེད་རེད་ཏག་ཏག་རེད། ད་ཁྱེད་རང་རྒྱལ་པོ་གསར་པ་ཅིག་བྱེད། རེད་བ། ང་ཨ་ནི་སངས་རྒྱས་གསར་པ་བྱེད། ཨ་ནི་ང་ཚོའི་གི་པའི་སེམས་ཅན་གྱི་འགྲོ་དོན་བྱས་ན་ཨ་ནི་སྐྱིད་པོ་ཞེ་པོ་ཡོང་ས་མ་རེད་པས་ལབ་རེད། དེ་དངོས་གནས་ག་འདྲས་ག་འདྲས་ལབ། ད་ཁྱེད་རང་ག་འདྲས་ཨ་ནི་ཡོང་གི་མ་རེད། ཨ་ནི་ངའི་པཱ་ལགས་དང་ད་བཞུགས་ཡོད་ཡབ་བཞུགས་ཡོད་རེད། དེ་བཞིན་ད་གང་ཅི་ཐབས་ཤེས་བྱས་ནས་ཐབས་ཤེས་བྱས་ནས་དཔའ་བོ་བསད་ཀྱི་རེད་བ། ད་གང་ཅི་རེད་བ། འོ་ད་ལྟ་རྒྱལ་པོ་མ་སྐྱེས་དགྲ་བསད་ཀྱི་རེད་བ། འོ་དེ་འདྲ་བྱས་ནས་ད་གང་ཅི་འོ་དེ་འདྲས་བྱས་ཨ་ནི། ཨ་ལས་དེའི་ལོ་རྒྱུས་དེ་ང་ཚོ་ཁ་སང་བཤད་ཚར་རེད། ད་ཁོས་ད་ལྟ་དེ་རྒྱལ་པོ་མ་སྐྱེས་དགྲ་ཨ་ནི་ཁྱེད་རང་ག་འདྲས། འོ་རེད། ཁྱེད་རང་ང་ལ་རོགས་པ་བྱེད་དགོས་རེད་ད། ངས་ཁྱེད་རང་ལ་རོགས་པ་བྱས་པ་རེད་སྔོན་མ། ཁྱེད་རང་ཡང་རྒྱལ་པོ་ལ་བསྐོས་ང་རེད་ཟེར། ཕལ་ཆེར་རྒྱལ་པོ་བསྐོས་ཚར་ཡིན་ཟེར། ངས་ཏོག་ཙམ་ནོར་ཤག་ད་ཁྱེད་རང་ང་ལ་རོགས་པ་བྱེད་དགོས་རེད། རོགས་པ་ག་འདྲས་བྱེད་དགོས་རེད་ཟེར་ལབ་དུས། ད་ཁྱེད་རང་དཔེ་ད་རྒྱལ་པོ་ཡིན་ཙང་བཀའ་བཏང་བྱས་རེད་བ། ད་ནས་བཟུང་ནས་ཨ་ནི། འོ་རེད་རེད་རེད་ཏག་ཏག་རེད། ཨ་ནི་རྒྱལ་པོ་མ་སྐྱེས་དགྲ་གིས་ཨ་ནི་ཁྱེད་རང་ཨ་ནི་བསད་དགོས་འདུག་ཟེར། ཁྱེད་རང་གི་ཕ་བསད་པ་རེད་ཟེར། ཁྱེད་རང་གི་ཕ་དེ་བསད། ངེད་ཀྱིས་ད་སངས་རྒྱས་བཅོམ་ལྡན་འདས་བསད། སྐུ་བཀྲོངས་བྱས། ཨ་ནི་གཞུག་མ་ང་སངས་རྒྱས་གསར་པ་ཆགས་ཀྱི་རེད། ད་སངས་རྒྱས་ཁྱེད་རང་སྐུ་བཀྲོངས་ཐུབ་ཀྱི་རེད་པས། སངས་རྒྱས་དཔེ་དེ་མཐུ་དང་ནུས་པ་དང་ཨ་ནི་རྫུ་འཕྲུལ་ཞེ་པོ་ཅིག་ཡོད་རེད། དེ་ཙམ་མ་ཟད་ཁོང་གི་ཉན་ཐོས་དེ་ཚོ་ཡང་དཔེ་གླགས་འཁེལ་གྱི་མ་རེད་ཁྱེད་རང་། ཤཱ་རིའི་བུ་དང་མོའུ་འགལ་བུ་དང་ལ་སོགས་པ་དེ་ཚོ་གང་དེ་ཚོ་ཡང་གླགས་འཁེལ་གྱི་མ་རེད་ལ། ད་ཐབས་ཤེས་བྱེད་ཡ་འདུག་ཁྱེད་རང་ང་ལ་རོགས་པ་བྱེད་ཤོག་རོགས་པ་ག་རེ་བྱེད་དགོས་འདུག་ཟེར་ན། ད་ཁྱེད་རང་དེ་འདྲ་མ་བྱེད། ད་མར་ཕྱིན་བྱས། ད་རཱཇ་གིར་རེད་བ། རཱཇ་གིར་ང་ཚོ་རྒྱལ་པོའི་ཁབ་རེད་བ། རྒྱལ་པོའི་ཁབ་ནང་ལ་ད་དེ་གཡས་གཡོན་གང་ག་ལ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཚར་བའི་གཞུག་ལ། ད་ཁྱོད་རང་ཚོ་ཁྱོན་ནས་སློབ་མ་ཁྱོན་ནས་སྦྱིན་ཆོག་གི་མེད། ཁྲིམས་བསྒྲགས་ཤོག་དེ་འགྲིག་གི་རེད་ཟེར་མཁན་ལབ་ཆོག་ང་དབང་ཆ་ཡོད། སུ་གཅིག་གིས་ཁྱོད་རང་ཚོ་དེ་སློང་མོ་སྤྲད་ག་ཕྱིན་ངས་རྐང་ལག་བཅད་ཀྱི་ཡིན་རེད་བ། སྲོག་ཐོག་བཏང་གི་ཡིན། ཁྱོད་རང་སུ་གཅིག་སྤྲད་ཆོག་གི་མེད་ལབ་འདུག་ད་ལབ་དུས་དེ་ནས་ཁོང་ཚོ་གང་ག་ད་ཉིན་ད་ཁ་སང་ཉན་ཐོས་དེ་ཚོ་གང་ག་བསོད་སྙོམས་ལ་ཕེབས་དུས་ཡོད་མ་རེད། ཅི་ཡི་སྤྲད་མཁན་རག་ཡོད་མ་རེད་ད། ཁོང་ཚོ་སྙིང་རྗེ་ཞེ་གི་ཡོད་རེད་བ། ད་བསད་ཡོང་དྲན་བྱས། ད་དེ་འདྲ་བྱེད་དུས་བདུན་ཕྲག་གཅིག་འགྲོ་བདུན་ཕྲག་གཅིག་འགྲོ་ན་ད་དུང་བསོད་སྙོམས་རག་ཡོད་མ་རེད། དེ་མ་རག་དུས་གང་ལ་ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཉན་ཐོས་ད་ལྟ་ཤཱ་རིའི་བུ་ལ་སོགས་པ་མོའུ་འགལ་བུ་ལ་མོའུ་འགལ་བུ་ད་དེ་འདྲའི་གི་རྫུ་འཕྲུལ་གྱི་མཆོག་ཏུ་མངའ་བ་གང་ག་དེ་ནི་མི་ནམ་མཁའ་ལ་འཕུར་བྱས་གནས་གཞན་དག་ལ་ཕེབས་བྱས་ནི་བསོད་སྙོམས་སློང་ག་ཕེབས་འདུག་བ། ཕེབས་དུས་ད་ཁོ་མགོ་བདེ་བོ་འདུག་བ། ད་དེ་ཚོ་གང་ག་དགེ་ཕྲུག་དེ་ཚོ་གང་ག་བཏང་རེད་བ་ད། ད་སངས་རྒྱས་བཅོམ་ལྡན་འདས་གཅིག་པོ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་གཅིག་པོ་སོང་རེད་ད། གཞན་དག་དགེ་ཕྲུག་མང་པོ་ཡོད་རེད་དེ་སློབ་མ་མང་པོ་ཡོད་རེད་དེ་རྫུ་འཕྲུལ་གྱི་མཆོག་ཏུ་མངའ་བ་དེ་ཚོ་གང་ག་ཕྱི་ལོགས་ཕར་བཏང་། ད་སངས་རྒྱས་བཅོམ་ལྡན་འདས་གཅིག་པོ་ཡིན་དུས་ད་ཉི་མ་གཅིག་གདན་འདྲེན་ཞུས་ཁྱེད་རང་། སངས་རྒྱས་དང་དེའི་ཉན་ཐོས་དེ་གདན་འདྲེན་ཞུས་ཞལ་ལག་ལ་གདན་འདྲེན་ཞུས། ང་ཚོ་དེ་དུས་བསད་དགོས་ད། ལགས་དང་། ག་འདྲས་བསད་དགོས་རེད་ཟེར་ན་ད་ཏག་ཏག་རེད། ད་ཁྱེད་རང་གི་དེ་གླང་ཆེན་ལ་ཡ་རེད་བ། གླང་ཆེན་500་ལ་ཡ་དེ་ནི་བས། ཆང་དེ་འདྲ་བླུགས་ནས་རེད་བ། ཆང་བླུགས་ནས། ཨ་ནི་ཁོ་ཚོ་ར་བཟི་བཅུག་སྨྱོན་པ་འདྲ་བོ་བཟོས། དེ་ནི་སངས་རྒྱས་མི་ནས་སྒོ་རའི་ནང་ལ་ཕེབས་པ་དང་སྒོ་མར་བརྒྱབ་བྱས་དེ་ནི་གླང་ཆེན་དེ་བཏང་ཤོག་བཏང་ཤོག་དེ་ནི་ཏག་ཏག་བསད་ཐུབ་ཀྱི་རེད་ལབ་དང་། འགྲིག་གི་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཡར་དེ་གདན་འདྲེན་ཞུས་འདུག་བ། སངས་རྒྱས་བཅོམ་ལྡན་འདས་གདན་འདྲེན་ཞུས་ནས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཕེབས་ཡོང་དུས་སྒང་ལ་དེ་ནི། ཁོང་ཚོས་ལམ་སང་རྒྱལ་པོ་མ་སྐྱེས་དགྲས་གླང་ཆེན་བཏང་འདུག་བ། གླང་ཆེན་སྨྱོན་པ་དེ་ཚོ་བཏང་ཡོང་དུས། གཅིག་དང་གླང་ཆེན་བས་དངོས་གནས་དྲང་གནས་བས་ཞེ་པོ་ཞིག་བས་ད་ཤུགས་ཆེན་པོ་རེད་བ། རྩིག་པ་དེ་ཚོ་ཤིང་དེ་ཚོ་ར་བ་དེ་ཚོ་བཅག་ཡིན་བས། དེ་ནི་སངས་རྒྱས་བཅོམ་ལྡན་འདས་སྒང་ལ་ཡར་བས་མཆོང་ཡོང་འདུག་བ་ད། ཁོ་རང་མཆོང་ཡོང་དུས་སྒང་ལ་དེའི་ཉན་ཐོས་གཞན་དག་ཉན་ཐོས་ད་མང་པོ་ཡོད་རོགས་མེད་དེ་ཚོ་རྫུ་འཕྲུལ་ཐོག་ཁོ་ཚོ་གང་ཡང་ནམ་མཁའ་ལ་བྲོས་བྱས་ནམ་མཁའ་ལ་ཡར་འཕུར། ནམ་མཁའ་ལ་འཕུར་བྱས། ད་ཡིན་ནའི་འཕགས་པ་ཀུན་དགའ་བོ་དེ་ད་ཁོ་རང་གི་ཚ་བོ་རེད་བ། འདི་ཁ་ཚ་བོ་འདི་རེད་བ། ང་ཚོ་མ་ཚོ་འདི་རེད་བ། ཕ་མ་སྤུན་གྱི་སྐུ་མཆེད་རེད་བ། སྐུ་མཆེད་ཆུང་བ་རེད་བ། ཁོང་དཔེ་ཤ་ཚ་ཞེ་པོ་ཞིག་འདུག་བ། སངས་རྒྱས་ལ་དཔེ་དད་པ་དང་ཞེ་པོ་ཞབས་ཕྱི་ཞུས་དང་དངོས་གནས་ཕ་མ་ནང་བཞིན་ཞབས་ཕྱི་ཞུས་དང་། འོ་ཁོང་གི་མི་ཁྱོན་ནས་འགྲོ་མི་འདུག་བ། མ་དེ་དུས་ད་ཆུ་ཨ་ལ་ལེགས་ད། ཨ་ལེ། དང་པོ་ནས་བཤད་ས་ནི་བྲོ་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཕ་གིར་བཞུགས་འདུག་ད་སངས་རྒྱས་དེ་ཡར་ཕེབས་མ་ཕེབས་པ་ཅིག་བཞུགས་འདུག་བ། ད་དེ་ནས་མ་ཕེབས་བཞུགས་དུས་དེ་ནས་ད་ཀུན་དགའ་བོ་གཅིག་པོ་ཅིག་ལྷག་ཅིག་ཀུན་དགའ་བོ་གཅིག་ཁྲིད་དེ་ཡར་བཞེངས་བཞུགས་འདུག་བ། ངས་ཁོང་བརྩེ་བ་ཐུགས་བརྩེ་བ་ཞུ་ཞོར་སངས་རྒྱས་ལ། ཨོ་དེ་འདྲ་བྱས་དུས་དེ་ནས། ད་གླང་ཆེན་དེ་ཤོར་ཡོང་གི་འདུག་བ། གླང་ཆེན་དེ་ཤོར་བྱས་པའི་སངས་རྒྱས་སྒང་ལ་ཡར་ཤོར་ཡོང་དུས་སྒང་ལ་སངས་རྒྱས་ཀྱིས་དེ་ནས་ཕྱག་གཡས་པ་དེ་འདུག་བརྐྱངས་བྱས་རེད་བ། ཕྱག་གཡས་པ་འདུག་བརྐྱངས་འདུག་གནང་ཡོང་དུས་ཕྱག་གི་ཕྱག་རྟགས་གནང་ཡོང་དུས་དེ་ནས་མར་བས་དེ་སྤྲོས་ཤིག་ག་ས། སེང་གེ། སེང་གེ་ཆེན་པོ་ཞིག་སྤྲོས་ཤིག་སེང་གེ་ཆེན་པོ་དེ་གིས་དེ་ནས་བས་ག་ས། གད་རྒྱངས་སྒྲོག་པ་ཅིག་ད། ངར་སྐད་རྒྱག་དེ་ངེས་ཅིག་དེ་ཞེ་པོ་ཅིག་འདུག་སྤྲོས་འདུག་བ། སྤྲོས་དུས་སྒང་ལ་རྦད་དེ་གླང་ཆེན་དེ་ཚོ་ཞེ་དྲག་ཆེན་ད་སེང་གེ་ལ་ཞེ་པོ་ཞེད་ཀྱི་འདུག་བ། གླང་ཆེན་ཞེད་ཀྱི་རེད་བ་ད། རི་དྭགས་རྒྱལ་པོ་ཡིན་ཟེར་བ། དེ་འདྲ་ཞིག་སེང་གེ་གིས་ཅིག་ངར་སྐད་ཅིག་རྒྱག་ཡོང་དུས་རྦད་དེ་གད་རྒྱངས་ཅིག་སྒྲོག་ཡོང་དུས་ཁོང་ཚོ་ཞེ་དྲག་བྱས་ཏེ་རྦད་དེ་བརྒྱལ་བ་རེད་ཟེར། ད་དེ་ཚོ་ག་སོ་ད་ལྟ་དེ་གླང་ཆེན་དེ་ཚོ་རྦད་དེ་ཞེ་དྲག་བྱས་ནས་བརྒྱལ་ནས་ཨ་ནི་ཕར་བྲོས་ཕྱིན་ཡིན་ཟེར་བ། ད་གང་ཅི་བྲོས་ཕྱིན་ཅིག་ད་སངས་རྒྱས་ལ་ཡང་གནོད་པ་བྱེད་ཐུབ་མི་འདུག་བ། གནོད་པ་བྱེད་མ་ཐུབ་དེ་དེ་ནས་རྒྱལ་པོ་མ་སྐྱེས་དགྲ་ག་ལེ་ག་ལེ་ངོ་ཚ་པོ་ཞིག་བྱུང་ཡོད་ས་རེད། རྒྱལ་པོ་མ་སྐྱེས་དགྲ་ག་ལེ་ག་ལེ་མར་ཐོན་ཡོང་གི་འདུག་བ། སངས་རྒྱས་ཡང་དེ་འདྲ་ཞིག་ཞལ་ལག་ཕུལ། འོ་དེ་འདྲ་བྱེད་ཀྱི་འདུག་བ། འོ་དེ་ལོ་རྒྱུས་གཅིག་གི་རེད། ཡང་ལོ་རྒྱུས་གཅིག་ལ་ག་རེ་ཟེར་ན་ད་སངས་རྒྱས་ད་འདི་བྱེད་དགོས། ད་གིན་ནང་བཞིན་བྱས་ཅིང་ད་ཁྱེད་རང་ང་རོགས་པ་བྱེད་དགོས་ལབ་ཡོང་དུས་ང་ཡ་སངས་རྒྱས་བཟོ་དགོས། ཁྱེད་རང་སངས་རྒྱས་ཀྱི་བས་ད་གྲལ་ལ་ཡ་བཞག་དགོས། ག་འདྲ་སངས་རྒྱས་གྲལ་ལ་ག་འདྲ་བཞག་དགོས་རེད། ཁྱེད་རང་ཨ་ནི་སངས་རྒྱས་ལ་མིའི་སྐུ་གསེར་གྱི་མདོག་ཅན་རེད་བ། ཞབས་དེ་ཚོ་ལ་མིའི་ཞབས་དང་ཕྱག་དེ་ཚོ་ལ་ཨ་ནི་འདི་འདུག་བ། འཁོར་ལོ་གི་མཚན་མ། རི་མོ་དེ་ཚོ་འདུག་བ། འཁོར་ལོ་རང་བྱུང་། འོ་དེ་འདྲ་རི་མོ་དེ་ཁྱེད་རང་ལ་མི་འདུག་བ་ཟེར་ལ། དེ་ད་བཟོས་ཆོག་གི་རེད། བཟོས་ཆོག་གི་རེད་ལ། ག་འདྲས་བཟོས་ཆོག་ཟེར་དེ་ངས་ལབ་དགོས། ཁྱེད་རང་ཚོ་ང་ལ་ཤོག་མི་ཁ་ཤས་སྐད་བཏང་ཞིག་ལབ་འདུག་ཨ་ནི་མི་དེ་ཚོ་སླེབས་འདུག་ད། སྒ་ར་དེ་འདྲ་སྐད་བཏང་། སྒ་ར་སྐད་བཏང་ཞིག་དེ་ནི་ད་མི་ད་ལྟ་འདི་ཡོད་བ། ང་ཚོ་དུད་འགྲོ་དེ་འདྲ་ལ་རྒྱག་གི་ཡོད་བ་ཅིག་དེའི་སྐད་ཅིག་ཚ་པོ་ཚ་པོ་དེ་མི་ལྕགས་དམར་པོ་བྱས། ཨ་ནི་འདི་དེ་ལྕགས་ནི་འདི་རྟགས་དེ་རྒྱག་གི་ཡོད་བ། འདི་ནང་བཞིན་ཞིག་རྒྱག་དགོས་རེད་ད། ད་ཁྱེད་རང་འདི་ཡོང་ཡ་ཁྱོན་ནས་ཡོད་མ་རེད། ཁྱེད་རང་དཔེ་ཁྱོན་ནས་ཞེ་པོ་ཚ་གི་རེད། ཁྱེད་རང་ཁྱོན་ནས་རེ་བ་ཡོད་མ་རེད། མ་རེད་ཟེར། ང་འདི་ཞིག་ད་ག་རང་བྱེད་དགོས་ཟེར། ཨུ་ཚུགས་ཚ་པོ་ཞུས་ད། ད་ཁོ་ཚོས་མི་འདི་ཚོ་བསམ་པ་ལ་ཨོ་ཡི་ད་འདི་དཀོན་མཆོག་གསུམ་སྟོབས་ཆེན་པོ་ཞིག་རེད་འདུག་མི་འདི་རླུང་ཚ་པོ་བྱས། དཀོན་མཆོག་གསུམ་གདོང་རྒྱག་འདི་འདྲ་ཞིག་ཡོང་སེམས་འདྲེན། ད་ཁོ་ཚོས་སྤྱང་པོ་བྱས་འདུག་ཁོ་ཚོས་མི་འདི་ཚོས་སྒ་ར་འདི་ཚོས་ད་མ་རེད། ཨུ་ཚུགས་ཤུགས་རྒྱབ་འདུག་ཁོས་བྱེད་དགོས་ཡོད། ལྷས་བྱིན་གྱིས་ད་འགྲིག་གི་རེད། ད་གྱང་དེ་འདྲ་ཡོད་རེད་བ། གྱང་ལ་ཕར་ཨི་ཁུང་ཕུག་དེ་འདྲ་ཅིག་ག་ལ་བཞག་གྱང་ལ་རྐང་པ་གཉིས་འདུག་ཕར་ཅིག་ཕར་འགྲོ་ཐུབ་ཤོང་ཚུལ་ཅིག་ཨི་ཁུང་གཉིས་ཕར་བཏོད་རེད་བ། ཨེ་ནི་རྒྱབ་ལོགས་ནས་ཕར་ཕྱི་ལོགས་ནས་ཕ་གིའི་ཁོ་ཚོ་ཕྱི་ལོགས་ཕྱིན། རྐང་པ་བཏགས། ལྕགས་པོ་བྱས་དང་གདོང་རྒྱག་ཞུས་འདྲ་བྱས། ཨེ་ནི་ཁོ་ཚོ་ཕྱི་ལོགས་བསྡད་ཅིག་ད་ཁོ་ཚོ་ལྕགས་དེ་མེ་བཏགས་ཅིག་འཁོར་ལོ་གི་དབྱིབས་བཟོས། ལྕགས་མེ་དང་གཅིག་བཙུགས་ཡོང་དུས་སྐད་ཞུ་ཤེས་དང་། ཅེས་སྐད་ཤོར་ཅིག་རྦད་དེ་ཞེ་པོ་ཅིག་ངོ་ཚ་པོ་བྱུང་འདུག་ཁོ་ཚོ་ཁོའི་དགེ་ཕྲུག་དེ་ཚོ་དང་དེ་ཚོ་ཁ་ངོ་ཚ་པོ་ཞེ་པོ་ཅིག་འོ་དེ་འདྲའི་གི་ལོ་རྒྱུས་འདུག་ད་འདི་བྱས་ནས་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཨེ་ནི་ད་ལོ་རྒྱུས་དེ་ཚོ་ངས་དྲན་གྱི་མི་འདུག་མ་གཏོགས། ཨེ་ནི་མི་དེ་ཚོས་དྲིས་ཀྱི་འདུག་དགེ་ཕྲུག་དེ་ཚོས་ཨེ་ནི་ག་འདྲ་རེད། ཁོས་དེ་འདྲའི་འགྲན་ཟླ་བྱས་ཏེ་ག་འདྲ་རེད་ཟེར་དུས་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཡང་ལོ་རྒྱུས་མང་པོ་གསུངས་འདུག་སྔ་མ་སྔ་མ་ཡང་དེ་འདྲ་དེ་འདྲ་དེ་འདྲ་བྱས་རེད་ཟེར། ཡང་ལོ་རྒྱུས་མང་པོ་ཅིག་ཆ་ཅིག་གང་ཆ་སྐྱེས་དུས་ཅིག་ད་ཡག་པོ་དྲན་གྱི་མི་འདུག་ངས། འོ་དེ་འདྲ་བྱས་ལྷས་བྱིན་དེ་གང་ཅི་དཔེ་མི་སྲིད་པའི་འདི་ཅོ་ཁ་ས། གདུག་རྩུབ་ཆེན་པོ་དང་མི་གཡོ་སྒྱུ་ཚ་པོ་དང་ཕྲག་དོག་ཆེན་པོ། དེ་ནས་ཁོ་རང་ད། ཐ་མ་ཐ་མ་དེ་རེད། ཁ་སང་ང་ཚོ་རྒྱལ་པོ་གཟུགས་ཅན་སྙིང་པོ་ཡོད་བ། གཟུགས་ཅན་སྙིང་པོ་གི་ཕ་དེ་ཁོ་རང་གི་སྲས་བཅུག་རེད་བ། ད་གང་ཅི་ཐ་མ་དེ་ལ་བསད་པ་རེད་བ། ད་བསད་སོང་ན་ད་མ་སྐྱེས་དགྲ། རྒྱལ་པོ་མ་སྐྱེས་དགྲ་གིས་རྒྱལ་པོ་གཟུགས་ཅན་སྙིང་པོ་བསད་པ་རེད་བ། ད་ཁོ་རང་ཕ་དེ་བསད་པ་རེད། ད་བསད་པའི་སོར་ཅིག་རེད། ད་ཡོངས་གྲགས་བྱས་ན། བསད་དུས་གང་ད་ཁོ་འགྱོད་པ་ཞེ་པོ་སྐྱེས་ནས་དེ་ནས་གཞུག་ལ་ཨ་ནི་སངས་རྒྱས་ཀྱི་རྗེས་སུ་སློབ་ནས་འཇུག་ནས་ཨ་ཁོ་རང་དཔེ་དངོས་གནས་རྒྱལ་པོ་ཡག་པོ་ཞིག་ཆགས་འདུག་བ། ཐ་མ་དེ་དཔེ་ཡག་པོ་ཆགས་རེད། ཆགས་སངས་རྒྱས་ཀྱི་དཔེ་གསུང་ཆོས་དེ་འདྲ་མང་པོ་གནང་ས། མདོ་དེ་འདྲ་མང་པོ་ནང་ལ་ཡོད་རེད་ཡ། རྒྱལ་པོ་མ་སྐྱེས་དགྲ་འདུག་བ་ཁོ་ལ། འོ་དེ་འདྲ་བྱས་ནས་ནི་རྒྱལ་པོ་མ་སྐྱེས་དགྲ་སྐྱོ་བ་ཞེ་པོ་སྐྱེས་ཅིག་ད་དངོས་གནས་ང་དངོས་གནས་སྡིག་པའི་གྲོགས་པོ་ལྷས་བྱིན་གྱིས་དངོས་གནས་དྲང་གནས་ད་ཁོ་རང་གིས་ང་ངན་ལབ་རྒྱབ་བྱས་ང་བསླབ་བྱ་སྡུག་ཅག་ཞེ་པོ་རྒྱབ་ཤག་ད་དེ་གྲོགས་པོ་ཡག་པོ་རེད་མི་འདུག་ཟེར་ནས་དེ་ནི་ལྷས་བྱིན་བརྒྱུད་ནས་ཡོང་ཆོག་མི་འདུག་བ། ཁོ་ཚོ་གི་མི་གི་སྐོར་སྲུང་བ་དེ་འདྲ་ཡོད་རེད་བ། གཱར་ཌི་ཡོད་རེད་བ། ཁོ་ཚོ་ད་ནས་བཟུང་ནས་ཁོ་ཅི་ནས་ཡང་བཏང་མ་ཡོང་བ་ཟེར་ད་ལྷས་བྱིན། ལྷས་བྱིན་ཡང་ང་བྱེད་དོ། ད་ལྷས་བྱིན་ཁོ་གཉིས་སྔས་མ་དཔེ་གྲོགས་པོ་ཞེ་པོ་ཅིག་རེད་དོ། ཁོ་གཉིས་དཔེ་བློས་ཐུབ་དེ་འདྲ་རེད་དོ། ཕར་གཅིག་གཅིག་ལ་ཞེ་པོ་བརྩེ་བ་ཡོད་མཁན། ཨོ་དེ་འདྲ་བྱས་ད་ཁོ་ཡར་ཡོང་ཉི་མ་ཅིག་ཡར་ཡོང་དུས་གང་ལ། ད་ བཀག་གི་འདུག་སྐོར་སྲུང་འདི་ཚོ་བཀག་བྱས། ཁྱེད་རང་ཡོང་ཆོག་གི་མེད་ཟེར། རྒྱལ་པོ་གིས་མ་ཡོང་ལབ་འདུག་ཡོང་མ་བཅུག་ལབ་འདུག་ཁོ་ཁོང་ཁྲོ་ཞེ་པོ་ཟ་འདུག་ད་དེ་དཀོན་མཆོག་གསུམ་ང་གཉིས་ཞེ་པོ་གྲོགས་པོ་ཡག་པོ་ཡིན། ད་ཁྱོད་ནི་ཡོང་མ་བཅུག་ཟེར། ད་དཔེ་སུས་དཀྲུག་ཤིང་རྒྱག་ཡིན་ན་ད་བསམ་བཏང་ཡོང་གི་འདུག་ཟེར། ཨེ་ནི་ཡིན་ན་མ་དགེ་སློང་མ་དཔལ་མོ་མིན་ན་མ་ཕེབས་ཡོང་འདུག་རྒྱ་གར་ནང་མ། དགེ་སློང་མ་དཔལ་མོ་མ་དཔལ་མོ་མ་རེད་ག་ས་ཨུཏྤ་ལའི་མདོག་ཅན། ད་དེ་གཞུང་མ་ལོ་རྒྱུས་ངས་གཞུང་མ་ཞུ། ཡང་དཔེ་དགེ་སློང་མ་མཛེས་པོ་ཞེ་པོ་བྱུང་རེད། དཔེ་ད་དེ་ལོ་རྒྱུས་དེ་སྙན་པོ་ཞེ་པོ་ཅིག་རེད། དཀའ་ངལ་ཞེ་པོ་ཅིག་འཕྲད་ནས་དཀའ་ངལ་མང་པོ་ཞེ་པོ་འཕྲད་ནས་གཞུང་མ་རབ་བྱུང་མ་ཆགས། དགེ་སློང་མ་ཆགས། ཨ་ནི་མི་དགྲ་བཅོམ་པའི་གོ་འཕང་ཐོབ། འོ་དེ་འདྲ་བྱས་ནས་དཔེ་མི་སྲིད་པའི་རྩ་ཆེན་པོ། བུད་མེད་ཞེ་པོ་གཟུགས་མཛེས་པོ་ཅིག་ཡོད་ས་རེད་བ། འོ་བྱས་ཙང་མེ་ཏོག་ཨུཏྤ་ལ་ནང་བཞིན་ཡོད་ཡིན་ཙང་དགེ་སློང་མ་ཨུཏྤ་ལའི་མདོག་ཅན་ཟེར་གི་འདུག་བ། འོ་ཁོང་དེ་ནི་འདུག་སེ་ཡ། དེ་ནི་མ་ད་ལྷས་བྱིན་ཁོང་ཁྲོ་ཞེ་པོ་ཟ་ནས་མ་ལོག་འགྲོ་དུས་ག་ལ་ཡིན་ནི་མ་དགེ་སློང་མ་ཨུཏྤ་ལའི་མདོག་ཅན་མ་ཕེབས་ཡོང་གི་འདུག་བ། ཡ་ད་དེ་ཨུཏྤ་ལའི་མདོག་ཅན་དཀྲུག་ཤིང་རྒྱབ་བཞག་དེ་བྱས། ཨ་ནི་ཁོང་ཁྲོ་ཞེ་པོ་ཟ་བྱས། ཨུཏྤ་ལའི་མདོག་ཅན་རྩ་ལ་ཕྱིན་བྱས་ཁྱེད་རང་གིས་དཀྲུག་ཤིང་རྒྱབ་བཞག་ཟེར། ཉི་མ་ང་གཉིས་འཆམ་པོ་ཞེ་པོ་ཡིན། ད་ཁྱེད་རང་གིས་དཀྲུག་ཤིང་རྒྱབ་ནས་ཅིག་བྱས་ཡིན་ས་རེད་ཟེར། ངས་བྱས་མེད་ཟེར། ད་ཨུ་ཚུགས་རྒྱབ་ནས་ཁྱེད་རང་བྱས་རེད་ཟེར། ངས་མུར་རྫོག་ཞུས་ཟེར་སྒོ་ག་ལ། མུར་རྫོག་ཞུས་མི་ད་ག་བསད་བཞག་དོ། དགེ་སློང་མ་ཨུཏྤ་ལའི་མདོག་ཅན། འོ་དེ་འདྲ་བྱས་ན་ད་གང་བྱས་དེ་དཔེ་ལྷས་བྱིན་ཟེར་དེ་དཔེ་མི་སྲིད་པའི་དེ་ཡོད་རེད་ག་སོ། གཡོ་སྒྱུ་ཚ་པོ་དང་ཕྲག་དོག་ཚ་པོ། འོ་དེ་འདྲ་ད་ལོ་རྒྱུས་མང་པོ་ཡོད། ད་དེ་རིང་དེ་ག་ཚོད་ཡིན་ཆ་བཞག་རེད་བ། འོ་དེ་ད་ང་ཚོ་རང་ཅག་ཕར་འགྲོ་གིན་ད། པ་རུ་འོ་དེ་འདྲ་བཤད་པས་ན་དེ་ཁྱད་པར་འདུག་བ། དེའི་ཆ། ད་ང་ཚོ་འདུག་བྱས། འོ་དེ་འདྲ་བྱས། ད་གང་བྱས། སོ་སོའི་མ་དེ་གསལ་བཏབ་རེད་བ། ད་དངོས་གནས་སྒོམ་དངོས་གནས་རྒྱག་སླེབས་ཡོང་གི་རེད་ད། ད་དངོས་གནས་དྲང་གནས་ཀྱི་དཔེ་དེ་ཁ་སོ་སྒོམ་དངོས་གཞི་རྒྱག་ཡག་གི་དཔེ་འགོ་བཙུགས་ཡོང་བ་ད། ད་འདུག་བྱས་དུས་སོ་སོའི་མ་ལྷོད་ལྷོད་བཞུགས་རེད་བ། དང་པོ་དབུགས་འབྱུང་རྔུབ་དེ་གནང་རེད་བ། དབུགས་འབྱུང་རྔུབ་དེ་གནང་། ཨ་ནི་ད་ལམ་རིམ་སྐྱེས་བུ་ཆུང་ངུ་དེ་དུས་ཚོད་འདུག་ཟིན་སྐབས་སྐབས་ལ་སྐྱེས་བུ་ཆུང་ངུ་བསམ་བཏང་འབྲིང་བསམ་བཏང་འདུག་བྱས་ནས་བསམ་བཏང་འགྲིག་རེད། ད་ང་ཚོ་བག་ཆགས་བཞག་ཡོད་རེད་གཙོ་བོ་དེ་བྱས། ད་འདུག་མ་ཞུ་བྱས་ཨ་ནི་འདུག་བྱས་ནས་ཨ་ནི་སོ་སོའི་མ་དེ་གསལ་བཏབ་རེད་བ། སོ་སོའི་མ་དེ་མདུན་ལ་གསལ་པོ་ཡག་པོ་ཅིག་གསལ་བཏབ། དམིགས་པ་བྱས། ཨ་ནི་འདི་བྱས་ཚར་བའི་ཤུལ་ལ་ཨ་ནི་འདི་བྱས་པ་ད་ཁ་སོ་རེད། ཨ་ནི་མ་དེ་གི་ཨ་ནི་སོ་སོ་ཚེ་འདི་གི་མ་དེ་གི་ཨ་ནི་སྐྱེ་བ་སྔ་མ། སྐྱེ་བ་མང་པོ་ཞིག་ལ་རེད་བ། ད་འཁོར་བ་ཐོག་མ་མེད་པ་ནས་ཨ་ནི་སོ་སོ་གི་མ་བྱས་ཡོད་རེད། ད་དངོས་གནས་བསམ་བཏང་ན་ང་ཚོ་སྐྱེ་བ་ལ་ཐོག་མ་མི་འདུག་བ། ད་འདི་ཚན་རིག་ནང་ལ་ཡང་ཕལ་ཆེར་ཐོག་མ་ཡོད་ལབ་ཐུབ་ཀྱི་མ་རེད་བ། རེད་བ། ཁག་པོ་བྱེད་ཀྱི་འདུག་བ། འོ་དེ་ཡིན་ཙང་ད་ཐོག་མ་ཡོད་མ་རེད། ནང་པའི་ཆོས་བྱས་པས་ན་ད་སྐྱེ་བ་ལ་ཐོག་མ་ཡོད་མ་རེད། ཨ་ནི་ད་སྐྱེ་བ་ཐོག་མ་མེད་ཡིན་ཙང་ད་སྐྱེ་དགོས་རེད་བ་ད། སྐྱེ་ཡོང་དུས་ཨ་ནི་སོ་སོ་མ་གཅིག་ལ་བརྟེན་དགོས་རེད། རེད་བ། མ་ལ་བརྟེན་དགོས་རེད། འོ་དེ་འདྲ་བྱས་ནས་ད་གྲངས་ཀ་རྒྱག་ཡོང་ན་ད་མ་གཅིག་གིས་ཨ་ནི་སོ་སོ་གི་མ་བྱས་པ་ལ་ཨ་ནི་གྲངས་ཀྱིས་མི་ལོང་བ། གྲངས་ཀྱིས་མི་ཆོད་པ། འོ་དེ་འདྲ་རེད། འོ་དེ་འདྲ་བྱས་བསམ་བཏང་ཡོང་དུས་ད་སོ་སོ་གི་མ་གཅིག་པོ་འདི་གིས་ཨ་ནི་སོ་སོ་གི་མ་བྱས་པ་ལ་གྲངས་ཀ་ཁྱོན་ནས་མི་འདུག་བསམ་ནས་ངེས་པ་འདྲ་བོ་ཞིག་བརྟན་པོ་ཞིག་རྙེད་བཅུག་རེད་བ། ངེས་པ་བརྟན་པོ་དེ་ཁྱད་གཙོ་བོ་དེ་འདི་ལ་ཐུག་གི་འདུག་བ། འཁོར་བ་ལ་ཐོག་མ་མི་འདུག་ཟེར་འདི་ལ་བསམ་བཏང་དགོས་འདུག་བ། ཨ་ནི་སྐྱེས་ནས་སྐྱེས་བཞག་ཟེར། ནང་པའི་ཆོས་དེ་རིག་པ་བཏང་དགོས་རེད་ད། རིག་པ་དང་འགལ་གི་འདུག་ན་ཨ་ནི་གཡུག་བཞག་དགོས་ད། འོ་འདུག་བྱས། ཨ་འདུག་བསམ་བཏང་བྱས་ནས་ད་སྐྱེ་བ་ལ་ཐོག་མ་མི་འདུག་དེ་འདྲ་ཡིན་ཙང་ད་སོ་སོ་གི་མ་བྱས་པ་ལ་ཐོག་མ་ཁྱོན་ནས་མི་འདུག་བསམ། དེ་འདྲ་ཡིན་ཙང་ད་སེམས་ཅན་ཐམས་ཅད་ཀྱིས་སོ་སོ་མ་བྱས་ཏན་ཏན་མ་བྱས་བཞག་ཟེར་བ། རང་གིས་མ་བྱས་མ་མྱོང་བའི་སེམས་ཅན་ཅི་ཡང་མི་འདུག་བསམ་པའི་བློ་ཅིག་དེ་འདྲའི་ཨིན་ཇི་སྐད་ནང་ཀོན་ཝིག་ཤན་ཅིག་སྐྱེས་བཅུག་རེད་བ། དེ་འདྲའི་གི་བློ་བརྟན་པོ་ཅིག་བཟོས། ཨ་ནི་དེའི་ཤུལ་ལ་ད་སོ་སོ་གི་མ་དེ་གིས་ད་མ་བྱས་པ་ཙམ་མ་ཟད་ད་མ་དེ་གིས་དྲིན་ཞེ་པོ་བསྐྱངས་ཤག་ཟེར་བ། སོ་སོ་ལ་དངོས་གནས་དངོས་གནས་སོ་སོ་གི་ཨ་མས་གིས་སོ་སོ་ལ་མིང་འབོད་སྟངས་ཡན་ཆད་ནས་དངོས་གནས་ཁག་ཁག་ཞིག་འདུག་བ་དཀོན་མཆོག་དངོས་གནས་འདུག་ད། མི་གཅིག་གིས་སོ་སོ་ལ་མིང་བོས་པ་དང་སོ་སོའི་མིང་ནས་བོས་པ་དང་ཨ་མས་གིས་སོ་སོའི་མིང་ནས་བོས་པ་གཉིས་ཁྱད་པར་བརྒྱ་འགྱུར་འདུག་བ། དཀོན་མཆོག་འདུག་བྱས་ཙང་ཚེ་འདི་གི་ཅིག་དེ་ལ་ཡང་ཅིག་འདུག་བ་ཅིག་བརྩེ་སེམས་དང་ཞེ་པོ་ཅིག་ཡོད་རེད་བ། དེ་མིང་འབོད་སྟངས་ཁོ་རང་སོ་སོ་ལ་སོ་སོའི་མིང་ནས་བོས་ཡོང་དུས་གང་ནས་མ་འདྲ་བ་ཞེ་པོ་ཅིག་ཡོང་གི་འདུག་བ། ཨོ་དེ་འདྲའི་ཡན་ཆད་ནས་བསམ་བཏང་ནས། དེ་འདྲའི་ཡན་ཆད་ནས་བསམ་བཏང་ནས་ད་སོ་སོའི་མ་དེ་དངོས་གནས་དྲང་གནས་ཀྱི་ད་སོ་སོ་ཆུང་ཆུང་སྒང་ནས་པའི་གྲོད་ཁོག་ལ་ཉར་ཟླ་བ་9 ཟླ་བ་10 ཨོ་དེ་འདྲའི་པའི་གྲོད་ཁོག་ནང་ལ་ཉར། ཨ་ནི་མར་བཙས་ཡོང་དུས་གང་ནས་པའི་ཞེ་པོ་ཅིག་དེ་འདྲའི་ཁ་སོགས་ད་སྡུག་བསྔལ་མང་པོ་མྱངས་ཡོད་རེད་བ་ཨ་མས་ཀྱི། ཨ་མ་ཁ་ཤས་གྲོངས་ཀྱི་འདུག་བ་སྙིང་རྗེ། ཁ་ཤས་ནི་གཤག་བཅོས་བྱེད་དགོས་བྱུང་འདུག་ཁ་སང་ཉེ་ཆར་ལ་འདི་འདྲའི་སྙིང་རྗེ་གཤག་བཅོས་བྱེད་མཁན་གཅིག་བྱུང་སོང་། འོ་འདི་འདྲའི་སོ་སོ་སྲོག་དང་པའི་བརྗེ་པོ་བརྒྱབ་ནས་འོ་འདི་འདྲའི་བྱས། ཨ་ནི་ཡར་སྤུ་གུ་ཆུང་ཆུང་སྒང་ནས་ག་འདྲས་ད་ཉི་མ་རེ་ད་ཌའི་པར་ཁོ་རང་ཨིན་ཇི་སྐད་ཆ་མ་སོང་ཌའི་པར་ད་དེང་སང་ཌའི་པར་ཞིག་འདུག་ཉི་མ་ཡིན་ད་ཆུ་གདན་ཟེར་རོ་ཆུ་གདན། ད་ཆུ་གདན་དེ་ག་ཚོད་བཀྲུས་དགོས་ག་ཚོད་བརྗེ་པོ་རྒྱག་དགོས་རེད། དངོས་གནས་དེ་གཅིག་པོ་གིས་ང་ཚོ་ད་ཁ་སོར་བཀའ་དྲིན་གསབ་ཐུབ་ཡ་ད་མི་འདུག་བ། དངོས་གནས་འོ་མ་སྤྲད་པ་དང་བྱམས་བརྩེ་བྱས་པ་ག་ཚོད་ཞེ་པོ་ཅིག་རེད་འདུག་བ། དེ་འདྲའི་བྱས་ནས་སྤུ་གུ་ཆུང་ཆུང་སྒང་ནས་ལོ་1་ད་དང་པོ་ཉི་མ་ཁ་ཤས་ནས་བྱས་ནས་ཡར་རྩིས་བྱས་རེད་བ། ཨ་ནི་ལོ་1་2་3་4་5། ཨ་ནི་སོ་སོ་རྒན་གོག་ཆགས་ནས་ཕ་མ་གིས་ད་དུང་བརྩེ་བ་བྱེད་ཀྱི་འདུག་བ། དཀོན་མཆོག་གསུམ། ཧང་སང་ཡ་རེད། ཨ་ནི་ཕ་མ་དེ་ཚོ་ད་ཕ་མ་དེ་ཚོ་ད་སྡུག་ཅག་བྱེད་ཡ་ཉེན་ཁ་འདུག་བ། ཕ་མ་ལ་ཡ་རྒན་གསོ་ཁང་ལ་བོད་ལ་ཡ་དེ་འདྲ་ཟེར་གྱི་འདུག་བ། རྒྱལ་བ་རིན་པོ་ཆེ་སྔོན་མ་ཐེངས་མ་ཅིག་གསུངས་སོང་། ད་དེང་སང་བོད་དེ་བ་སྡུག་ཅག་ཆགས་བཞག་ད་དེང་སང་ཨ་ནི་གཉེན་སྒྲིག་བྱེད་དུས་ག་ལ། བུ་དེ་ཚོ་དང་བུ་མོ་དེ་ཚོ་གཉེན་སྒྲིག་བྱེད་དུས་བོད་ལ། ཁྱོད་ལ་གད་སྙིགས་ག་ཡོད་པས་ཟེར་གྱི་འདུག་ས། འོན་ཀྱང་དཔེ་རེད་པ་དང་། ད་གད་སྙིགས་ཟེར་དེ་ག་བ་ཟེར་གྱི་ཡོད་ཟེར་ན་ཕ་མ་ལ་ཟེར་གྱི་འདུག་གད་སྙིགས་ཡོད་དམ་མེད། ཆོས་ཟེར་མེད་ན་ད་དངོས་གནས་དྲང་གནས་ཨ་ཙི་དངོས་གནས་དྲང་གནས་ངས་སྔོན་མ་ཅིག་བྲིས་ཡོད། ངས་རྩོམ་ཅིག་ངས་མི་གཅིག་གཉིས་ནང་གཉིས་གཉིས་དེ་རྩོད་པ་བརྒྱབ་བྱས་ནས་ངས་ནང་ཆོས་མེད་ན་ཟེར་ཞིག་ངས་ཞིག་མ་ཞིག་མ་ཁྱེད་རང་ཚོར་ཕུལ་བ། འོ་དེ་འདྲ་ཞིག་ངས་ནང་ཆོས་མེད་ན་ནི་ག་རེ་ག་རེ་ཡོང་གི་རེད་ཟེར་དེ་འདྲ་ཞིག་ངས་རྩོམ་ཞིག་བྲིས་ཡོད། དེ་དང་གཅིག་པ་རེད། དེ་ནང་ལ་ངས་འོ་ཆ་ནང་ཆོས་དེ་མེད་ན་ཨ་ནི་བོད་དེ་ཀླ་ཀློ་ཆགས་ཀྱི་རེད་ཟེར། རེད་བ། དངོས་གནས་དྲང་གནས་ཀླ་ཀློ་ཆགས་ཀྱི་རེད་ཟེར་བ་དེ་འདྲ་ཞིག་ངས་རྩོམ་ཞིག་བརྒྱབ་ཡོད། འདི་དང་གཅིག་པ་རེད་དོ། ད་ད་ལྟ་སྔོན་མ་ཡིན་ན་ཀ་བ་བཟང་དུས་ཕ་མའི་ཞབས་ཏོག་མདོ་དེ་ཚོ་ན་ཞེ་པོ་འདུག་བ། ཕ་མ་དེ་གཅིག་བྱས། བྱང་ཆུབ་སེམས་དཔའ་གི་གཉིས་བྱས། ཨ་ནི་ག་རེ་བོ། དགེ་བའི་བཤེས་གཉེན་ཕལ་ཆེར་ཡིན་པ་རེད་གཅིག་བྱས། དེ་འདྲ་བཞི་ཡོད་ད་གང་ཅི། ད་མཛོད་ཚིག་དེ་འགྲོ་མ་སོང་། ནད་པ། འོ་དེ་རེད་ནད་པ། ནད་པ་གི་གཅིག་བྱས། ཕ་མ་བྱས། དགེ་རྒན་བྱས། ཨ་ནི་བྱང་ཆུབ་སེམས་དཔའ་བྱས། ནད་པ་གཅིག་ཡིན་ཟེར་ཕལ་ཆེར་ཡིན་ཟེར་དེ་འདྲ་བྱས། འོ་འདི་བཞི་དེ་ལ་ཨ་ནི་བསོད་སྙོམས་བསོད་ནམས་ཞེ་པོ་ཅིག་ཡོད་ད་བསོད་ནམས་མཉམ་པ་ཡིན་ཟེར་གསུངས་འདུག་བ། ནད་པ་ལ་རོགས་པ་བྱས། ནད་པ་སུ་ཡིན་ན་གཅིག་པ་རེད་བ། ནད་པ་ལ་རིམ་གྲོ་བྱས་པ་ཡིན་ན་རེད་བ། ཞབས་ཕྱི་ཞུས་པ་ཡིན་ན་བསོད་ནམས་ཞེ་པོ་ཅིག་ཆེན་པོ། བྱང་ཆུབ་སེམས་དཔའ་ལ་ཞབས་ཕྱི་ཞུས་པ་དང་བསོད་ནམས་གཅིག་པ་ཐོབ་ཀྱི་ཡོད་ས་རེད། ཕ་མ་དང་། འོ་དེ་འདྲ་བྱས་ནས་ད་གང་བྱས། འོ་དེ་འདྲ་བྱས་ནས་ད་བསམ་བློ་ཡག་པོ་བཏང་བྱས་རེད་བ། སོ་སོའི་མ་གི་དྲིན་ག་འདྲ་བསྐྱངས། ད་གིན་ནང་བཞིན་སྣབས་ཐུག་ཁ་ཕྱིས་ཕྱིས་ཟེར་ཡ་དང་བཙོག་པ་དེ་ཚོ་ལག་པས་ཕྱིས་ཟེར་ཡ། ད་དེ་ནས་ཡར་ཡར་བསྐྱངས་ག་ཚོད་བསྐྱངས་ཡོད། ཁ་ལག་ག་ཚོད་སྤྲད་ཡོད་ད་རེད་བ། ཁ་ལག་གཅིག་པོ་ལག་ལ་ག་ཚོད་ག་ཚོད། འོ་དེ་འདྲ་བྱས་ནས་བསམ་བློ་མང་པོ་བཏང་བྱས་སོ་སོས་ག་ཚོད་དྲན་ཐུབ་ཐུབ་བསམ་བཏང་དགོས་རེད། དངོས་གནས་རེད། བསམ་བཏང་བཏང་བྱས་གང་འཚམ་བྱས་ནས་སོ་སོའི་སེམས་ནང་ལ་ད་དངོས་གནས་རྩ་ཆེན་པོ་ཞིག་རེད་ཤག་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་མིག་ཆུ་ཤོར་ཡ་དེ་འདྲ་ཡོང་གི་རེད། ད་དེ་ཡག་པོ་རེད། འོ་དེ་འདྲས་བྱས། ད་དེ་ནས་ནི་ད་འདི་གཅིག་པོ་བྱས་ནས་ཕན་གྱི་མི་འདུག་ཟེར་བ། ད་ཨ་མ་ལ་ངས་དྲིན་ལན་འདི་འཇལ་དགོས་ཀྱི་འདུག་ཟེར་བ། ད་དྲིན་ལན་ག་འདྲས་འཇལ་དགོས་ཟེར་ན། ད་དྲིན་ལན་འཇལ་ཡ་ནང་ནས་ཡག་ཤོས་དེ་ག་རེ་ཟེར་ན། ད་དཔེ་ཨ་མ་དང་པ་ཕ་ཨ་མ་སྤུན་ཀྱག་ཟེར་དུས་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཡ་དེ་རེད་ཤག་འོ་རེད། ད་ད་ལྟ་གཅིག་ལྷག་ཤག་འདི་གནད་འགག་ཆེ་ཤོས་གཅིག་ལྷག་ཤག་འོ་དེ་འདྲས་བྱས་ནས་ད་དྲིན་དྲན་པ་རེད་བ། དྲིན་དྲན་དུས་འདུག་དྲིན་དྲན་ད་སོ་སོའི་མ་ལ་དང་པོ་སོ་སོའི་མ་དེ་ལ་གསལ་བཏབ། མ་ལ་དྲིན་དྲན་དེ་འདྲས་བྱས། ཨ་ནི་གང་འཚམ་བྱས་ནས་དེ་ལ་ཡང་བློ་དེ་ཤུགས་ཆེན་པོ་ཆགས་ཡོང་དུས། ཨ་ནི་གཞི་ནས་སོ་སོའི་ཕ་ལ། ཕ་དང་། ད་གཞན་དག་ཡོད་རེད་བ། ད་སྤོ་བོ་རྨོ་མོ་ཟེར། སྤོ་བོ་རྨོ་མོ་དེ་ཚོ་ཞེ་པོ་རྩ་ཆེན་པོ་རེད་དོ། ཨ་ཙི་ཙི་ཙི། སོ་སོའི་སྤོ་བོ་རྨོ་མོ་དེ་ཚོ་དངོས་གནས་རེད་དོ། དེང་སང་འདུག་ལྟ་དུས། འོ་དེ་ཚོ་ལ་བསམ་བཏང་། ཨ་ནི་དེ་ཚོ་ལ་ཡ་དཔེ་སེམས་འཁུལ་བ་ས། སེམས་ལ་འགུལ་སྐྱོད་རྒྱག་ཐུབ་ཡ་དེ་འདྲའི་བསམ་བཏང་། ཨ་ནི་གང་འཚམ་བྱས་ནས་ཕར་རྒྱ་བསྐྱེད་ནས་རེད་བ། རྒྱ་བསྐྱེད་ནས་ཨ་ནི་སོ་སོའི་གི་ད་ག་སོགས་རེད། གཉེན་ཉེ་དུ་གཞན་དག་ཚོ་ལ་ཕར་རྒྱ་བསྐྱེད། དེ་ནས་ཨ་ནི་བར་མའི་སེམས་ཅན་རེད་བ། ནིའུ་ཊྲལ་རེད་བ། བི་ཡིང་ཟེར་བ་ད། མི་གཞན་དག་ཡོད་རེད་བ། ད་སོ་སོའི་དགྲ་ཡང་མ་ཡིན་མཁན་གཉེན་ཡང་མ་ཡིན་མཁན་དེ་ལ་བར་མ་རེད་བ། བར་མའི་སེམས་ཅན་ལ་བསམ་བཏང་། ཨ་ནི་དེ་ལ་ཡང་དེ་ག་ནང་བཞིན་བསམ་བཏང་ཅིག་ད་དེ་ཚོ་གིས་ངས་མ་བྱས་ཡོད་རེད། མ་བྱས་པ་ཙམ་དུ་མ་གཏོགས་དེ་ག་རང་ད་དཔེ་དེ་ག་སོགས་རེད། ག་སོགས་དྲིན་དེ་ག་རང་བསྐྱངས་ཡོད་རེད། ངའི་ཨ་མ་སྔོན་མ་གྲོངས་བྱས་ད་ད་ལྟ་ང་ཚོའི་ཁྱིམ་མཚེས་བུ་མོ་དེ་ལ་སྐྱེས་བསྡད་ཡོད་ན་བུ་མོ་ཆུང་ཆུང་དེ་ངའི་ཨ་མ་ཡིན་ན་གང་ཤེས་གང་ཧ་གོ་སོང་། དངོས་གནས་ངེས་པ་ཡོད་མ་རེད། ད་དེ་ད་ལྟ་བུ་མོ་ཆུང་ཆུང་དེ་ད་ལྟ་བར་མའི་སེམས་ཅན་རེད་ད། ང་ཚོ་ལ་ང་ཚོའི་དགྲ་ཡང་མ་རེད། ང་ཚོའི་གཉེན་ཡང་མ་རེད། བར་མ་རེད། ད་འདི་ལ་བསམ་བཏང་། འདི་གིས་སྔོན་མ་ངའི་ཨ་མ་དེ་ག་རང་ཡིན་སྲིད་ཀྱི་རེད་བསམ་བཏང་། ཨ་ནི་འདི་གིས་བྱས་པ་དང་འདི་ཡང་མ་བྱས་པ་དང་དྲིན་བསྐྱངས་པ་དང་བསམ་བཏང་། ཨ་ནི་གང་འཚམ་ཅིག་ད་དེ་ནས་ཕར་རྒྱ་བསྐྱེད། བློ་སྟོབས་དེ་ཚུར་རྒྱ་བསྐྱེད། ད་སོ་སོའི་དགྲ་ལ་བསམ་བཏང་། ད་ཚེ་འདི་གི་དགྲ། ཚེ་སྔ་མའི་དགྲ། དེ་ཚོར་བསམ་བཏང་། ཨ་ནི་དེ་ཚོ་གིས་སོ་སོ་གི་མ་བྱས་པ་དང་། ཨ་ནི་དྲིན་གྱིས་བསྐྱངས་པ་དེ་ཚོ་བསམ་བཏང་། ཨ་ནི་དངོས་གནས་ད་སོ་སོ་ལ་ཅིག་ག་སོགས་རེད། འཁོན་འཛིན་དང་དེ་ཚོ་ཤུགས་ཆེན་པོ་དེ་ཤུགས་ཆུང་འགྲོ་གི་འདུག་བ། དངོས་གནས་འདུག་བ། ཡོང་གི་རེད། ང་ཚོ་ལ་འགའ་ཤས་ཁྱོད་ཚོས་ཆོས་ཅིག་ཆོས་མང་པོ་ཅིག་བཤད་ཀྱི་འདུག་ཁ་ཤས་ཀྱིས་ཡང་ཁྱོད་ཚོ་བཟོད་པ་མང་ང་སྒོམ་དགོས་རེད་ཟེར་ཡ་དེ་འདྲ་དང་ཅིག་ཆོས་བྱེད་ག་འགྲོ་ཨ་ནི་ཆོས་ག་རེ་ཟེར་དེ་འདྲ་ལ་ང་ཚོའི་མི་རེད་བ། ང་ཚོའི་སོ་སོ་སྐྱེ་བོ་ཐ་མལ་པ་རེད། ང་ཚོའི་རླུང་ལངས་ཡ་ཡོད་རེད། ཁོང་ཁྲོ་ཟ་ཡ་ཡོད་རེད། ང་ཚོ་ཧུར་ཐག་འབད་ཐག་བྱེད་ག་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་ང་ཚོ་གང་ག་གཅིག་པ་རེད་མ་གཏོགས་ཡང་ཁྱོད་ཚོས་ཁེ་ཕན་ལེན་འགྲོ་བྱེད་དང་ཁ་ཤས་ཀྱིས་ཡང་འདུག་ང་ཚོ་ལ་ཡ་དེ་ཨ་བྷིའུ་སི་བྱེད་སྙིང་བྲོ་བྱེད་རེད་བ། ཁྱོད་ཚོ་ཡག་ག་བྱེད་དགོས་རེད་ད། ཁྱོད་ཚོ་ཆོས་པ་རེད་བ། ཟེར་ཡ་ཟེར་ཡ་ཅིག་དེ་འདྲས་ཞིག་དང་དེ་ཡང་ངས་ཡག་པོ་མཐོང་མི་འདུག་ད་ང་ཚོ་གཅིག་པ་གཅིག་རྐྱང་རེད། ང་ཚོ་ཧུར་ཐག་འབད་ཐག་བྱེད་ཡ་ཆ་ཆ་བྱེད་ཀྱི་ཡོད་རེད་བ། ཨོ་དེ་འདྲས་བྱས་ནས་སོ་སོའི་དགྲ་ལ་ཡ་བསམ་བཏང་། དགྲ་དེ་གི་ཡ་ད་ལྟ་དགྲ་དེ་སྐྱེ་བ་སྔ་མ་ཏན་ཏན་སོ་སོ་གི་ཅིག་བྱས་ཡོད་རེད། མ་བྱས་ཡོད་རེད། དྲིན་གྱིས་བསྐྱངས་ཡོད་རེད། གཅིག་པ་གཅིག་རྐྱང་རེད་དོ་བསམ་ས་ཅིག་ཚེ་འདི་གི་མ་དང་རེད་བ། དྲིན་ཆེ་ཆུང་། ད་འཁོན་འཛིན་ཤུགས་ཆེན་པོ་དེ་མར་ཆུང་འགྲོ་སོང་ཨ་ད། རེད་བ། ཨོ་དེ་འདྲའི་བསམ་སྟངས་ཨེ་ནི་ད་དྲིན་གཟོ་བ་གང་སླེབས་སོང་ཨ་ད། ཨོ་རེད། ད་དྲིན་དྲན་དང་མ་ཤེས་དང་དྲིན་དྲན་གཉིས། དང་པོ་རང་གི་མ་ཚེ་འདི་གི་མ། དེ་ནས་ཕ། ད་ག་ནང་བཞིན་སྤོ་བོ་རྨོ་མོ་གཉེན་ཉེ་དུ་གང་ག་ལ་བསམ་སྟངས། དེ་ནས་བར་མའི་སེམས་ཅན་ལ་བསམ་སྟངས། ཨེ་ནི་དེ་ནས་ཨེ་ནི་ཕར་འགྲོ་བྱས་ཨེ་ནི་དགྲ་ལ་བསམ་སྟངས། ཨོ་འདུག་བསམ་སྟངས་ཡིན་ལ། ད་དུས་ཚོད་ད་རེད་ཤག་ད་བཞག་བཞག་ཏག་ཏག་བྱེད་ས་རེད། ཡ་ཡ་ད་དེ་རིང་ང་ཚོ་བཞག་གི་ཡིན་ད།